ལགས་སོ། དེ་ནི་ད་རེམ་འདི་གི་ད་ང་ཚོ་བགྲོ་གླེང་འདི་ནང་ལོགས་ཆིབས་བསྒྱུར་བསྐྱངས་མཁན་གྱི་ད་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་འདི་འདྲའི་གོ་སྐབས་གནང་བ་དམིགས་བསལ་གྱི་ཨ་ནི་ཐུགས་རྗེ་ཆེ་དེ་འདྲ་ཞུ་གི་ཡོད། དེ་ནས་ད་ལྟ་ངས་འདི་རྩོམ་ཤོག་ཞིག་འདུག་བ། ཁ་སང་དགའ་ལྡན་ལས་ད་རྗེ་ཙོང་ཁ་པ་ཨ་ནི་གངས་ཅན་བཀའ་དྲིན་རྗེས་དྲན་གྱི་བགྲོ་གླེང་དེ་གི་ལ་སྐད་བཏང་སོང་། དེ་གི་བརྗོད་གཞི་གནང་ཡས་དེ་དང་ཁྱེད་རྣམ་པས་དེ་གནང་ཡས་ཤེས་འགྲོ་གི་དེ་གཅིག་པ་རེད་འདུག་རྩོམ་ཤོག་དེ་ངས་དེ་ག་རང་བྱས། ཨ་ནི་དམིགས་བསལ་གྱི་སློབ་གྲྭ་ཕྲུ་གུ་ད་ལྟ་ཤེས་ཡས་ཀྱི་ཆེད་དུ་རྩོམ་ཤོག་དེའི་ནང་ལོགས་ལ་ངས་ཀྱི་ཤེས་ཡས་འགྲོ་དེ་དོན་ཚན་བརྒྱད་འགྲོ་ཞིག་ཚུར་གོ་བདེ་བོ་འགྲོ་ཞིག་བཟོས་བཞག་ཡོད། རྩོམ་ཤོག་དེའི་ནང་ལོགས་ལ་ད་རྩོམ་ཤོག་དེ་སྔ་མ་བྲིས་བཞག་རྒྱུ་དེ་ག་རང་རེད། དེ་ང་ཡང་མི་ཁྲེབ་ཏོ་རེད། ཤི་ར་ཤི་ར་དཀའ་ལས་རྒྱག་མི་ཐུབ་རེད། འོ་དེ་ད་བརྗོད་གཞི་དེ་དེ་ཡིན། ད་ག་བ་བཏང་དགོས་རེད་དེ། འདི་ཡར་མར་ག་བ་བཏང་དགོས་རེད། མར་བཏང་ཡར་བཏང་། འོ་འདི་ད་འདིའི་ནང་ལོགས་ལ་ད། རྩོམ་ཤོག་འདི་དང་འབྲེལ་བའི་ད་ངས་བཤད་འགྲོ་དེ་ཨ་ནི་དོན་ཚན་བདུན་ཞིག་བཤད་བྱེད་ར། ཨ་ནི་དང་པོ་དེ་བོན་གྱི་ངོ་སྤྲོད་དང་བྱུང་རིམ། ཨ་ལེ་ད་དེ་བོན་པོ་དབུ་མ་བཤད་ཡོང་ས་དེའི་ངང་ནས་བོན་པོ་ཟེར་ག་འདྲ་ཡིན། བྱུང་རིམ་ངོ་སྤྲོད་གང་མེད་དེ་པ་རུག་དང་ང་ཚོ་ཡིན་ན། ཁྱད་མཚར་འགྲོ་ཆགས་འགྲོ་གི་རེད། ཨ་ལེ་དང་པོ་བོན་གྱི་ངོ་སྤྲོད་དང་བྱུང་རིམ་མདོར་བསྡུས་ཤིག་བཤད། ཨ་དེའི་གི་མཇུག་ལ་ནི་བོན་ཐེག་པ་རིམ་པ་དགུ། ད་བོན་པོའི་ནང་ལོགས་ལ་ཡོད་ན་མེད་ན་ཚད་བཙུགས་ས་རེད། ཐེག་པ་རིམ་པ་དགུ་ཟེར་དཔེ་གལ་ཆེན་པོ་རྩ་ཆེན་པོ་ཞིག་རེད། འོ་འདི་ཅིག་ངོ་སྤྲོད་ཅིག་བྱས། དེའི་ནང་ལོགས་ནས་དེ་ནི་ད་ལྟ་དབུ་མ་པ་ལ་ཡོད་དོ། བོན་པོའི་བཤད་སྟངས་བྱས་པ་ན་གཡུང་དྲུང་སེམས་དཔའ་སྤྲོས་མེད། འོ་དེའི་གི་འདོད་ལུགས་འགྲོ་སྟངས་དེའི་རིམ་པ་ཅིག་བྱས། ཨ་ནི་དེ་ནི་གཞི་བདེན་གཉིས་ཀྱི་རྣམ་གཞག་ད་ང་ཚོ་བདེན་པ་གཉིས་ཀྱི་འགྲོ་སྟངས་ཤིག་དེ་ཞིག་ངོ་སྤྲོད་བྱས། ད་དེ་ནི་ང་ཚོ་སྐབས་སུ་བབ་པ་བཤད་འགྲོ་དེ་དབུ་མའི་གི་ལྟ་གྲུབ་ལ་འོང་བསམ་པ་ལ། ཨ་ནི་དགག་བྱ་ངོས་འཛིན་འགྲེལ་དང་དགག་བྱ་ངོས་འཛིན་གྱི་ཐོག་ནས་དེ་ནི་ང་ཚོ་ཐུན་མོང་མ་ཡིན་པ་ཟེར་མི་འདུག་ད་དེ་གི་བོད་ཀྱི་ཆོས་བརྒྱུད་ནང་ལོགས་ལ་ད་གང་ཅི་བཞེད་པ་མཐུན་མི་མཐུན་ཡོང་ས་དེ་དགག་བྱ་ངོས་འཛིན་དང་འབྲེལ་བའི་ཐོག་གླེང་འོང་གི་རེད། དེ་ཡིན་དུས་ཙམ་པ་དེ་ངས་ཡིན་དེ་སྐབས་དོན་འདི་རུ་ཨ་ནི་དགག་བྱ་ངོས་འཛིན་བྱེད་སྟངས་གཅིག་ཨ་ནི་ཀུན་རྫོབ་ཡོད་པར་འཇོག་ཚུལ། ཨ་ནི་དགག་བྱ་ངོས་འཛིན་བྱེད་སྟངས་ཐོག་ནས་ཨ་ནི་ཀུན་རྫོབ་ཡོད་དང་ཡོད་མ་རེད་ཡང་ང་སྐད་ཆ་མང་པོ་ཞིག་ཡོང་གི་རེད། དེ་ཡིན་དུས་ཙང་ཀུན་རྫོབ་ཡོད་པར་འཇོག་ཚུལ། དེ་ནས་དགག་བྱ་ངོས་འཛིན་བྱེད་ཀུན་རྫོབ་ཡོད་པར་འཇོག་ཚུལ་བྱས་ནས་ད་འོ་ན་སྟོང་པ་དོན་དམ་ཟེར་ག་འདྲ་བྱས་ཏེ་ངོས་འཛིན་དགོས་རེད། འོ་དེ་ཡིན་དུས་ཙམ་པ་ལ་འདི་ཡི་གི་ཐོག་ནས་དེ་བཤད་ཡིན། དེ་ཡིན་དུས་ཙམ་པ་ལ་མ་ཡི་ས་བཅད་ལྔ་པ་དང་དྲུག་པ་གཉིས་དེ་སྐར་མ་15་ཚོ་བསྡོམས་བརྒྱབ་སྟེ་བཤད་ནས་ཁྱོད་ང་ལ་ད་འབྲེལ་བ། འོ་འདི་རེད་ད། ད་དང་པོ་བཤད་དེ་དེ་ཡིན་ད། བོན་གྱི་ངོ་སྤྲོད་དང་བྱུང་རིམ་ལས་དེ། ད་ང་ཚོས་ནི་གཡུང་དྲུང་གི་བོན་ལས་དེ་དང་པོ་བྱུང་ས་དུ་ག་རེ་ལབ་ཟེར་བ་ནི་སྟོན་པ་རྣམ་འདྲེན་བརྒྱད་པ་རྒྱལ་བ་གཤེན་རབ་མི་བོ། སྟོན་པ་དེ་ཨ་ནི་སྟོན་པ་གཤེན་རབ་མི་བོ་ལབ་ཀྱི་རེད། ད་དེ་ལས་བཤད་སྟངས་ག་རེ་ཟེར་ན་སྟོན་པ་རྣམ་འདྲེན་བརྒྱད་པ་ལབ་ཀྱི་རེད། སྟོན་པ་རྣམ་འདྲེན་བརྒྱད་པ་ག་རེ་ལབ། ད་ལྟ་སངས་རྒྱས་བཅོམ་ལྡན་འདས་ནི་བསྐལ་བཟང་རྣམ་འདྲེན་བཞི་པ་བཞི་པ་བརྩི་གི་རེད། བོན་པོའི་དམིགས་བསལ་གྱི་སྟོན་པ་རབས་དགུ་ཟེར་ན་ཨ་ནི་བདུན་སྔོན་དུ་སོང་། ད་ལྟ་བརྒྱད་པ་བྱས་མ་འོངས་པ་གཅིག་བྱུང་དུས་དགུ་ཟེར་འོ་འདི་འདྲ་བརྩི་ཡོང་གི་རེད། ད་དེ་ང་ཚོས་ནི་མཛོད་ཀྱི་འགྲོ་སྟངས་འགྲོ་བ་ནི་ཚེ་ལོ་ཚེ་ལོ་མ་བརྩིས་ཏེ་འགྲོ་སྟངས་ཤོད་རེད། ཨ་ལེ་ད་དེ་དེ་གྲ་རྒྱས་པོ་ཆགས་རེད། ཞེ་དྲག་ཞུ་མི་དགོས་པ་བྱེད་ར། ཨ་ནི་དེའི་གི་ཨ་ནི་བསྟན་པའི་གི་བསྟན་པ་དེ་ལ་སྟོན་པ་དེས་བསྟན་པའི་གི་བསྟན་པ་དེ་ཉིད་ལ་ཨ་ནི་སངས་རྒྱས་གཡུང་དྲུང་གི་བོན་སངས་རྒྱས་ཀྱི་བསྟན་པ་ལབ་དགོས་རེད། ད་གཡུང་དྲུང་གི་བོན་ལབ་སོང་ག་འདྲ་ཅིག་རེད་ལབ་པ་ཡིན་ན། ཨ་ནི་སྤྱད་ཅིང་ཉམས་སུ་བླང་བ་ལ་བརྟེན་ནས་ཨ་ནི་ལུས་ཅན་གྱི་སྒྲིབ་པ་སེལ་བའི་ཐབས་སུ་གྱུར་པའི་རྣམ་དཀར་གྱི་ཡོན་ཏན། མདོར་བསྡུ་བ་ཡིན་ན་ག་རེ་ཟེར། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་ཨ་ནི་ང་ཚོ་ལ་ཕར་དད་པ་བྱེད། ཡིད་ཆེས་བྱེད། ཨ་ནི་གང་བྱེད་མོས་པ་བྱེད། དེ་བྱེད་སོང་བ་ཡིན་ན་འཁོར་བ་དང་ངན་སོང་ལ་སོགས་སྡུག་བསྔལ་ལས་ཨ་ནི་ང་ཚོ་ནས་སྐྱོབ་པར་བྱེད་པའམ། དེ་ལས་ཨ་ནི་གང་བྱེད་ཐབས་སུ་གྱུར་བསྡད་མཁན་ཨ་ནི་ངོ་བོ་དེ་རྣམ་དཀར་ཡོན་ཏན་དེ་འདྲ་ཞིག་ཡིན་བསྡད་མཁན་དེ་གཡུང་དྲུང་བོན་ལབ་དགོས་རེད། ད་ང་ཚོ་ན་མཚན་ཉིད་རིག་པའི་གཞུང་ལུགས་ཐོག་ནས་བསམ་བློ་བཏང་འོང་བསམ་གོ་བ་དེ་འདྲ་ཞིག་རྒྱབ་དགོས་རེད། ད་གཡུང་དྲུང་གི་བོན་ལབ་འོང་བསམ་པ་ཁོ་ལ་ནང་གསེས་ཅིག་འོང་བསམ་པ་ལ་བརྗོད་བྱ་དོན་གྱི་གཡུང་དྲུང་བོན་དང་བརྗོད་བྱ་ཚིག་གི་གཡུང་དྲུང་བོན། བརྗོད་བྱ་དོན་ལབ་འོང་བསམ་པ་ང་རང་ཚོའི་རྒྱུད་ལ་མ་འོངས་པ་ཐོབ་རྒྱུ་རང་ད་ལྟ་ཡོད་དེ་རྒྱུ་སྤངས་རྟོགས་ཀྱི་ཡོན་ཏན། སྤངས་པའི་ཡོན་ཏན་དང་རྟོགས་པའི་ཡོན་ཏན། འོ་དེ་འདྲ་ཞིག་བསམ་བློ་བཏང་དགོས་རེད། བརྗོད་བྱ་དོན་དེ་ལ། ད་རྗོད་བྱེད་ཀྱི་ཚིག་དེ་ལ་ཨ་ནི་བཀའ་དང་བཀའ་བརྟེན་གཉིས། བཀའ་ལབ་འོང་བསམ་པ་ལ་ཨ་ནི་སྟོན་པ་སངས་རྒྱས་རྣམ་འདྲེན་རྒྱལ་བ་གཤེན་རབ་མི་བོས་གསུངས་པའི་བཀའ་དང་། དེའི་ཨ་ནི་བཀའ་དེ་ལ་ཨ་ནི་རྗེས་འཇུག་མཁས་པའི་གི་ཨ་ནི་འགྲེལ་བཤད་བརྒྱབ་སྟེ་སྐྱོ་གི་ཨ་ནི་གཞུང་དེ་ལ་བཀའ་བརྟེན་ལབ་དགོས་རེད། ད་འདི་དུས་རྣམ་པ་ཚོ་ཐུགས་སྣང་གནང་དང་། བོན་པོའི་གི་འགྲོ་སྟངས་བྱས་པ་ན་བཀའ་བརྟེན་ལབ་འོང་བསམ་པ་ལ་བ་འོག་ར་ད་བཏགས་བརྟེན་དང་བརྟེན་བྲིས་དགོས་རེད། དེ་ཚེ་ནམ་རྒྱུན་ང་ཚོ་བཀའ་འགྱུར་བསྟན་འགྱུར་ལབ་ཀྱི་འདུག་བ། བོན་པོའི་གི་བྲིས་སྟངས་ནི་བཀའ་འགྱུར་དང་བསྟན་འགྱུར། བསྟན་འགྱུར་ལབ་འོང་བསམ་པ་ལ་བ་འོག་ར་ད་བཏགས་ནས་བརྟེན་ན་བརྟེན་བྲིས་དགོས་རེད། ནམ་རྒྱུན་ཡོངས་གྲགས་ལ་བཤད་འོང་བསམ་པ་བ་འོག་ས་ད་བཏགས་བརྟེན་ན་བརྟེན་འདུག་ར། འོ་དེ་འདི་ཁྱད་པར་ཞིག་ད་འདི་ག་འདྲ་རེད་ལབ་འོང་བསམ་པ་ལ་འདི་ལབ་ཀྱི་འདུག་བ། ང་ཚོ་ན་ཕར་ཕྱིན་གྱི་གཞུང་ལུགས་སྦྱང་མྱོང་མཁན་ཚོ་ཡོད་པ་ཡིན་ན་བཀའ་དང་བསྟན་བཅོས་ཆོས་འཁོར་ཟེར་ང་ཚོ་ཕར་ཕྱིན་གཞུང་ནང་རྩོད་ཡ་ཡོད་རེད། བཀའ་དང་བསྟན་བཅོས་ལབ་ཀྱི་འདུག་བ། བོན་པོའི་གི་བཀའ་དང་བསྟན་བཅོས་མ་ལབ་པ་བྱས་བཀའ་དང་བཀའ་བརྟེན་ལབ་དགོས་རེད། བཀའ་དང་བཀའ་བརྟེན་ཟེར། བཀའ་ལབ་འོང་བསམ་པ་སངས་རྒྱས་སྟོན་པ་གཤེན་རབ་ཀྱིས་གསུངས་བཞག་རྒྱུའི་གཞུང་དེ་བཞག་ནས་དེ་ལ་བརྟེན་ནས་རྗེས་འཇུག་མཁས་པའི་གི་འགྲེལ་བཤད་རྒྱབ་ཕ་ཡིག་དེ་ལ་བརྟེན་ནས། འོ་འདུག་གོ་བ་འདི་རེད། འོ་འདུག་ཟེར། ད་གང་ཅི་སངས་རྒྱས་ཀྱི་བསྟན་པ་གཡུང་དྲུང་གི་བོན་ལབ་འོང་བསམ་པ་བརྗོད་བྱ་དོན་གྱིས་བསྡུས་པའི་གཡུང་དྲུང་བོན་དང་རྗོད་བྱེད་ཚིག་གིས་བསྡུས་པའི་གཡུང་དྲུང་བོན། རྗོད་བྱེད་ཚིག་གིས་བསྡུས་པའི་གཡུང་དྲུང་བོན་ལབ་འོང་བསམ་པ་ལ་སངས་རྒྱས་ཀྱིས་གསུངས་བཞག་པའི་བཀའ་དེ་དང་རྗེས་འཇུག་མཁས་པའི་གི་ཨ་ནི་མཛད་བཞག་པའི་བཀའ་བརྟེན་ཟེར། འོ་ད་དེ་འདྲ་ཞིག་ལ་བསམ་བློ་བཏང་དགོས་རེད། ད་ང་ཚོ་ནི་སངས་རྒྱས་ཀྱི་བསྟན་པ་འཛིན། ལུང་རྟོགས་ཀྱི་བསྟན་པ་འཛིན་ཟེར་འཛིན་ལབ་འོང་ཙམ་པ་དེ་ལས་ཐོས་བསམ་སྒོམ་སྒྲུབ་དེ་ཐོས་བསམ་སྒོམ་གསུམ་བསྟེན་པ་དེ་ལས་རྒྱུད་ལ་ཉམས་རྟོགས་ཡོན་ཏན་རྒྱུད་ལ་སྐྱེ་ཡས་དེ་ད་དེ་རེད་བ། འོ་དེ་འདྲ་བྱས་ཏེ་གཡུང་དྲུང་གི་བོན་བསམ་བཏང་ས་འདི་རེད། ད་འདི་གི་ཨ་ནི་བོན་དེ་ག་འདྲ་བྱས་དར་བ་རེད་ལབ་འོང་ཙམ་ད་ངས་དར་སྟངས་དེ་ཡིན་ད། བྱུང་སྟངས་དེ་ཞང་ཞུང་གི་ཡུལ་ནས་ཨ་ནི་བོད་ཀྱི་ཡུལ་དུ་དར། ཨ་ནི་བོད་ཀྱི་ཡུལ་དུ་ཨ་ནི་བསྟན་པ་དར་བ་དེ་ལས་བསྟན་པ་སྔ་དར་དང་ཕྱི་དར་ཟེར་ན་འོ་ད་འདི་འདྲ་གཉིས་ཕྱེ་ཡོད་རེད། འོ་འདུག་ཡ་ད་དེ། མང་པོ་མང་པོ་བཤད་པ་ཡིན་ན་འདན་མ་ལས་རྫོགས་རྒྱུ་མེད་རྒྱུ་ཡོད་རེད། ཨ་ལས་འདུག་འདུག་འདུག་ཟེར་ན་ཅིག་ཚོད་ཚོད་འདི་འདྲ་ཞིག་ལབ་ཀྱི་འདུག་རྒན་རྣམ་པ་ཚོ་གི་ཐུགས་ལ་དེ་བཞག་དང་ཨ་ནི་མཇུག་ལ་དཔེ་ཆ་རེ་ཀློག་ཡར་མར་བྲིས་པ་ཡིན་ན་དེ་ནི་ལམ་ཀ་ཞིག་རག་འགྲོ་གི་རེད། འོང་ཡ་འོ་འདུག་ཟེར་ཡིན། ད་གཉིས་པ་དེ་ནི་བོན་ཐེག་པ་རིམ་པ་དགུ། ད་འདི་ཡིན། ད་ནམ་རྒྱུན་བོན་ཐེག་པ་རིམ་པ་དགུ་ཐེག་པ་རིམ་པ་དགུ་ཟེར་ན་ཨ་ནི། ང་ཚོ་ནི་བོད་ཀྱི་ཆོས་བརྒྱུད་ཀྱི་ནང་ལོགས་ལ་ཐེག་པ་རིམ་པ་དགུ་རྣམ་གཞག་བཤད་བསྡད་མཁན་ནི་རྙིང་མ་དང་བོན་པོ་གིས་བཤད་ཡོང་གི་རེད། ཨ་ལས་ད་དེ་རྙིང་མའི་གི་ཕྱོགས་དེ་ག་འདྲ་ཡིན་པ་བཤད་མི་དགོས་ཅན། བོན་པོའི་གི་དབང་དུ་བྱས་པ་ན་ཐེག་པ་རིམ་པ་དགུ་ཟེར་ན་ནམ་རྒྱུན་སྤྱི་ཚོགས་ནང་ནས་བཤད་ཡོང་བསམ་པ་ཕྱོགས་གཅིག་མ་གཏོགས་ཨ་ནི་ཆ་ཚང་ཞིག་བཤད་མཁན་འགྲོ་དེ་དཀོན་པོ་རེད་དོ། ཨ་ལས་ད་འདི་ཆ་ཚང་ཡོང་མ་ངས་ད་ལན་འདི་ཕྱོགས་ཆ་ཚང་ཞིག་རྒན་རྣམ་པ་ཚོ་གོ་བརྡ་སྤྲོད་ཡས་ཆེད་དུ་བཤད་ཡོད། བོན་ཐེག་པ་རིམ་པ་དགུ་ཟེར་ན་དོན་དག་བཤད་ནས་མ་ཚད་སྡེ་ཚན་གསུམ་ཡོད་རེད། ངས་འདི་བཤད་འོང་བསམ་པ་ལ་བྱང་གཏེར་གྱི་ཐེག་པ་རིམ་པ་དགུ་ལྷོ་གཏེར་གྱི་ཐེག་པ་རིམ་པ་དགུ་དབུས་གཏེར་གྱི་ཐེག་པ་རིམ་པ་དགུ་ཟེར་མདོར་བསྡུ་བ་ཡིན་ན་དགུ་ཚན་དགུ་ཚན་བྱས་པ་གསུམ་ཡོད་རེད། མཁྱེན་སོང་ང་། ད་ད་ལྟ་འདི་གི་ཐེག་པ་དེ་ག་རེ་གསུངས་འདུག་ལྷོ་གཏེར་གྱི་ཐེག་པ་རིམ་པ་དགུ་ལབ་ཡོད་འདུག་ཨ། ད་འདི་གི་ལྷོ་གཏེར་དང་དབུས་གཏེར་ལབ་འོང་ག་རེ་ལབ་འོང་བསམ་པ་ལ་བོན་པོའི་གི་བསྟན་པ་ལ་ཉམས་རྒུད་བྱུང་ཕྱིས་སུ་ཨ་ནི་གཏེར་བཏོན་ནས་གཏེར་བཏོན་སའི་གི་ས་ཆ། དཔེར་ན་ང་ཚོ་བོད་དབུས་ལྷ་ས་འགྲོ་བོ་དང་དེའི་ས་ཆ་འགྲོ་བོ་དང་ཨ་ནི་བོད་ཀྱི་ལྷོ་ལབ་འོང་བསམ་པ་ལ་འདི། བོད་དང་འབྲུག་གི་ས་མཚམས་ལྷོ་འབྲིང་མཚམས་ཐད་ཀར་སུ་ཡོད་རེད། འོ་དེའི་གི་ས་ཆ་འགྲོ་བོ་དང་ཨ་ནི་བོད་ཀྱི་ཨ་ནི་བྱང་ལབ་འོང་བསམ་པ་ལ་ད་ལྟ་འདི་འདུག་ཨ་གཙང་། རུ་ཐོག་ལབ་འགྲོ་བོ་དང་ད་མངའ་རིས་འགྲོ་བོ་དང་དབུས་དང་གཙང་གི་དེའི་ས་ཆ་བྱང་དང་ར་ལབ་ཡོད་རེད། འོ་དེའི་གི་ས་ཆ་སོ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 ་ནི་དབུས་དང་ལྷོ་དང་འོ་དེ་འདྲའི་གི་ས་ཆ་སོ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 ་བའི་གི་དཔེ་ཆ་གཏེར་ལས་བཏོན་བྱས་ཀྱི་དཔེ་ཆའི་གི་ནང་ལོགས་ལ་ཨ་ནི་ཐེག་པ་སོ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 ་གཏེར་ཁ་སོ་སོ་བྱུང་བསྡད་ཀྱི་དེ་ལས་ཕྱིས་སུ་མཁས་པའི་གི་ཨ་ནི་བྱང་གཏེར་གྱི་ཐེག་པ་རིམ་པ་དགུ་ལྷོ་གཏེར་གྱི་ཐེག་པ་རིམ་པ་དབུས་གཏེར་གྱི་ཐེག་པ་རིམ་པ་དགུ་ཟེར་ན་ཐ་སྙད་རྟོགས་སོ་དེ་འདི་རེད། གསུང་ཡས་དེ་ཨ་ནི་སྟོན་པ་སངས་རྒྱས་གཤེན་རབ་མི་བོས་གསུངས་བྱས་ཀྱི་ཐེག་པ་དེ་ག་རང་དགུ་ཚན་གསུམ་གསུངས་པ་རེད། མཁྱེན་སོང་ང་། ད་ད་ལྟ་དེ་འདི་རེད། ལྷོ་གཏེར་གྱི་ཐེག་པ་རིམ་པ་དགུ་ལབ་འོང་བསམ་པ་ཕྱག་ཆེན་གྱི་ཐེག་པ། ཨ་ནི་སྣང་ཆེན་གྱི་ཐེག་པ། དེ་ནི་ག་རེ་འདུག་འཁྲུལ་ཆེན། འོ་ཡ་སྲིད་ཆེན། དགེ་བསྙེན་འདུག་ཨ། འོ་འདུག་ཟེར། ད་འདིའི་གི་ཐེག་པ་བཞི་དེ་ལ་ཨ་ནི་ག་རེ་ཟེར་ན་དང་པོ་བཞི་དེ་ལ་དགུ་ཡི་ནང་ནས་བཞི་དེ་ལ་ཨ་ནི་རྒྱུ་ཡི་ཐེག་པ་ལབ་དགོས་རེད། རྒྱུ་ཡི་ཐེག་པ་ཟེར་ག་རེ་བྱས་ལབ་དགོས་རེད་ལབ་འོང་བསམ་པ་ལ། དང་པོ་བཞི་དེ་ལ་རྒྱུ་ཡི་ཐེག་པ་བཞག་ཕྱི་མ་བཞི་དེ་ལ་འབྲས་བུའི་ཐེག་པ་བཞག་རྒྱུ་ཡི་ཐེག་པ་དང་འབྲས་བུའི་ཐེག་པ། འདིའི་གི་རྒྱུ་དང་འབྲས་བུ་ཟེར་ག་ལབ་དགོས་རེད་ཟེར་ན་རྒྱུ་སེམས་ཅན་གྱི་སྤྱོད་པ་དང་མཐུན་པའི་གི་ཐེག་པ་ཡིན་པ་དང་ཕྱི་མ་ལྔ་དེ་ལ་འབྲས་བུ་སངས་རྒྱས་ཀྱི་སྤྱོད་པ་དང་མཐུན་པའི་གི་ཐེག་པ་ལབ་དགོས་རེད། འོ་ད་འདིའི་གི་ག་ལབ་དགོས་རེད་ཟེར་འདི་རེད་ཨེ་རྒན་རྣམ་པ་ཚོ། ང་ཚོ་ང་རང་ཚོ་ད་ལྟ་འཇིག་རྟེན་མི་ཞིག་ཡོང་གི་འདུག་ཨ། འཇིག་རྟེན་མི་དེ་ལ་ཨ་ནི་ཡོད་དེ་ཀྱོག་དེ་ག་རེ་རེད་ལབ་འོང་བསམ་པ་འཕྲལ་གྱི་སྡུག་བསྔལ་ཞིག་ཡོང་གི་རེད། ཕུགས་ཀྱི་སྡུག་བསྔལ་ཞིག་ཡོང་གི་རེད། ད་ང་ཚོ་ལ་ད་ལྟ་འཕྲལ་གྱི་སྡུག་བསྔལ་ཡོད་དེ་ཀྱོག་དེ་ཨ་ནི་སེལ་དེ་ལ་སྟོན་པ་སངས་རྒྱས་ཀྱིས་སེལ་བའི་གི་ཐབས་སུ་ཐེག་པ་ག་རེ་བསྟན་པ་རེད་ལབ་འོང་བསམ་པ་ལ་ཕྱག་ཆེན་སྣང་ཆེན་འཁྲུལ་ཆེན་སྲིད་ཆེན་ཨ་ནི་ག་རེ་ལབ་འོང་བསམ་པ་ལ་འོ་འདིའི་གི་ཐེག་པ་བཞི་དེ་བསྟན་པ་རེད། འཇིག་རྟེན་འདིའི་གི་རེད་བ། མི་ཞིག་ན་ཟུག་རྒྱབ་ཅིག་གང་བྱས་ཟེར་དེ་བདེ་བ་ཡིན་ན་ད་དེ་ལས་ང་ཚོ་ནི་ཕན་ཐོགས་པ་བྱེད་དགོས་རེད་ཟེར། དེ་ཕན་ཐོགས་ཡ་ག་རེ་བྱེད་ཟེར་སྡུག་བསྔལ་བདེན་པ་རེད་ཀུན་འབྱུང་བདེན་པ་རེད་འགོག་པའི་བདེན་པ་ཟེར་ཁོ་དེ་ག་ཚོད་བཤད་ནས་ཕན་ཐོགས་གང་ཡོད་མ་རེད། སྤྱིར་བཏང་ཕན་ཐོགས་ཡོད་ཟེར་ཁོའི་ད་ལྟ་སྐབས་ཐོབ་ཏུ་གི་དཀའ་ངལ་དེ་དང་བསྟུན་པའི་གི་ཕན་ཐོགས་གང་ཡོད་མ་རེད། ཁོའི་སྐབས་ཐོབ་དེ་དང་ཕན་ཐོགས་བསྟུན་པའི་གི་ཨ་ནི་སྟོན་པ་སངས་རྒྱས་ཀྱི་ཐབས་བསྟན་འོང་བསམ་པ་ལ་ནི་ཕྱག་ཆེན་སྣང་ཆེན་འཁྲུལ་ཆེན་སྲིད་ཆེན་ཟེར་དེ་བཞི་དེ་བསྟན་པ་རེད། ད་དེ་བཞི་ནི་ནང་ལ་ང་རང་ཚོ་འཇིག་རྟེན་མི་འདིའི་གི་ཚེ་འདིའི་གི་དཀའ་ངལ་ག་རེ་བྱུང་བ་ནི་དེའི་གི་དཀའ་ངལ་སེལ་བའི་གི་ཐབས་ལམ་གྱི་རིམ་པ་བསྟན་བཞག་རྒྱུ་གི་རིམ་པ་དེ་ལ་ཨ་ནི་རྒྱུ་ཡི་ཐེག་པ་ཟེར། ག་རེ་ཟེར་ན་རྒྱུ་སེམས་ཅན་གྱི་སྤྱོད་པ་དང་མཐུན་པ་ཟེར་ལབ་དགོས་རེད། སེམས་ཅན་གྱི་ད་ལྟ་ཚེ་འདིའི་གི་ཡོད་རེད་བ། འོ་དེའི་གི་ཐབས་ཀྱི་རྣམ་གཞག་བསྟན་ཆོག་ད་ཕྱི་མ་དེ་ནང་ལོགས་ལ་ཨ་ནི་འདི་ཡོད་རེད་རྒན་རྣམ་པ་ཚོ། འོ་དགེ་བསྙེན་དང་དྲང་སྲོང་དང་ཨ་ཀ་དང་ཡེ་ཤེས་ནི་ཁྱད་པར་ཡང་རྩེ་གི་བླ་མེད་ཀྱི་ཐེག་པ་ལབ་འོང་བསམ་པ་ལ་ད་ཚེ་འདི་མ་ཡིན་པ་བྱས་ཨ་ནི་ཚེ་ཕྱི་མ། ཐར་པ་དང་ཐམས་ཅད་མཁྱེན་པའི་གི་ཨ་ནི་ང་རང་ཚོ་གོ་འཕང་དེའི་རིམ་པ་དེ་ཚོ་ཨ་ནི་ཐོབ་པར་བྱེད་པའི་གི་ཐབས་ཨ་ནི་གདུལ་བྱའི་གི་བློ་ཚོད་བསྟུན་པའི་གི་ཐེག་པ་འོ་འདུག་སེ་རེད། ད་དེ་གོ་བདེ་བོ་རེད་བཤད་པ་ན་སྔ་མ་བཞི་དེ་རྒྱུ་ཡི་ཐེག་པ་དང་ཕྱི་མ་བཞི་དེ་འབྲས་བུའི་ཐེག་པ་བགོ་བཤའ་རྒྱག་འདི་རེད། ད་དེ་རྒན་རྣམ་པ་ཚོ་དེ། འདིའི་གི་ཐེག་པ་དེ་ཨ་ནི་ང་རང་ཚོ་སྤྱི་བཏང་བོད་ཀྱི་གི་ཨ་ནི་ཆོས་དང་རིག་གཞུང་ལབ་ཀྱི་འདུག་ཨ། རིག་གནས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ལྷག་དོན་དུ་ཧི་མ་ལ་ཡའི་མཐོ་སྒང་གི་དེང་དུས་རི་རྒྱུད་དེ་ཚོ་ནང་ལོགས་ལ་ང་ཚོ་ནི་གཅིག་ཆོས་ལུགས་དང་འབྲེལ་བའི་བྱེད་སྒོ་སོགས་རེ་སྣ་ཁ་མང་པོ་ཞིག་སྤེལ་འདུག་འོ་དེ་ཚོ་ནང་ལོགས་དང་དཔེ་འབྲེལ་བ་ཡོད་དེ་ཀྱོག་དངོས་གནས་དྲང་གནས་ང་རང་ཚོ་བོད་ཀྱི་ནི་སྲོལ་རྒྱུན་གྱི་ནི་གཅིག་ལམ་ལུགས་སྲོལ་གྱི་འགྲོ་སྟངས་འགྲོ་དང་དངོས་གནས་མཐུན་པ་བཤད་ཤེས་པ་དང་འདི་ཚོ་གི་ཐོག་ནང་ལོགས་ལ་བཤད་བྱ་རྒྱུ་དང་བྱེད་སྟངས་ཚོ་གོམས་སོང་བ་ཡིན་ན་ཏག་ཏག་ཡོང་བསྡད་ཀྱི་ཡོད་རེད། ད་དེ་ངས་ཀྱི་སྐྱོན་འཛུགས་སུ་ངས་རྣམ་པ་ཚོ་ལ་ངས་དཔེ་མཚོན་ཞུ་རེད་བ། དཔེ་མཚོན་ཅིག་ག་རེ་རེད་ལབ་བསམ་པ་ལ། མི་ཤི་སོང་བ་ཡིན་ན། མི་གཤིན་པོ་དེའི་དོན་དག་ལ་སྒྲོལ་མ་འདོན་ནས་འགྲིག་གི་རེད་པས། ཨ། ཨོ་མི་ཤི་གི་འདུག་བ། མི་ཤི་ཟེར་རོ་མེ་སྲེག་བཏང་ནས་ཉི་མ་49་དུས་ཚོད་མ་ཚང་སོང་བ་ན་ད་ང་གཤིན་པོ་གི་དོན་དག་གཅིག་བྱེད་ཀྱི་ཡོད་ཟེར། བླ་མ་གྲྭ་པ་སྐད་བཏང་། ཨ་ནེ་སྐད་བཏང་། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ཟེར་གཤིན་པོ་གི་དོན་དག་ལ་སྒྲོལ་མ་འདོན། ཨ་ནི་ཚེ་སྒྲུབ་ར། ཚེ་སྒྲུབ་བྱས། ཨ་ནི་རྟ་མགྲིན་གྱི་བསྙེན་པ། འོ་དེ་འདྲ་རུ་བྱས་ན་འགྲིག་གི་ཡོད་རེད་པས། འགྲིག་ཡོད་མ་རེད་པ། འགྲིག་ཡོད་མ་རེད་པ། དེང་སང་དེ་འདྲ་བྱེད་མཁན་མི་འདུག་ཨ། འོ་དེ་འདྲ་ཡོད་རེད། འོ་དེ་ཚོ་གི་བྱེད་དང་མི་བྱེད་ད་རྒན་རྣམ་པ་ཚོ་མཁྱེན་གྱི་འདུག་ཨ། དེ་ཚོ་འགྲིག་གི་ཡོད་མ་རེད། སྐབས་ཐོག་སྐབས་ཐོག་འོ་དེ་ཚོ་མི་འགྲིག་འདུག་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཀྱི་ཐོག་ལ་ཨ་ནི་འགྲོ་སྟངས་འདྲ་སྔ་མའི་ལམ་ལུགས་སྲོལ་འདྲ་བ་ཨ་ནི་གཤིན་པོ་དང་གསོན་པོ་དེ་ཨ་ནི་བྱེད་ཡས་འགྲོ་ག་འདྲ་ག་འདྲ་ཡོང་བ་དེ་ཁོ་རང་ཁོ་རང་ལོགས་སུ་ལོགས་སུ་སོ་སོ་སོ་ཡོད་རེད། འདི་ཆོས་ལུགས་ཀྱི་རྩ་བའི་བྱས་ནས་སྐད་ཆ་ཞིག་མ་རེད། སོ་ཡུལ་སྲོལ་འགྲོ་སྟངས་ཀྱི་དེ་འདྲ་ཞིག་ཡོང་དགོས་རེད། དེ་ཚོ་ག་རེ་ཡོང་རེད་ཟེར་འདི་ཚོ་གི་ཐོག་ནས་གླེང་ཡོང་དགོས་རེད། མཁྱེན་སོང་། འོ་འདུག་ཟེར། ད་དོན་དག་བདག་ཉིད་ནི་ངས་འདིའི་ནང་ལོགས་ག་རེ་བཤད་དགོས་ཟེར་འདི་འདྲ་ཡིན་ད། འོ་ད་དེ་ཆུ་ཚོད་དེ་ཞེ་པོ་ཟིན་འགྲོ་གི་འདུག་བོན་པོ་གི་ལུགས་སྲོལ་རེད། གཅིག་གཅིག་རེད། གཉིས་གཉིས་རེད། ད་དེང་སང་མི་ཚོ་འགྲེལ་བཤད་མང་པོ་ཞིག་བརྒྱབ་བསྡད་མཁན་ཞིག་ཡོད་རེད། བོན་པོ་གི་ཤོག་གུ་དཀར་ནག་ཞིག་མཐོང་མ་གཏོགས་དེབ་རྐང་གཅིག་བཀླགས་མ་གཏོགས་ཆོག་ཆོག་བོན་པོའི་ལུགས་སྲོལ་རྙོག་རྙོག་བོན་པོའི་ལུགས་སྲོལ་ཟེར་ད་ཡ་གི་མགོ་ནས་ཟེར་མ་ཡིག་མཇུག་བསྡད་མཁན་མཁས་མང་མང་སུ་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོས་བོན་པོའི་གི་དཔེ་ཆ་རྐང་གཅིག་དེབ་རྐང་གཅིག་ཀློག་མྱོང་ཡོད་མ་རེད་ད། བོན་པོའི་གི་ལུགས་སྲོལ་རེད་དང་མ་རེད་ཟེར་ཚད་རྒྱབ་ས་འདི་ནང་རྒྱབ་དགོས་རེད། འདི་བོན་པོའི་གི་ལུགས་སྲོལ་རེད། བོན་པོའི་གི་ལུགས་སྲོལ་ནང་ལོགས་ཐེག་པ་རིམ་པ་དགུ་འདི་ཐེག་པ་རིམ་པ་དགུ་འདིའི་ནང་ལོགས་རེད། འདིའི་གི་ལུགས་སྲོལ་འདིའི་འགྲོ་སྟངས་འདི་བོན་པོའི་གི་ལུགས་སྲོལ་རེད། ལུགས་སྲོལ་འདི་འདྲ་ཞིག་འདི་བོན་པོའི་ལུགས་སྲོལ་མ་རེད། འདིའི་ནང་ལོགས་ལ་མི་འདུག་བྱས་ཙང་བོན་པོ་གི་ལུགས་སྲོལ་ཡིན་དང་མིན་རེད། ཚད་བཙུགས་ས་འགྲོ་སྟངས་འགྲོ་འདུག་འོ་འདི་རེད། ད་ང་ཚོ་ན་སྲོག་ཤིང་དང་མ་སོང་བསྟེན་ས་ཞིག་འདུག་ཨ། འོ་འདི་རེད། རྒན་རྣམ་པ་ཚོ་ཐུགས་སྣང་གནང་ས་བསམ་བློ་བཏང་ས་འདུག་འདུག་བཏང་དགོས་རེད། ད་འདི་ཚོ་གི་མིང་ཙམ་ཐོས་མ་མྱོང་གོ་མ་མྱོང་མ་བྱུང་ཟེར་ན་བོན་པོ་ལ་འགྲེལ་བཤད་18་བརྒྱབ་བསྡད་མཁན་བྱུང་རེད་ད། འོ་འདི་བྱས་ཏེ་འདི་རྒན་རྣམ་པ་ཚོ་བོན་པོ་དང་འབྲེལ་བའི་གི་ཨ་ནི་ང་ཚོ་ལུགས་སྲོལ་རེད། འདི་བོན་པོའི་གི་གཅིག་གཅིག་རེད་མ་རེད་ཟེར་འགྲེལ་བཤད་རྒྱབ་པ་ཞིག་ཨ་ལས་དང་པོ་འདི་ཚོ་དང་འབྲེལ་བའི་ཐད་ཀྱི་ལྟ་གྲུབ་ཀྱི་རྣམ་གཞག་ཧ་གོ་དེ་དང་འབྲེལ་ཐད་ཀྱི་འདུག་དང་མི་འདུག་བསམ་བཏང་དགོས་རེད། འོ་འདི་བྱས་ཏེ་ད་ལན་ངས་བཤད་རེད། འོ་འདུག་འདུག་ཟེར། ཨ་ལས་ད་འདི་ཐོག་ལ་འོ་འདུག་རང་བསམ་བཏང་རེད་བ། ད་གཉིས་པ་དེ་འདི་རེད། ཐེག་པ་རིམ་པ་དགུ་ནང་ལོགས་ལ། ག་རེ་ཐེག་པ་ལབ་འདུག་དབུས་གཏེར་གྱི་ཐེག་པ་རིམ་པ་དགུ། ད་འདི་དབུས་གཏེར་གྱི་ཐེག་པ་རིམ་པ་དགུ་ལབ་དེ་དགུ་དེ་ནང་ལོགས་ལ་ད་དང་པོ་འདི་ལྷོ་གཏེར་འགྲོ་ཚར་སོང་ཨ། ད་དབུས་གཏེར་དེ་རེད། ད་དབུས་གཏེར་དེ་ག་རེ་ལབ་སོང་ཙམ་པ་ལྷ་མིན་གཞན་བརྟེན་གྱི་ཐེག་པ། རང་སྟོབས་ཤེས་རབ་ཀྱི་ཐེག་པ། ཐུགས་རྗེ་སེམས་དཔའི་ཐེག་པ། གཡུང་དྲུང་སེམས་དཔའ་སྤྲོས་མེད་པའི་ཐེག་པ། འདི་ཡི་གི་བཞི་དེ་ལ་ཨ་ནི་ག་རེ་ལབ་དགོས་རེད་ཟེར་ན་རྒྱུ་ཡི་ཐེག་པ། ཐེག་པ་ཆུང་ང་ལབ་དགོས་རེད། མཁྱེན་སོང་། ཐེག་པ་ཆུང་ང་ཞིག་འདི་ད་འདི་འདྲ་ཞིག་འགྲེལ་བཤད་བརྒྱབ་ད་ཏིས་ད་གན་ལྷ་མིན་གཞན་བརྟེན། རང་སྟོབས་ཤེས་རབ། ཐུགས་རྗེ་སེམས་དཔའ། གཡུང་དྲུང་སེམས་དཔའ་སྤྲོས་མེད་ཟེར། འོ་འདི་ཡི་གི་བཞི་དེ་ལ་ནི་རྒྱུ་ཡི་ཐེག་པ་ཟེར་ལབ་དགོས་རེད། རྒྱུ་ཡི་ཐེག་པ་དེའི་ནང་ལོགས་ལ་བགོ་བཤའ་རྒྱག་འོང་ཙམ་པ་ལ་ཐེག་པ་ཆེ་བ་དང་ཆུང་བ་གཉིས་བགོ་བཤའ་རྒྱག་དགོས་རེད། ལྷ་མིན་གཞན་བརྟེན་དང་རང་སྟོབས་ཤེས་རབ་གཉིས་དེ་ཨ་ནི་ཐེག་པ་ཆུང་བ་བཞག་ཐུགས་རྗེ་སེམས་དཔའ་དང་གཡུང་དྲུང་སེམས་དཔའ་སྤྲོས་མེད་གཉིས་དེ་ཐེག་པ་ཆེ་བ་ཟེར་ལབ། མཁྱེན་སོང་། ད་དེའི་ནང་ལོགས་ལ་ཨ་ནི་ལྷ་མིན་གཞན་བརྟེན་ལབ་སོང་མང་ཆེ་ཞིག་གོ་མྱོང་ཡོད་ཀྱི་མ་རེད། དམིགས་བསལ་གྱི་བོན་པོའི་གི་འགྲོ་སྟངས་ཤིག་རེད། རང་སྟོབས་ཤེས་རབ་ལབ་སོང་དེའི་ནང་ལོགས་ལ་ནམ་རྒྱུན་ང་ཚོ་བཤད་ཀྱི་འདུག་ཨ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ཨ་ནི་རང་སྟོབས་དངོས་སུ་རང་རྒྱལ་ལབ་ཀྱི་འདུག་ཨ། འོ་དེ་ཆ་ཚང་དེའི་ནང་ལོགས་སླེབས་ཡོང་གི་རེད། རང་སྟོབས་ཤེས་རབ་ལབ་ཀྱི་འདུག་ཨ། དེའི་ནང་ལོགས་གསུམ་སླེབས་ཡོང་གི་རེད། མདོ་སྡེ་པ་དང་བྱེ་བྲག་སྨྲ་བ། ང་ཚོ་ནམ་རྒྱུན་བཤད་ཀྱི་ཡོད་བ། རང་རྒྱལ་རང་སྟོབས་དངོས་ལབ་ཀྱི་འདུག་བོན་པོ་དེ་ཚོ་གིས། འོ་དེ་གསུམ་ཀའི་དེའི་ནང་སླེབས་ཡོང་གི་རེད། དེ་ནས་ཐུགས་རྗེ་སེམས་དཔའ་ལབ་འོང་ཙམ་པ་ང་ཚོ་ནམ་རྒྱུན་སེམས་ཙམ་པ་ལབ་ཀྱི་འདུག་ཨ། དེའི་དོད་འགྲོ་ཆེ། ཨ་ནི་དེ་ལས་གཡུང་དྲུང་སེམས་དཔའ་སྤྲོས་མེད་པ་ནམ་རྒྱུན་ང་ཚོ་དབུ་མ་དབུ་མ་ལབ་ཀྱི་འདུག་ཨ། འོ་དེའི་གི་ཚོད་འགྲོ་ཆེ། དེ་ནས་དེའི་འོག་དེ་ག་རེ་ལབ་འོང་ཙམ་པ་དེའི་བཞི་དེ་ལས་ཨ་ནི་རྒྱུ་ཡི་ཐེག་པ་བཞག་འོག་དེ་ལ་ཨ་ནི་བྱ་བ་གཙང་སྤྱོད་ཡིད་བརྟན་དང་རྣམ་པ་ཀུན་ལྡན་མངོན་ཤེས་དང་དངོས་བརྒྱད་ཐུགས་རྗེ་རོལ་པ་དང་ཤིན་ཏུ་དོན་ལྡན་ཀུན་རྫོགས་ཟེར་འདིའི་གི་བཞི་དེ་ལ་ཨ་ནི་སྔགས་ཀྱི་ཐེག་པ་ལབ་དགོས་རེད། སྔགས་དེ་ལ་སྔགས་ཕྱི་པ་དང་ནང་པ་གཉིས་བརྩི་ཡོད་རེད། སྔ་མ་གཉིས་དེ་ལ་སྔགས་ཕྱི་པ་བཞག་དེའི་གི་ཕྱི་མ་གཉིས་དེ་ལ་ཨ་ནི་སྔགས་ནང་པ་བཞག་ཐ་མ་དེ་ལ་ཨ་ནི་ཡང་རྩེ་བླ་མེད་ཀྱི་རྫོགས་ཆེན་གྱི་ཐེག་པ་ལབ་འོང་ཙམ་པ་ལ་རྫོགས་པ་ཆེན་པོའི་གི་ཐེག་པ། མདོར་ན་ཨ་ནི་འདི་སྡེ་ཚན་གསུམ་ལ་བགོ་བཤའ་རྒྱག་དགོས་རེད། མདོ་སྔགས་སེམས་གསུམ་ཟེར་བོན་པོས་བཤད་འོང་ཙམ་པ། མདོ་ཡི་ཐེག་པ། སྔགས་ཀྱི་ཐེག་པ། རྫོགས་པ་ཆེན་པོའི་གི་ཐེག་པ། ད་མཐར་གཏུགས་པའི་གི་ཐེག་པ་དེ་སུ་རེད་ཟེར་ན་རྫོགས་པ་ཆེན་པོའི་གི་ཐེག་པ་ཡིན། འོ་འདུག་སེ་འགྲེལ་བཤད་རྒྱག་དགོས་རེད། མཁྱེན་སོང་། འོ་ཡ་འོ་འདུག་ད་འདི་དེ་ཡིན། དེ་ནས་ཐེག་པ་དགུ་པ་ཞིག་འདུག་ང་། ད་དགུ་པ་དེ་འདི་རེད། ག་རེ་ཟེར། ཐེག་པ་རིམ་པ་གསུམ་པ་དེ་བཤད་འོང་ཙམ་པ་ལ་སྣང་བརྟེན་རང་བརྟེན་གཞན་བརྟེན་མཐོ་མཐོ་ཕྱི་མཐོ། ཡ་མཐོ་ལྷ་རྩེ་སྣང་རྩེ་ཡང་རྩེ། འོ་ད་འདིའི་གི་ཐེག་པ་དེ་ཨ་ནི་བྱང་གཏེར་གྱི་ཐེག་པ་རིམ་པ་དགུ་ཟེར་འདི་འདྲ་ཞིག་དཔེ་ཆ་ཚོ་ནང་ལོགས་མིང་ཙམ་ཡོད་དེ་ཡོད་མ་གཏོགས་འདིའི་ལྟ་གྲུབ་གང་ཡིན། འདིའི་སྤྱོད་པ་གང་ཡིན། འདི་ག་འདྲ་ཡིན་ཟེར་ནས་དཔེ་ཆ་དེ་གཞུང་ཚོ་ནང་གསལ་ཁ་ཟེར་མཁན་མི་འདུག་འགའ་ཤས་ཟེར་ནས་ད་བོན་པོ་གི་བསྟན་པ་ལ་ཆག་འཇིག་རུ་མང་པོ་བྱུང་སྟེ་དཔེ་ཆ་ཉམས་རེ་རུ་དེ་འདྲ་ཡང་ལབ་ཀྱི་འདུག་རེད་བ། ད་འདི་ག་འདྲས་མི་གང་ཞིག་འདི་མིང་ཙམ་ཞིག་དཔེ་ཆ་ཞིག་གཞུང་ལུགས་ནང་ཡོད་བསྡད་རྒྱུ་མ་ཟད་རེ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 ་ངོ་བོ་ངེས་འཛིན་བྱེད་ལས་དེའི་ནང་ལོགས་གང་ཡང་ཟེར་དམིགས་བསལ་སྦྱར་ཡ་མཁན་མི་འདུག་ཨ་ནི་ས་བཅད་མ་གཏོང་ཙམ་ཞིག་འོ་འདུག་ཞིག་དེ་ཡིན། འོ་ལགས་སོ། ད་འདི་རེད་འདུག་ད་དེ་ནས་ག་རེ་ཡར་འགྲོ་སོང་མར་འགྲོ་སོང་། མར་འགྲོ་སོང་། འོ་འདི་གི་ད་གིན་བསྟན་ཡོང་ས་མ་རེད་བ། འོ་གོང་དང་གོང་དང་། ཡ། པར་རྒྱབ་འགྲིག་ར་འཇུག་ལས་ནི་དེ་ཆེ་ང་ཚ་ཡོད་ཁྱེད་རང་ཚོ་གནང་མཁན་དོ་སྣང་གནང་མཁན་འཇུག་ལས་ངས་ཤུགས་དེ་ཆེ་ཤག་འོ་ཡ་འོ་འདུག་ཡ་ད་དེ་ཕར་རྒྱབ་བཞག་ཡིན་ད། འོ་འདུག་ཟེར། ད་ང་ཚོ་ད་དངོས་གནས་སྐབས་དོན་གྱི་ད་ནས་བཤད་ཡས་ཀྱི་བརྗོད་གཞི་དེ་རེད་ད། དེ་དང་པོ་དེ་སྔོན་འགྲོ་གི་ཚུལ་དུ་བྱས། ད་ད་ལྟ་འདི་རེད། གང་ཡིན་གྱི་བརྗོད་གཞི་འདི་ནི་དབུ་མ་གི་ཨ་ནི་ཐུན་མོང་མིན་པའི་ལྟ་གྲུབ་བཤད་འོང་དུས། ད་དབུ་མ་དབུ་མ་ལབ་འོང་ཙང་བོན་པོས་བཤད་འོང་ཙམ་པ་གཡུང་དྲུང་སེམས་དཔའ་སྤྲོས་མེད་པ་ལབ་དགོས་རེད། བོན་པོས་གཡུང་དྲུང་སེམས་དཔའ་སྤྲོས་མེད་པ་ལབ་དགོས་རེད། ནམ་རྒྱུན་ཡོངས་གྲགས་དབུ་མ་པ་ལབ་ཀྱི་འདུག་ང་། དེ་བཞག་ད་དེ་ཡོང་ཙམ་པ་གཡུང་དྲུང་སེམས་དཔའ་སྤྲོས་མེད་པ་ལབ་དེ་དེ་ཨ་ནི་ཁོ་རང་གི་ཨ་ནི་གྲུབ་མཐའམ་ཐེག་པའི་གི་འདོད་པ་དེ་ག་འདྲ་ཞིག་ངོས་བཟུང་གི་རེད་ལབ་འོང་ཙམ་པ་ལ། དོན་དུ་སྤྲོས་བྲལ་འབའ་ཞིག་དང་ལབ་འོང་ཙམ་པ་དོན་དམ་དུ། དོན་དམ་དུ་ཨ་ནི་སྤྲོས་པ་དང་བྲལ་བ་རེད། ཀུན་རྫོབ་ཏུ་ཨ་ནི་སྒྱུ་མ་ལྟ་བུའི་གི་གཟུང་སྣང་ཡོད་རེད། མདོར་བསྡུ་བ་ཡིན་ན་ཁོང་ཚོ་གི་གཞི་བཞག་ས་འདྲ་པོ་དང་བསམ་བློ་བཏང་ས་འདྲ་པོ་དེ་ག་རེ་བདེན་པ་གཉིས་རེད། དོན་དམ་པའི་གི་ཆ་ལ་སྤྲོས་པ་དང་བྲལ་བ་གང་ཡང་ཡོད་མ་རེད། ཀུན་རྫོབ་ཀྱི་ཚུལ་དུ་སྒྱུ་མ་ལྟ་བུའི་གི་གཟུང་སྣང་ཞིག་ཡོད་རེད། དེ་འདྲའི་གི་ཨ་ནི་རྣམ་གཞག་ཅིག་ཏུ་འདོད་བསྡད་པ་དེ་ཨ་ནི་ག་རེ་རེད་ཟེར། དང་པོ་གཡུང་དྲུང་སེམས་དཔའ་སྤྲོས་མེད་པའི་འདོད་པ་ངོ་མ་དེ་དེ་རེད། ད་དེ་ལས་དབྱེ་ན་གྲུབ་མཐའ་ནང་ལོགས་དབྱེ་ནས་བཤད་ན་ལུགས་མི་འདྲ་བ་གཉིས་ཡོད་རེད། ད་ངས་དང་པོ་འདི་བཤད་བ། ནམ་རྒྱུན་ལྷན་རྒྱས་རྣམ་པ་ཚོ་གསུང་དུས་འདི་ཡོད་རེད་བ། དབུ་མ་པ་བཞག་དབུ་མ་ལས་དབྱེ་ན་དབུ་མ་རང་རྒྱུད་པ། དབུ་མ་ཐལ་འགྱུར། ཨ་ནི་དབུ་མ་ཐལ་འགྱུར་ལས་དབྱེ་བ་མེད་པ་བྱས། དབུ་མ་རང་རྒྱུད་ལས་དབྱེ་ན་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར། འོ་འདུག་སེ་དབྱེ་བ་བཞག་གི་རེད་བ། ད་ད་ལྟ་བཤད་པ་ནང་བཞིན་གཡུང་དྲུང་སེམས་དཔའ་སྤྲོས་མེད་པ་དེ་བོན་པོ་གི་དེ་བཞག་ཨ་ནི་དེ་ལས་དབུ་མ་པ་ད་དེ་གཅིག་པ་རུ་སླེབས་འོང་གི་རེད། དེ་ནས་དབུ་མ་ཐལ་འགྱུར་ལབ་དེ་ཚབ་དེ་ག་རེ་ལབ་འོང་ཙམ་པ་ཚད་མ་ཀུན་བྲལ་བ་ལབ་ཀྱི་རེད། དབུ་མ་རང་རྒྱུད་ལབ་དེ་གི་ཚད་དེ་ལས་ག་ལབ་དགོས་རེད་ཟེར་ན་རོལ་པ་ཅན་གྱི་ལྟར་སྣང་ལབ་དགོས་རེད། ད་དབྱེ་བ་ནང་ལོགས་བཞག་འོང་ཙམ་པ་འདི་འདྲ་རེད། རྒན་རྣམ་པ་ཚོ། ད་ལྟ་ཚད་མ་ཀུན་བྲལ་ལས་དབུ་མ་ཐལ་འགྱུར་ལ་བཞག་ན་ཁོ་ལ་དབྱེ་བ་ཡོད་རེད། ནམ་རྒྱུན་དབུ་མ་ཐལ་འགྱུར་ལ་དབྱེ་བ་བཞག་གི་མ་རེད་བ། ད་ལྟ་བོན་པོའི་འདི་ནང་བཞག་ནས་ཚད་མ་ཀུན་བྲལ་ལས་དབུ་མ་ཐལ་འགྱུར་བ་ནང་བཞིན་བཞག་ནས་དེ་ལས་དབྱེ་ན་ཚད་མ་འགེགས་པ་དང་ཚད་མ་ཤུགས་སྣང་ཟེར་ཡང་ལུགས་མི་འདྲ་བ་གཉིས་ཡོད་རེད། རོལ་པ་ཅན་གྱིས་དབུ་མ་རང་རྒྱུད་པ་བཞག་ནས་དེ་ལས་དབྱེ་བ་ཡོད་མ་རེད་བོན་པོའི་དེ། བྱས་ཙང་ད་འདི་ངེད་ཀྱི་དོན་སྣང་རོགས་དང་བསམ་བློ་བཏང་སར་རྒན་རྣམ་པ་ཚོ་ག་རེ་ཞིག་གསུང་གི་ཡོད་ཟེར་འདི་འདྲ་ལམ་རྒྱུན་འདི་ལབ་ཀྱི་འདུག་བ། བོན་པོའི་གི་དེང་སང་གསུང་བཤད་རྒྱུ་འདི་ཅི་བཤད་རྒྱུ་ཟེར་ན་ནི་རྒྱ་གར་གྱི་ཆོས་ལུགས་ཚོ་ཕར་ཁ་བསྒྱུར་ཏེ་དེ་འདྲ་ཞིག་རེད་ལབ་བཤད་ཀྱི་འདུག་བ། གལ་སྲིད་ཁ་བསྒྱུར་བ་ཡིན་ན་ཐལ་འགྱུར་ལ་དབྱེ་བ་གཅིག་ཡོད་པ་འདྲ་བཟོས། ནམ་རྒྱུན་ཡོད་མ་རེད་བ། ང་ཚོས་བཤད་སྟངས་ནང་བཞིན་བྱས་པ་ཡིན་ན། འདིའི་ནང་ལོགས་བྱས་པ་ན་ཡོང་གི་ཡོད་རེད། བྱས་ཙང་ཁ་བསྒྱུར་མི་འདུག་ཁོ་རང་ཁོ་རང་མ་རྩ་ཞིག་འདུག་རྩ་བའི་སྒྲོམ་གཞི་ཡོང་གི་ཡོད་པ་ཡིན་ན་མ་ནང་གསེས་ལ་ཁ་ཁ་སླེབས་འོང་འདུག་རྒྱ་གར་གྱི་གཞུང་ནང་བཞིན་བྱས་འགྲོ་སྟངས་བྱས་པ་ཡིན་ན་དབུ་མ་ཐལ་འགྱུར་བྱས་ནང་ལོགས་དབྱེ་བ་མི་འདུག་བོན་པོའི་དབུ་མ་ཐལ་འགྱུར་ལས་དེ་ཚད་མ་ཀུན་བྲལ་བྱས་དེའི་ནང་ལོགས་ལ་ཡང་གྲུབ་མཐའ་ནང་གསེས་མི་འདྲ་བ་གཉིས་ཡོང་གི་འདུག་ཚད་མ་འགེགས་པ་ཤུགས་སྣང་། འོ་དེ་དམིགས་བསལ་གྱི་ཅིག་ཟུར་དུ་བཟོས་བསྡད་རྒྱུ་མིན་ཁོ་རང་རྩ་བའི་གི་ཆ་ནས་ཨ་མ་མ་རྩ་ཞིག་ཡོད་པའི་གི་རྒྱུ་མཚན་རྟགས་ཚད་མ་དེ་འདྲ་ཞིག་བསྟན་གྱི་འདུག་ད་ངས་གི་ལྷན་རྒྱས་ཚོར་སྙིང་དོན་ཞུ་ཡས་འགྲོ་དེ་འདི་རེད། འོ་འདུག་བྱས། ད་དེ་ནས་འདི་རེད། ད་ཚད་མ་ཀུན་བྲལ་དང་རོལ་པ་ཅན་གྱི་ལུགས་སུ་དབུ་མ་རང་རྒྱུད་དང་ཐལ་འགྱུར་ལ་བསམ་བློ་གོ་བ་བཏང་། ཁོ་གཉིས་ལས་མི་འདྲ་བ་ག་འདྲ་རེད་ཟེར་ན། ད་འདི་བོད་ཀྱི་ནང་ལོགས་ལ་རྩོད་པ་རྒྱ་ཆེན་པོ་ཞེ་དྲག་རེད། རེད་བ། ད་རྒྱ་གར་དུ་ནང་ལོགས་ལ་རྒྱ་གར་གྱི་གཞུང་དེ་ཚོ་དང་དེ་འདྲའི་བསྟུན་འོང་བསམ། དབུ་མ་ཐལ་འགྱུར་དང་རང་རྒྱུད་ལ་འོང་བསམ་པ་ལ་དམིགས་བསལ་ཡོད་མ་རེད། སཾ་སྐྲྀཏ་གི་ཐ་སྙད་དང་བསྟུན་པའི་གི་ཐོག་ནས་ལེགས་སྦྱར་སྐད་པའི་དེ་ཡོད་ས་མ་རེད། འདི་དབུ་མ་རང་རྒྱུད་དང་ཐལ་འགྱུར་ཟེར་ཐ་སྙད་ཀྱི་ཚིག་དེ་བོན་པོའི་གི་དཔེ་ཆ་ནང་ཡོང་གི་འདུག་བོད་ལ་ཐལ་འགྱུར་དང་རང་རྒྱུད་དབུ་མ་དབྱེ་གཞི་བཞག་ནས་དེ་ལས་དབྱེ་བ་རང་རྒྱུད་དང་ཐལ་འགྱུར་གྱི་རྣམ་གཞག་གཉིས་བྱེད་མཁན་དེ། ངས་གོ་སྟངས་གཅིག་ལ་ཨ་ནི་བུ་སྟོན་ཐམས་ཅད་མཁྱེན་པའི་གཞུང་ནང་ལ་དང་ཤོས་བྱུང་བ་རེད་ཟེར་ན་དགེ་བཤེས་དང་མཁས་པ་མང་པོ་དེ་གསུང་གི་འདུག་དེ་རེད་མི་འདུག་དེའི་སྔོན་ལ་ནི་པ་ཚབ་ཉི་མ་གྲགས་པའི་གཞུང་ནང་ལ་དེ་འདུག་ད་པ་ཚབ་ཀྱི་གཞུང་ནང་ལ་དེ་བྱུང་བ་རེད། པ་ཚབ་ནས་བྱུང་ནས་བོད་ལ་དབུ་མ་རང་རྒྱུད་དང་ཐལ་འགྱུར་ཐ་སྙད་བྱུང་རེད། རྒྱ་གར་ལ་ཨ་ནི་སློབ་དཔོན་གྱི་ལུགས་ལ་རེད། ཟླ་བ་གྲགས་པའི་ལུགས། སངས་རྒྱས་བསྐྱངས་ཀྱི་ལུགས། ཞི་བ་ལྷ་ཡི་ལུགས། གཅིག་གཅིག་ལུགས་སློབ་དཔོན་ལུགས་མ་གཏོགས་ཞིག་ད་རང་རྒྱུད་དང་ཐལ་འགྱུར་དེ་ཡོད་མ་རེད། ད་བོན་པོའི་ནང་ལོགས་འདི་བྱུང་ཡོད་རེད། བྱས་ཙང་ང་ཚོ་ད་ལྟ་རྣམ་པ་ཚོ་ནི་ཞིབ་འཇུག་གི་སློབ་མ་དེ་འདྲ་བྱུང་སོང་། བྱུང་བ་རིག་པ་དང་བསྟུན་ནས་སུ་སྔོན་ནས་བྱུང་དེའི་སྔོན་ལ་ག་འདྲ་བྱུང་སོང་འདི་དཔྱད་གཞི་ཞིག་བསམ་བློ་བཏང་ས་གཞི་ཆེན་པོ་ཞིག་རེད། མཁྱེན་སོང་། འོ་འདུག་སེ་རེད། ད་རང་རྒྱུད་དང་ཐལ་འགྱུར་གྱི་རྣམ་གཞག་དེ་བྱེད་འོང་བསམ་པ་ལ་སྔ་འགྱུར་རྙིང་མའི་གི་ཕྱོགས་དེ་ཚོ་ལས་ཨ་ནི་མཁས་པ་དེ་གསུང་སྟངས་བྱེད་པ་ན་ག་འདྲ་ལབ་དགོས་རེད་ལ། རང་རྒྱུད་དང་ཐལ་འགྱུར་ལས་ལྟ་བ་མཐུན་མིན་ནི་གང་ཡང་ཁྱད་པར་ཡོད་མ་རེད། འདི་ག་རེ་རེད་ཟེར་ན་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་དེ་བ། དེ་རྩ་འདོན་བྱེད་མི་བྱེད་ཁྱད་པར་ཡོད་རེད་ཟེར་ན་སྔ་འགྱུར་རྙིང་མའི་གི་ཨ་ནི་ཀུན་མཁྱེན་མི་ཕམ་རིན་པོ་ཆེ་གསུངས་འདུག་ཟེར་ན་དེ་འདྲ་ཞིག་གསུང་དགོས་རེད། ད་ཨ་ནི་ག་རེ་རེད་ཟེར་རྗེ་ཙོང་ཁ་པ་ཡབ་སྲས་ཀྱི་གཞུང་དུ་འདུག་བསམ་བློ་བཏང་བ་སོང་། དབུ་མ་རང་རྒྱུད་དང་ཐལ་འགྱུར་གྱི་རྣམ་གཞག་དེ་ལྟ་བ་དང་དེ་འདྲའི་ཁྱད་པར་ཡོད་མ། དབུ་མའི་གི་དཀའ་གནད་བརྒྱད་ཟེར་འདོད་པའི་ཕྱོགས་བཞི་དང་མི་འདོད་པའི་ཕྱོགས་བཞི་ཟེར་འོ་འདུག་ཁྱད་པར་ཕྱེ་ནས་དེ་འདྲའི་འགྲོ་ཡ་ཤོད་རེད། ད་ད་ལྟ་ངས་སྐབས་སུ་བབས་པའི་གི་བོན་པོའི་གཞུང་དང་བསྟུན་ནས་ཨ་ནི་ག་རེ་ཟེར། ད་རང་རྒྱུད་འམ་ཐལ་འགྱུར་འམ་ཡང་ན་ཚད་མ་ཀུན་བྲལ་རོལ་པ་ཅན་གྱི་ཟེར་ན་ངས་གི་འདུག་ལྟ་འོང་བསམ་པ་ལ་སྡེ་ཚན་མི་འདྲ་བ་ག་ཚོད་བཞིའི་སྒོ་ནས་ཁྱད་པར་འབྱེད་ཀྱི་ཡོད། ལུགས་དེ་གཉིས་ལ། ད་འདི་རེད། ལུགས་དེ་གཉིས་ལ་མི་འདྲ་བའི་གནས་བཞི་ཡོད་དེ། གནས་བཞི་དེ་ག་རེ་ལབ་འོང་བསམ་པ་རང་རྒྱུད་དང་སྟོབས་ཞུགས་ཀྱི་ཚད་མ་ཡོད་པ་དང་། ད་ཚད་མ་ག་རེ་ཟེར་ན་ཀུན་བྲལ་དེ་གི་ཨ་ནི་རང་རྒྱུད་ཀྱི་ཚད་མའམ་སྟོབས་ཞུགས་ཀྱི་ཚད་མ་ལས་དེ་ཡོད་མ་རེད། རོལ་པ་ཅན་གྱིའམ་རང་རྒྱུད་པ་ལས་དེ་གི་ཚད་མ་ཡོད་བ་ང་ཚོ་ན། སྣང་བ་ཙམ་པོ་ཡང་དག་པ་ཡང་དག་པའི་གཅིག་དང་དུ་མ་བྲལ་བའི་གཅིག་དང་དུ་བྲལ་གྱི་རིགས་པ་དེ་ལ་བརྟེན་ནས་ཨ་ནི་བསྒྲུབ་བྱ་རྟོགས་པའི་གི་རྗེས་དཔག་ཚད་མ་སྐྱེ་གི་རེད། དེའི་གི་ཚད་མ་དེ་ག་ལ་རེད། སྟོབས་ཞུགས་ཀྱི་ཚད་མ་ལབ་དགོས་རེད། རང་རྒྱུད་ཀྱི་ཚད་མ་ལབ་དགོས་རེད། ད་ཐལ་འགྱུར་བའམ་ཚད་མ་ཀུན་བྲལ་བ་དེ་སྟོབས་ཞུགས་དང་རང་རྒྱུད་ཀྱི་ཚད་མ་ལབ་ཡ་ཡོད་མ་རེད། གནད་འགག་གཅིག་དེ་རེད། རང་རྒྱུད་དང་སྟོབས་ཞུགས་ཀྱི་ཚད་མ་ཡོད་མེད་འདོད་མེད་ཀྱི་ཁྱད་པར་གཅིག་ད་གཉིས་པ་དེ་ག་རེད་ཟེར་ལམ་གྱི་རྗེས་ཐོབ་ལ་མ་གྲུབ་པ། དབུ་མ་རང་རྒྱུད་པའམ་སྐབས་འདིར་རོལ་པ་ཅན་གྱི་པའི་ལུགས་ནང་བཞིན་བྱེད་པ་ན་ང་ཚོ་ལམ་གྱི་གནས་སྐབས་སུ་མཉམ་གཞག་དང་རྗེས་ཐོབ་ཞེས་པའི་སྐབས་སུ་རྗེས་ཐོབ་ཞུ་རུ་བ། མ་གྲུབ་པ་རེད། ད་མཉམ་བཞག་དང་མ་གྲུབ་པ་ཡིན་ག་གི་སྟོང་པ་ཉིད་མངོན་སུམ་རྟོགས་བློ་དེ་མ་གྲུབ་པ་རྗེས་ཐོབ་ཡང་མ་གྲུབ་པ་རེད། ཐལ་འགྱུར་བའི་ལབ་བསམ་བློ་བཏང་བ་རྗེས་ཐོབ་འཁྲུལ་པ་རེད། ལམ་གྱི་གནས་སྐབས་སུ་འདུག་ཅེས། ད་ཡ་འབྲས་བུ་སངས་རྒྱས་ཀྱི་ས་ལ་སྦྱར་འོང་བསམ་པ་ལ་རང་རྒྱུད་ཀྱི་ཡེ་ཤེས་འདོད་པ་རེད་བ། སྐྱེ་འཇིག་གི་ལུགས་ཡིན། ཚོགས་བརྒྱད་གནས་འགྱུར་འདོད་པའོ། རྣམ་པར་ཤེས་པ་ཚོགས་བརྒྱད་ཡོད་རེད་བ། འདི་རེད། རྣམ་པར་ཤེས་པ་ཚོགས་བརྒྱད་དེ་ང་ཚོ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་ནི་ཡ་འདུག་རིམ་པས་འགྲོ་འོང་བསམ་པ་ལ་རང་རྒྱུད་པའི་ལུགས་ནང་བཞིན་བྱས་པ་གནས་འགྱུར་འགྲོ་གི་རེད། མི་དང་མ་སོང་ནས་ཤེས་པ་ཁོ་རང་གོ་གནས་འཕར་ཏེ་དེ་ག་རང་ཡ་རིམ་པས་ཞིག་འགྲོ་འགྲོ་གི་རེད། མིང་ཕོག་འགྲོ་གི་རེད། ཐལ་འགྱུར་བ་ལ་དེ་མ་རེད། རྒྱུན་ཆད་དེ་ཆད་འགྲོ་གི་མ་རེད། ཤེས་པའི་གི་ངོ་བོ་བྱེད་ལས་རྣམ་པ་ཚང་མ་འགྱུར་ཏེ་དཔེ་ཁོ་རང་ང་ཚོ་ནི་དེ། ནག་པོ་ནས་དཀར་པོ་ཆགས་ནས་དཔེ་ཁོ་རང་ཧ་མི་གོ་རྣམ་པ་སོར་ཆགས་འོང་རེད། སངས་རྒྱས་ཀྱི་གནས་སྐབས་སུ་ཨ་ནི་ཡེ་ཤེས་ཀྱི་རྣམ་པ་ཆགས་འོང་ཟེར་བ་གཞན་སྣང་གི་ཚུལ་དུ་ཤར་བསྡད་རྒྱུ་ཞིག་མ་རེད་ཟེར། འོག་ནས་ཡང་རིམ་པས་ཞིག་ཏུ་ང་ཚོ་ནས་ཅིག་སྒྱུ་མ་ཕུ་འདེད་ཀྱི་ཚུལ་རེད་བསྡད་རྒྱུ་དེ་འདྲའི་རྩ་བ་ནས་ཡོད་མ་རེད་ཟེར། ཁོ་གཉིས་ཀྱི་ལྟ་གྲུབ་ཀྱི་ཁྱད་པར་འགྲོ་སྟངས་གཅིག་འོ་འདི་རེད་དོ། ཚོགས་བརྒྱད་གནས་འགྱུར་འདོད་མི་འདོད་གཅིག་ཨ་ནི་གཅིག་ག་རེ་འདུག་ལབ་བསམ་པ་ལ། སངས་རྒྱས་ཀྱི་ས་ན་ཨ་ནི་ག་རེ་རེད་ཟེར་ན་རང་རྒྱུད་ཀྱི་ཡེ་ཤེས་ཡོད་དམ་མེད་ལབ་ཡོད། ད་རང་རྒྱུད་ཀྱི་ཡེ་ཤེས་ལབ་འདི་འདྲ་ཞིག་འདུག་ད་འདི་བོད་ཀྱི་མཁས་པའི་གཞུང་མང་པོ་ཞེ་དྲག་ནང་ལ་འདི་ཡོད་རེད། སངས་རྒྱས་ས་ལ་ཡེ་ཤེས་ཡོད་དམ་མེད། རང་རྒྱུད་ཡེ་ཤེས་ཡོད་དམ་མེད་རྩོད་པ་ཞེ་པོ་ཞིག་འདུག་བོན་པོའི་ལུགས་ནང་བཞིན་བྱས་པ་ཡིན་ན་ཚད་མ་ཀུན་གྲགས་པའི་ལུགས་ལ་རང་རྒྱུད་ཡེ་ཤེས་མེད། འགྲེལ་པ་སྐྱེ་འཇིག་པའི་ལུགས་ལ་རང་རྒྱུད་ཡེ་ཤེས་ཡོད་རེད། ག་རེ་བྱས་རང་རྒྱུད་ཡེ་ཤེས་ཡོད་རེད་ཟེར། ད་ལྟ་ང་ཚོ་སེམས་ཅན་གྱི་གནས་སྐབས་སུ་ཤེས་པ་འདུག་ང་། འདི་ཚོ་ཡང་ཡར་རྒྱས་ཡར་རྒྱས་འགྲོ་གི་རེད། ཡིན་ན་ཡང་འདི་ཡར་རྒྱས་ཡར་རྒྱས་འགྲོ་འོང་སོང་སངས་རྒྱས་ས་ལ་དེ་དཔེ་ཁོ་རང་རྒྱུན་ལོག་སྟེ་ངོ་བོ་བྱེད་ལས་ཚང་མ་ལོག་སྟེ་ནས་ཨ་ནི་བྱེད་ཀྱི་རེད་དེ་མ་རེད། ཁོ་རང་སྒྱུ་མ་ཕུ་འདེད་ཀྱི་ཚུལ་རེད་དེ་སྐྱོ་ཤས་སྔ་མ་ནས་ཕྱི་མ་ནས་རྒྱུན་མཐུད་དུ་འགྲོ་བསྡད་ཡོད་རེད་ལབ་པ། ད་ཚད་མ་ཀུན་གྲགས་དེ་ཡོད་མ་རེད། སངས་རྒྱས་ཀྱི་ཡེ་ཤེས་བྱུང་དེ་སྐྱོ་དེ་སྔར་མེད་གསར་སྐྱེས་གཞན་སྣང་གི་ཚུལ་དུ་བྱུང་། དཔེར་ན་སངས་རྒྱས་ཀྱི་ཐུགས་རྗེ་དང་སེམས་ཅན་གྱི་ལས་དང་སྨོན་ལམ་བཏབ་ནས་ཁོ་གསར་དུ་བྱུང་དེ་སྐྱོ་མ་ཟེར་དུ། སེམས་ཅན་གྱི་གནས་སྐབས་སུ་རིམ་པས་ཞིག་སྒྱུ་མ་ཕུ་འདེད་ཀྱི་ཚུལ་དུ་ང་ཚོ་ཡར་རྒྱས་བཏང་དེ་སྐྱོ་དེ་འདྲའི་རྩ་བ་ནས་མ་རེད། ད་འོ་གནད་དོན་དེ་དེ་འདྲ་རེད་མེད་འགྲོ་བསམ་བསམ་བྱུང་རེད། རེད་བ། ད་དེ་ངས་ལྟ་གྲུབ་དང་འབྲེལ་བའི་ཐོག་ནས་མ་བསམ་བཏང་བ་ན་ཁག་པོ་ཞེ་དྲག་རེད། ཨ་ལས་ད་དེ་འདྲ་ཞིག་འདུག་ཟེར་མཁན་རྣམ་པ་བསམ་བློ་བཏང་ཡང་འདུག་ཟེར། ང་ཚོ་ན་ཨམ་ཅོག་ནང་ལ་གསར་བ་ཆགས་འགྲོ་གི་རེད། འོ་ད་དེ་ཚོ་གཞུང་དེ་ཚོ་ཇི་མ་ཇི་བཞིན་ནང་ལོགས་དེ་འདྲ་ཡོད་དེ་ཆོག་ཞིག་རེད། འོ་ཡ་འོ་འདུག་བྱས། འོ་ཡ། དེ་ནི། ཨོ་དགོངས་དག་འོ་ད་ངས་འདི་བཏང་མི་འདུག་བ། དགོངས་དག་འོ་ད་འདི་བྱས་ཏེ་འདི་རེད། ད་འདི་རེད། བདེན་པ་གཉིས་ཀྱི་རྣམ་གཞག་ད་བདེན་པ་གཉིས་ཀྱི་རྣམ་གཞག་དེ་ཁྱད་མཚར་པོ་ཞེ་པོ་རེད་ལབ་ཡ་ཡོད་རེད། ད་རྒན་རྣམ་པ་ཨམ་ཅོག་གསར་བ་ཆགས་འགྲོ་གི་རེད་ད། ང་ཚོ་བདེན་པ་གཉིས་ལབ་ཡི་འདུག་ཨ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལ། ད་བོན་པོའི་ལུགས་ནང་བཞིན་བྱས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཁོ་ལ་དབྱེ་བ་ཡོད་རེད། ཁོ་དབྱེ་བ་བཞག་ན་ཁོ་ལ་དབྱེ་གཞི་ཡོད་རེད། དབྱེ་གཞི་སུ་རེད་ལབ་བདེན་པ་ཙམ་ལབ་ཀྱི་རེད། བདེན་པ་ཙམ། ད་ག་འདྲས་ལབ་དགོས་རེད། རྒན་རྣམ་པ་ཚོ་མཚན་ཉིད་ཀྱི་རིགས་ལམ་སྦྱང་འདུག་མཁན་ཡིན་སོང་བ་ཡིན་ན་ད་དཔེ་གོ་རྒྱུ་མེད་ཅོག་ཟེར་ཧོབ་ཏག་མ་ཆགས་འགྲོ་གི་ད། འདི་ལབ་དགོས་རེད། བོན་པོའི་གཞུང་བཤད་སྟངས་ནང་བཞིན་བྱས་པ་ན་ཀ་བ་ཡོད་བ་ཀ་བ། ཀ་བ་ཀུན་རྫོབ་ཡིན། ཀ་བ་བདེན་པ་ཡིན་ལབ་དགོས་རེད། ཀ་བ་བདེན་པ་ཡིན་ཏེ་ཀུན་རྫོབ་བདེན་པ་རེད་དོ། ཀ་བ་བདེན་པ་རེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀྱི་དབྱེ་བའི་གཞི་དེ་ལ་བདེན་པ་ཟེར་དགོས་རེད་ལབ་རེད། ད་ང་ཚོ་ལ་འོང་སོང་མ་བདེན་པ་ཡིན་རེད། རྫུན་མ་རེད་དོ། བདེན་རྫུན་འགལ་བ་མ་རེད་ཟེར། མི་དེ་བདེན་པ་ཡིན་སོང་སྐད་ཆ་དེ་བདེན་པ་ཟེར། མི་དེ་སྐད་ཆ་དེ་རྫུན་མ་མ་རེད་ཟེར། ད་ང་ཚོ་མཚན་ཉིད་ཀྱི་རིགས་ལམ་ཐོག་འདུག་རྟགས་གསལ་དང་མང་པོ་བཤད་ཡོད་རེད་བ། འོ་འདུག་བཤད་ཡོད་རེད་ཟེར། ད་དེའི་གི་བདེན་པ་ལ་གོ་བ་རྒྱབ་དུས་ལོག་པ་འགྲོ་གི་རེད། ག་རེ་ལ་འོང་སོང་། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་དབྱེ་གཞི་ལ་ཤེས་བྱ་བཞག་ཡོད་མ་རེད། ནམ་རྒྱུན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དབྱེ་གཞི་ལ་ཤེས་བྱ་བཞག་ཡོད་ར། ལུང་ག་རེ་དྲངས་ནས་བཞག་ཡོད་རེད། དྲན་གྱི་འདུག་ཨ། འོ་འདུག་སེ་ད་ངས་ལུང་དེ་དྲན་གྱི་མི་འདུག་མ་ཟད་ད་ལྟ་ཡིག་ཆ་ཁག་མང་པོ་ཞིག་ནང་ལོགས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དབྱེ་གཞི་ཤེས་བྱ་ཡིན་པ་རུ་སངས་རྒྱས་ཀྱི་ལུང་ཞིག་དྲངས་ཏེ་འོ་བཤད་ཡོང་རེད། ད་བོན་པོས་ཀྱི་ཤེས་བྱ་བཞག་ཡོད་མ་རེད། ཤེས་བྱ་ག་རེ་བཞག་ཡོད་མ་རེད་ཟེར། དོན་དམ་བདེན་པ་ལས་དེ་ཤེས་བྱ་མ་རེད། གནད་འགག་དེ་རེད། དོན་དམ་བདེན་པ་ཤེས་བྱ་ག་རེ་ཅིག་མ་རེད་ལབ་སོང་མ། དོན་དམ་བདེན་པ་མངོན་སུམ་རྟོགས་པའི་བློ་མཐར་ཐུག་པ་དེ་རྣལ་འབྱོར་མངོན་སུམ། རྣལ་འབྱོར་མངོན་སུམ་དེ་བློ་མ་རེད། དོན་དམ་བདེན་པ་མཐར་ཐུག་པ་རྟོགས་པའི་ཤེས་པ་རིག་པ་ཤོང་གི་རེད། རྣལ་འབྱོར་མངོན་སུམ་བྱས། དེ་རྣལ་འབྱོར་མངོན་སུམ་དེ་ཤེས་པ་རེད། རིག་པ་རེད། བློ་མ་རེད། བློ་ལབ་འོང་ཙམ་པ་ཁོ་ནོར་འཁྲུལ་ཅན་འཛིན་ཞེན་ཅན་ཆགས་འགྲོ་གི་རེད། དེ་མ་རེད། འོ་གནད་འགག་དང་དོན་དམ་བདེན་པ་ཤེས་བྱ་མ་རེད། མ་ཡིན་ཙང་བདེན་པ་གཉིས་དབྱེ་གཞི་ལ་ཤེས་བྱ་བཞག་ཡོད་མ་རེད། ད་གནད་འགག་གཅིག་ལ་ཤེས་བྱ་ཡིན་མིན་གྱི་གནད་འགག་གཅིག་འདུག་ཨ། དེ་གཅིག་རེད། དབྱེ་གཞི་ལ་བདེན་པ་ཙམ་བཞག་དགོས་རེད། ད་དེ་ནས་གནད་འགག་གཉིས་པ་ལ་ག་རེ་ཡོད་ཟེར་ན། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་དེ་ངོ་བོ་གཅིག་དང་ཐ་དད་གང་ཡང་མ་རེད། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ངོ་བོ་གཅིག་ཡང་མ་རེད། ངོ་བོ་ཐ་དད་ཡང་ག་རེ་མ་རེད། འོ་ན་ག་འདྲ་རེད་ཟེར་ན་དབྱེ་བ་མེད་པའི་དབྱེར་མེད་རེད། དབྱེ་རུ་ཡོད་རེད་ཟེར་ན་སོ་སོ་དབྱེ་ཡོད་མ་རེད། འོ་ན་ག་འདྲ་དབྱེར་མེད་རེད། དབྱེར་མེད་རེད། འདི་ལ་འོང་ཙམ་པ་འདིའི་གི་ཆུ་གི་ལ་སི་ཕྱེད་ཀ་ཞིག་ཡང་ཆུ་གི་ལ་གཞན་དག་ཁྱོན་སོང་བ་ཆུ་གཉིས་ཆུ་གཉིས་སྤྲད་སོང་བ་ཡིན་ན། སོ་སོ་སོ་དབྱེ་ཡོད་རེད་པས་ལབ་ན། ཡོད་མ་རེད། འོ་ན་འདིའི་ནང་ལོགས་ལ་ཆུ་སོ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 ་གི་ཤར་གྱི་ཆུ་དང་ནུབ་ཀྱི་ཆུ་སོ་སོ་བླུགས་པ་ཡིན་ན། ཤར་གྱི་ཆུ་དང་ནུབ་ཀྱི་ཆུ་གཉིས་ཀ་འདི་ན་ཡོད་རེད་ཡོད་རེད་ལབ་ན། ཡོད་རེད། འོ་ན་ཤར་གྱི་ཆུ་འདི་འདྲས་རེད། ནུབ་ཀྱི་ཆུ་འདི་འདྲས་རེད། ཁ་ཁ་སོ་སོ་ང་ཚོ་འདུག་སེ་འགྲེལ་བཤད་རྒྱག་ངོ་བོ་གཅིག་དང་ཐ་དད་ཀྱི་ཚུལ་དུ་འགྲེལ་བཤད་རྒྱག་ཡོད་ལབ་ན། ཡོད་མ་རེད་བ། འོ་བྱས་ཙང་འོ་དེ་འདྲས་ཀྱི་ཚུལ་དུ་གནས་བསྡད་ཡོད་རེད། ངོ་བོ་གཅིག་ཡང་མ་རེད། ངོ་བོ་ཐ་དད་ཡང་མ་རེད། འོ་ན་གང་ཞེ་ན་དབྱེ་བ་མེད་པའི་དབྱེར་མེད་ཡིན། འོ་འདུག་སེ་འགྲེལ་བཤད་རྒྱག་དགོས་རེད། ད་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཡང་ངོ་བོ་གཅིག་དང་མི་གཅིག་རྣམ་གཞག་དེ་བོད་ཀྱི་མཁས་པའི་གི་ཕར་ཕྱིན་གྱི་གཞུང་མང་པོ་གནང་བཏང་བ་སང་སྔ་མ་རྩོད་པ་རྒྱ་ཆེན་པོ་ཞེ་དྲག་ཡོད་ས་རེད། ཕར་ཕྱིན་གཞུང་སྔ་མ་ཕྱི་མ་བཏང་བ་སང་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ངོ་བོ་གཅིག་དང་ཐ་དད་ཡིན་མིན་གྱི་ཕར་ཕྱིན་གཞུང་ཕལ་ཆེར་ནང་ལོགས་ལ་རྩོད་པ་ཞིག་ཡོད་དེ་རེད། རྩོད་པ་ཡོང་སྟངས་ནི་ག་རེ་ཡོད་རེད། ངོ་བོ་གཅིག་དང་ངོ་བོ་ཐ་དད་ཡིན་མིན་རྣམ་གཞག་ལ་འདོད་མི་འདོད་ཀྱི་རྣམ་གཞག་ལུགས་མང་པོ་བྱུང་གི་ཡོད་ས་རེད་སྔར། ཡིན་ཙང་སྐབས་དོན་དེ་བོན་པོའི་གཞུང་ནང་བཞིན་བྱས་པ་ཡིན་ན་ངོ་བོ་གཅིག་དང་ཐ་དད་གང་ཡང་མ་ཡིན། ག་རེ་དབྱེ་བ་མེད་པའི་དབྱེར་མེད་ཡིན། ག་རེ་ཤར་གྱི་ཆུ་དང་ནུབ་ཀྱི་ཆུ་ནི་ཧ་ཡང་གཅིག་ནང་ལ་བླུགས་སོང་བ་ཡིན་ན། ཤར་གྱི་ཆུ་དང་ནུབ་ཀྱི་ཆུ་སོ་སོ་བ་རེད་བ། འགལ་བ་རེད་བ། ཡིན་ན་དེའི་ནང་ལ་འདྲེས་སོང་བ་ག་རེ་ཆགས་འགྲོ་རེད། གཅིག་རེད་པས་ལབ་ན། ཐ་དད་ཀྱི་དངོས་པོ་ཞིག་གཅིག་ཆགས་ཡ་ཡོད་མ་རེད། ད་གཅིག་དང་ཐ་དད་ལ་ཤེས་པའི་གི་རྣམ་གཞག་བརྒྱད་ནི་ཐ་དད་བརྒྱད་ཡོད་མ་རེད། འོ་དེ་ནང་བཞིན་ཅིག་རེད་ལབ་ད། ད་དེ་བཤད་ཡས་དེ་ང་རེ་དངོས་པོའི་གི་གཤིས་ལུགས་དེ་ནི་འགྲེལ་བཤད་རྒྱག་གི་རེད་བ། ད་ལྟ་ང་ཚོ་དཔེ་མཚོན་སྟེང་རེད་བ། འོ་གཅིག་དང་ཐ་དད་གང་ཡང་མེད་ཟེར། ངོ་བོ་གཅིག་དང་ཐ་དད་གང་ཡང་མེད་ཟེར། འོ་གནད་འགག་གཅིག་འདི་རེད། འོ་ད་དེ་གཞུང་ཚོ་ནང་ལོགས་ཇི་མ་ཇི་བཞིན་ནས་ཡོད་རེད་ད། འོ་འདུག་ཟེར། ད་གཉིས་པ་དེ་འདི་རེད། རྒན་རྣམ་པ་ཚོ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པའི་དབྱེ་གཞི་ལས་བདེན་པ་ཙམ་བཞག་ནས་བདེན་པ་ཟེར་ག་འདྲ་ལབ་དགོས་རེད་ཟེར། ཡིན་ལུགས་བདེན་པ། ཡིན་ལུགས་དང་ལྡན་པ། ཡིན་ལུགས་ཟེར་ག་རེ་ལབ་སོང་། མི་རྟག་པ་ལ་ཁོའི་ཡིན་ལུགས་ག་རེ། སྐད་ཅིག་སྐད་ཅིག་འཇིག་པ། རང་རང་གི་ཡིན་ལུགས་འདི་འདྲ་ཞིག་རེད་བ། འོ་དེ་འདྲས་ཀྱི་བདེན་པའི་གི་ཆ་ནས་ཨ་ནི་བདེན་པ་བདེན་པ་ཟེར། འོ་དེ་ཚོའི་འགྲེལ་བཤད་རྒྱག་པ་རེད་ལབ་པ་རེད། མཁྱེན་སོང་། འོ་འདུག་བདེན་པ། ད་དབྱེ་བ་དེ་ལ་ཨ་ནི་ག་རེ་རེད། ད་འདི་རྣམ་གཞག་ལུགས་མང་པོ་རེད། སྐབས་དོན་འདི་ཁ་ཐུག་བཤད་ཡོང་ཙམ་པ་བདེན་པ་དབྱེ་བྱས་ནས་དབྱེ་བ་ལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཞེས། དོན་དམ་བདེན་པ་ག་རེ་རེད་ཟེར་ན་ཚད་མར་མ་གྲུབ་པའི་ཡིན་ལུགས་བདེན་པ། འདི་འདྲ་ཞིག་རྒན་རྣམ་པ་ཚོ། བོན་པོའི་གི་གཞུང་དཔེ་ཆ་ནང་བཞིན་བྱས་པ་མཚན་ཉིད་དེ་གི་མཚོན་བྱ་མཚོན་དགོས་རེད་བ། མཚན་ཉིད་དེ་གི་མཚོན་བྱ་མཚོན་དགོས། དོན་དམ་བདེན་པ་ལབ་ཀྱི་འདུག་བ། དོན་དམ་ལབ་དེ་ངོ་བོ་དེ་ག་རེ་སྟོན་དགོས་རེད་ཟེར་ན་ཚད་མར་མ་གྲུབ་པ་ལབ་དེ་ཚིག་དེ་གིས་དོན་དམ་གྱི་ངོ་བོ་དེ་མཚོན་དགོས་རེད། ཡིན་ལུགས་བདེན་པ་ལབ་དེ་བདེན་པའི་གི་ངོ་བོ་དེ་མཚོན་དགོས་རེད། འོ་འདུག་ལབ་བསམ་པ། ད་ཚད་མར་མ་གྲུབ་པ་ཚད་མ་མ་གྲུབ་པ་ལབ་བསམ་པ་ལ་ཨ་ནི་དོན་དམ་བཞག་ནས་ཡིན་ལུགས་བདེན་པ། ཚད་མ་མ་གྲུབ་ཡིན་ལུགས་བདེན་པ་ལབ་བསམ་པ་དོན་དམ་བདེན་པ་ཞེས་བདེན་པའི་གི་ངོ་བོ་དེ་དགོས་རེད། ཚད་མར་མ་གྲུབ་པ་དང་ཡིན་ལུགས་བདེན་པ་གཉིས་ཀྱི་གཞི་མཐུན་པ་དེ་གཉིས་ལ་ཨ་ནི་དོན་དམ་བདེན་པ་ལབ་དགོས་རེད་ལབ་པ་རེད། ད་ཀུན་རྫོབ་བདེན་པ་ག་རེ་ལབ་བསམ་ཚད་མར་སྣང་བའི་ཡིན་ལུགས་བདེན་པ་ལབ་པ་རེད། ཀུན་རྫོབ་ལབ་བསམ་ངོ་བོ་ག་རེ་རྒྱག་དགོས་རེད་ཟེར་ན་ཚད་མར་སྣང་བ། ཚད་མར་སྣང་བ། ང་ཚོ་འདུག་ལྟ་ཡི་དང་བསམ་པ་བཟང་དང་ཡག་དང་ཁྲ་ཁྲ་ཆེ་ཆེ་ཡོད་ཆིང་ཆིང་འདི་ནི་སྣང་ནི་སྣང་དེ་ཀྱོ་ཡོད་དེ་ཀྱོ་འདུག་བ། དེ་འདྲའི་གི་ཆ་དེ་ནི་སྣང་ཙམ་ཡོད་ཆོད་པ་ལ་ཚད་མར་སྣང་བ་བཞག་དེ་འདྲའི་གི་སྣང་དེ་ཀྱོ་གི་ཡིན་ལུགས་ཅན་ཆོད། ཁོ་རང་ངོ་བོ་ཅན་ཞིག་ཁོ་རང་གི་བྱ་བ་བྱེད་པ་ལས་ཀ་བྱེད་པ་རྒྱུ་རྐྱེན་རྟེན་འབྲེལ་གྱི་ཡོད་དེ་ཀྱོ། དེ་འདྲའི་གི་ཆ་ཅིག་ལ་ཨ་ནི་ག་ཚད་མར་སྣང་བའི་ཡིན་ལུགས་བདེན་པ། ཀུན་རྫོབ་བདེན་པ། འོ་འདུག་ཟེར། ད་ང་ཚོ་ན་གོ་ཐུབ་ཀྱི་ཡོད་ན་གོ་བ་དྲང་བ་བསམ་པ་ལ་འོ་འདུག་ཟེར་འགྲེལ་བཤད་རྒྱག་དགོས་རེད། མཁྱེན་སོང་། འོ་ཡ་འོ་འདུག་ཟེར། ད་འདི་ཡིན། ཨ་ནི་སྐར་མ་ག་ཚོད་ཆགས་སོང་། ད་ཆུ་ཚོད་ད་གིན་ད་གིན་མ་གཏོགས། ཁ་བཤད་ཡོང་ཚང་མ་རྫོགས་ཡ་མེད་ད། འོ་ཡ་འོ་འདུག་ཟེར། ད་ང་ཚོ་འདི་ཡིན་ད། མཐའ་མ་དེ་ཡིན་ད། ད་མཐའ་མ་དེ་ཨོ་བཤད་ཡོད་པའི་སྐད་ཆ་རེད་ད། རྒན་རྣམ་པ་ཚོ། འདི་རེད། ད་རྒན་གྱིས་ད་ལྟ་མཐའ་མ་དེ་སབ་ཇེག་གི་ནང་ལོགས་ག་རེ་བཤད་དགོས་རེད་ཟེར་མ། དགག་བྱ་ངོས་འཛིན་བྱེད་སྟངས་གཅིག་ཨ་ནི་ཀུན་རྫོབ་ཀྱི་རྣམ་གཞག་འཇོག་སྟངས་གཅིག་ཨ་ནི་སྟོང་པ་འཇོག་སྟངས། ད་དེ་གསུམ་བཤད་ཡིན། དེ་གི་གསུམ་དེ་བཤད་དེ་གི་ཨ་ལས་དང་པོ་སྤྱི་དོན་རྡོག་རྡོག་བཤད་སོང་བ་ནས་འདི་འདྲ་བཤད་འདུག་ཨ། ད་དེ་རེད། བོན་པོའི་གི་ལུགས་ནང་བཞིན་བྱས་པ་ནི་འདི་ལ་ཡོད་དོ་ཨ་འགིན་ན། སྣང་བ་ཙམ་བོན་ཅན་བདེན་པ་མེད་དེ་བདེན་གྲུབ་གཅིག་དང་དུ་མ་བྲལ་བ་ཡིན་པའི་ཕྱིར། དབུ་མའི་གི་གཏན་ཚིགས་གཅིག་དང་དུ་བྲལ་ཟེར་རིགས་པའི་གི་རྣམ་གཞག་བྱེད་པའི་གི་གནས་སྐབས་སུ། དགག་བྱ། གནས་ལུགས་གཏན་ལ་དབབ་པའི་གི་རིགས་པའི་གི་དགག་བྱ། དགག་བྱ་ལ་སུ་ངོས་བཟུང་གི་རེད་ཟེར་ན། བདེན་པ་དང་སྣང་བ་ཀུན་རྫོབ་ཤོར་བ། དེ་གཉིས་ཀའི་དགག་བྱ་རེད། སྣང་བ་རྐྱང་པ་ཡང་དགག་བྱ་མིན། བདེན་པ་རྐྱང་པ་ཡང་དགག་བྱ་མིན། སྣང་བ་དང་སྟོང་པ་གཉིས་ཀའི་དགག་བྱ་འགྲོ་དགོས་རེད། མདོར་བསྡུ་བ་ཡིན་ན་ང་ཚོ་ད་ལྟ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་དེ་དག་ཐམས་ཅད་དེ་ཨ་ནི་གནས་ལུགས། དགག་བྱ་དགག་བྱ་རེད་ལབ་དགོས་རེད། ད་ལྟ་ག་རེ་ཟེར་ན་དཔེར་ན་རི་བོ་དགེ་ལུགས་ཡོད་ན་རྗེ་ཡབ་སྲས་ལ་སོགས་ཀྱི་མཁས་གྲུབ་གོང་མ་མཁས་གྲུབ་དེ་ཚོའི་བཞེད་སྟངས་ནང་བཞིན་བྱས་པ་ཡིན་ན་དགག་བྱ་མ་རེད། དགག་བྱ་ཡིན་ན་དགག་མི་དགོས་པའི་ཕྱིར། དཔེར་ན་དགེ་ལུགས་པའི་གཞུང་ནང་བཞིན་གྱི་བསྟུན་པ་ནི་འདི་འདྲ་ཞིག་ལབ་དགོས་རེད། རིགས་པའི་དགག་བྱ་ཡིན་ན་མེད་དགོས། ལམ་གྱི་དགག་བྱ་ནི་ཡོད་དགོས། རིགས་པའི་དགག་བྱ་ཡིན་ན་ཡོད་སོང་བ་ཡིན་ན་དགག་མི་དགོས་པའི་ཕྱིར་ལབ་དགོས་རེད། འོ་དེ་སུ་དེ་དང་ཁྱད་པར་སྦྱར་འོང་བསམ་པ་ལ་ད་ངས་ཀྱི་དེ་གྲུབ་མཐའ་ཕན་ཚུན་བསྡུར་ཏེ་བཤད་འོང་བསམ་པ་ལ་བོན་པོའི་གཞུང་ནང་བཤད་སྟངས་ནང་བཞིན་བྱས་པ་ཡིན་ན་བདེན་པར་གྲུབ་པ་གཅིག་པུ་ཡང་དགག་བྱ་ལབ་ཀྱི་མ་རེད། དཔེར་ན་གཟུགས་སྒྲ་དྲི་རོ་རེག་བྱ་ཀུན་རྫོབ་གཅིག་པུ་ཡང་དགག་བྱ་ལབ་ཀྱི་མ་རེད། ཁོ་གཉིས་ཀའི་དགག་བྱ་རེད། བྱས་ན་བསམ་པ་ལ་དགེ་ལུགས་ཀྱི་གཞུང་འདྲ་བོ་དང་གྲུབ་མཐའ་དང་བསྟུན་ནས་བསམ་བློ་བཏང་འོང་བསམ་པ་ལ་སྣང་བ་ཀུན་རྫོབ་འདི་ཨ་ནི་དགག་བྱ་ཡིན་པར་འདོད་པ་རེད། དགེ་ལུགས་ཀྱི་ཕྱོགས་ནས་དགག་བྱ་མི་འདོད་པ་མི་འདྲ་བའི་ཁྱད་པར་འདི་རེད། མཁྱེན་སོང་། འོ་འདུག་བྱས། ད་ཕྱོགས་གཅིག་ལས་ག་རེ་ལབ་རེད་ལབ་འོང་བསམ་པ་ལ་འདི། སྣང་བ་ཀུན་རྫོབ་དེ་དགག་བྱ་འདོད་སོང་། ད་བདེན་པར་གྲུབ་པ་དེ་དགག་བྱ་ཡིན་ཁ་ཅིག་བདེན་པར་གྲུབ་པ་དགག་བྱ་ཡིན་པའི་དུས་སྣང་བ་ཀུན་རྫོབ་དེ་དགག་བྱ་ཡིན་ལབ་དགོས་རེད། ད་འོ་ན་སྣང་བ་ཀུན་རྫོབ་དེ་དགག་བྱ་ཡིན་སོང་བ་ཡིན་ན་འོ་ན་སྣང་བ་ཀུན་རྫོབ་དེ་མེད་པ་རེད་པས་ལབ་ན་མེད་པ་མ་རེད། ཡང་ཁོ་ཡོད་རེད། ཡང་ད་ལྟ་ང་ཚོ་བོད་ཀྱི་ཆོས་བརྒྱུད་དེ་མང་པོ་ཞིག་ནང་ལ་ད་ང་ཚོ་རྒན་དེ་ཚོ་ནང་ལ་ཡོང་གི་འདུག་དཔེ་ཆ་ཚོ་ནང་ཏག་ཏག་ཡོད་མེད་ཤེས། ད་ང་ད་ཁ་ཐུག་ལབ་ཐུབ་ཀྱི་མི་འདུག་ད། དཔེར་ན་ང་ཚོ་གཟུགས་སྒྲ་དྲི་རོ་དེ་ཚོ་ཡོད་མ་རེད། འཁྲུལ་སྣང་རེད། འཁྲུལ་སྣང་རེད་ལབ་ཀྱི་འདུག་བ། དེ་འདྲ་མ་རེད། དཔེར་ན་ཀུན་རྫོབ་སྣང་བ་གཟུགས་སྒྲ་དྲི་རོ་རེག་བྱ་ཐམས་ཅད་དེ་གནས་ལུགས་ཀྱི་དགག་བྱ་ཡིན་ནི་ཟེར་ན་ཁོ་ཡོད་རེད། ཁོ་མེད་རེད་ལབ་ཡ་ཡོད་མ་རེད། ཁོ་ཡོད་རེད། ཁོ་ཡོད་པ་ཡང་འཇོག་ཐུབ་དགོས་རེད། ཁོ་གནས་ལུགས་ཀྱི་དགག་བྱ་ཡང་འཇོག་ཐུབ་དགོས་རེད། ཁོ་ཡོད་པ་ཡང་འཇོག་ཐུབ་དགོས་རེད། ད་ག་རེ་ཟེར། རིགས་གཅིག་གིས་ཁོ་གནས་ལུགས་ཀྱི་དགག་བྱ་ཞོག་ཟེར་ན་ཁོ་ཡོད་པ་འཇོག་མི་ཐུབ། ཁོ་ཡོད་པ་འཇོག་ཟེར་ན་ཁོ་གནས་ལུགས་ཀྱི་དགག་བྱ་ཆོད་མི་ཐུབ་ཟེར། འོ་འདུག་ཟེར། བོད་ཀྱི་ཆོས་བརྒྱུད་ནང་ལོགས་ལ་མཐར་གཏུགས་ན་རྩོད་པ་འདི་འདྲ་ཞིག་བྱུང་དགོས་རེད། བོན་པོའི་གི་དབུ་མའི་གཞུང་དང་བསྟུན་པ་ཡིན་ན་ག་འདྲ་ཞིག་ལབ་པ་རེད་ཟེར་ན། གནས་ལུགས་ཀྱི་དགག་བྱ་ཡང་འཇོག་ཐུབ། ཁོ་ཐ་སྙད་ཙམ་དུ་ཡོད་པ་ཡང་འཇོག་ཐུབ། ད་ཁོ་ཐ་སྙད་དུ་ཡོད་དེ་ཀྱོ་གིས་ཁོ་གནས་ལུགས་དགག་བྱ་གསུངས་པའི་དེའི་གི་སྟོང་པའི་གི་སྟོང་པ་ཡང་ཐུན་མོང་མ་ཡིན་པ་ཞིག་བཞག་དགོས་འདུག་མཁྱེན་སོང་། འོ་འདུག་ད་ངས་ད་ལྟ་འདིའི་གི་དབུ་མའི་གི་གཞུང་ལ་བོན་པོ་གི་ཐུན་མོང་མ་ཡིན་པའི་ལྟ་གྲུབ་བཤད་ཟེར། ད་ངས་ཐུན་མོང་མ་ཡིན་བཤད་དེ་རྡོག་རྡོག་འདི་རེད་ད། འདུག་རེད། ད་ལབ་འོང་ཙམ་པ་ལ་ད་འདི་རེད། སྣང་བ་ཀུན་རྫོབ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་ཐམས་ཅད་དེ་ནི་གནས་ལུགས་ཀྱི་དགག་བྱ་ཡིན་སོང་། ཁོ་གནས་ལུགས་ཀྱི་དགག་བྱ་ག་འདྲ་ཅིག་འགྲོ་གི་རེད། གནས་ལུགས་ཀྱི་དགག་བྱ་ཡིན་པ་སྒྲུབ་བྱེད་ག་འདྲ་ཡོད་རེད་ཟེར་ན། བོན་པོའི་གི་གཞུང་རང་གཞུང་དང་བསྟུན་ནས། ད་ངས་གཞུང་ཡིན་ཚད་གང་པོ་དེ་གལ་ཆེ་མེད་ཟེར། བོན་པོའི་གི་མཁས་པ་ང་ཡིན་ལབ་དེ་གསུམ་ཚད་བཟུང་ས་འགྲོ། མཁས་པ་གསུམ་གྱི་གཞུང་དང་བསྟུན་ནས་ཚང་མ་གོ་བསྡུར་བྱས་ཡིན་ཟེར། གནས་ལུགས་ཀྱི་དགག་བྱ་ཡིན་པ་དེ། སྣང་བ་ཀུན་རྫོབ་གཟུགས་སྒྲ་དྲི་རོ་ཞེས་བྱ་བ་རེད་བ། གནས་ལུགས་ཀྱི་དགག་བྱ་ཡིན་པའི་གི་སྒྲུབ་བྱེད་ག་འདྲ་ཡོང་གི་རེད་ཟེར་ན། སྒྲུབ་བྱེད་བཞི་ཡོང་གི་འདུག་ག་རེ་ཟེར། དང་པོ་སྣང་བ་ཀུན་རྫོབ་དེ་གནས་ལུགས་མཐོང་བ་ལས་སྒྲིབ་བྱེད་ཡིན་པ་དང་། ད་ལྟ་ང་རང་ཚོ་གི་འདི་སྣང་བ་གཟུགས་སྒྲ་དྲི་རོ་རེག་བྱ་དེ་དག་ཐམས་ཅད་དེ་གི་གནས་ལུགས་མཐོང་བ་ལས་སྒྲིབ་པར་བྱེད་པ་ཡིན་ཙང་ཁོ་གནས་ལུགས་ཀྱི་དགག་བྱ་ཆགས་འགྲོ་འདུག་ག་རེ་ཟེར་ན། གནས་ལུགས་ཀྱི་དགག་བྱ་ཡིན་པ་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་ལ་ག་རེ་ལབ་འོང་ཙམ་པ་ལ། ཀུན་རྫོབ་ཀྱི་སྤྲོས་པ་ཉེ་བར་ཞི་བ་འདི་དོན་དམ། ང་ཚོ་ནི་དོན་དམ་ཟེར་ན་འོང་ཙམ་པ་ལ་ཀུན་རྫོབ་ལས་གཞན་ནི་རྩ་སུ་ཡོད་མ་རེད། དོན་དམ་ལབ་འོང་ཙམ་པ་ཀུན་རྫོབ་བདེན་པར་གྲུབ་པ་ལ་ནི་གཅིག་ཟེར་དེ་འདྲ་གལ་ཆེ་དགོས་མ་རེད། ད་ལྟ་ཀུན་རྫོབ་ལས་འདུག་བ། ང་རང་ཚོ་གཟུགས་སྒྲ་དྲི་རོ་སྣང་དེ་ཀྱོ་དེ་འདྲའི་གི་ཀུན་རྫོབ་དེ་ཨ་ནི་ཁོ་པ་སྤྲོས་པ་དེ་ང་ཚོ་ལ་ཕར་ཉེ་བར་ཞི་བ། ཉེ་བར་ག་རེ་ཞི་ཟེར། ད་ལྟ་ང་ཚོ་ཀུན་རྫོབ་འདིའི་གི་སྟེང་དུ་དཔེ་ཚད་འཛིན། ང་ཚོས་གཅེས་འཛིན་བྱེད་བསྡད་ཡོད་རེད། ཀུན་རྫོབ་དེ་ལ་ཨ་ནི་ང་ཚོས་ཀྱི་གཅེས་འཛིན་དང་ཚད་འཛིན་དེ་ལོག་གིན་ལོག་གིན་ཀུན་རྫོབ་ཀྱི་སྤྲོས་པ་ཉེ་བར་ཞི་ནས་དེ་ཞི་དེ་ཀྱོ་དེ་ག་རང་ལ་ཨ་ནི་དོན་དམ་བཞག་དགོས་མ་གཏོགས་ཞི་དེ་ཀུན་རྫོབ་དེ་ལོགས་སུ་དོན་དམ་རྩ་དེ་གོ་ཡོད་མ་རེད། ཀུན་རྫོབ་ཕར་རྣམ་པར་ཞི་བ། ད་ཀུན་རྫོབ་ཟེར་ག་འདྲ་རེད། འདི་འདྲ་རེད། ད་གངས་འཁྱག་པ་ནང་བཞིན་ཞིག་རེད། གང་ཚང་གང་འཚམ་ཅིག་གངས་དེ་ཕར་ཞུ་སོང་བ་ཡིན་ན་ག་རེ་ཆགས་འགྲོ་གི་རེད། ཆུ་སླེབས་འོང་གི་ར། འོ་དེ་ཞི་དེ་ཀྱོ་དེ་ག་རང་བཞག་དགོས་རེད། ཀུན་རྫོབ་ཀྱི་སྤྲོས་པ་ཞི་དེ་ཡོད་པ། ཀུན་རྫོབ་ཀྱི་སྤྲོས་པ་ཉེ་བར་ཞི་བ་ཟེར་ལབ་པ་རེད། འོ་ཀུན་རྫོབ་ཀྱི་སྤྲོས་པ་ཉེ་བར་ཞི་བ་ལ་དོན་དམ་བཞག་དགོས་མ་ཟེར། ཀུན་རྫོབ་ལས་ལོགས་སུ་ཨ་ནི་བདེན་པར་གྲུབ་པ་ཟེར་ན་ཅིག་ང་ཚོ་རྣམ་རྟོག་བཟོས་དེ་ཀྱོ་དེ་རྣམ་པར་ཞི་དེ་ཀྱོ་སྟོང་པ་ལངས་པ་ཡིན་ན་ཡོང་གི་མི་འདུག་དེ་ཁོ་མཐའ་ཆགས་འགྲོ་ལབ་པ་རེད། བློ་ཡིས་བཟོས་དེ་ཀྱོ་དེ་འདྲས་ཆགས་འགྲོ་གི་འདུག་བྱས་ཙང་ཀུན་རྫོབ་ཀྱི་སྤྲོས་པ་ཉེ་བར་ཞི་དེ་ཡོད་ཆོས་དོན་དམ་བཞག་པ་ཡིན་ཙང་ཨ་ནི་ཀུན་རྫོབ་དགག་བྱ་ཡིན་པ་དེ་རྒྱུ་མཚན་གཅིག་དེ་རེད། ད་རྒྱུ་མཚན་གསུམ་པ་དེ་འདི་རེད། ཀུན་རྫོབ་ཀྱི་མཐའ་དོན་དམ་ལ་ཐུག་པ། ཀུན་རྫོབ་ཟེར་ད་ལྟ་ང་འདུག་ཨ། འདུག་གཟུགས་སྒྲ་དྲི་རོ་ཡོད་ཀྱི་འདུག་ཟེར་ཟེར། ད་འདིའི་གི་ཨ་ནི་མཐའ་འགྲོ་དུ་པ་ཏུག་ཏུག་སོང་བ་ནི་དོན་དམ་ལ་ཐུག་བསྡད་འདུག་ཁོ་མཐའ་རེད་མི་འདུག་ཁོ་རྟག་པ་རེད་མི་འདུག་བརྟན་པོ་རེད་མི་འདུག་དེའི་སྟེང་དུ་ང་ཚོས་ཀྱི་གཅེས་འཛིན་ག་འདྲས་བྱས་ཡོང་སོང་བ་དེའི་ཚེ་དེའི་དུས་དུ་བྱེད་བསྡད་རྒྱུ་ཞིག་མི་འདུག་ཁོ་མཐའ་ཟིག་མི་འདུག་ཁོའི་གི་མཐའ་དེ་དོན་དམ་ཐུག་པ་ཡིན་ཙང་ཁོ་བརྟན་པོ་མི་འདུག་ཁོ་འགག་འགྲོ་ཡ་རེད་འདུག་གནས་ལུགས་ཀྱི་དགག་བྱ་དེ་ཆགས་འགྲོ་འདུག་བྱས་ཡོང་ཙམ་པ་ལ་གནས་ལུགས་ཀྱི་དགག་བྱ་ཡིན་པ་སྒྲུབ་བྱེད་གསུམ་པ་དེ་འདི་རེད། དེ་ནས་གནས་ལུགས་ཀྱི་དགག་བྱ་ད་སྒྲུབ་བྱེད་ཡིན་པ་རྒྱུ་མཚན་བཞི་པ་དེ་ག་རེ་རེད་ཟེར་ན། སྟོང་པ་དོན་དམ་ནི་ཡིན་ཟེར། རྒན་རྣམ་པ་ཚོ་གཟིགས་ཀྱི་འདུག་ཨ། སྟོང་པ་དོན་དམ་ནི་མཐའ་ཐམས་ཅད་དང་བྲལ་བ་སྟེ་ཡོད་མེད་གཉིས་སྣང་སྟོང་གཉིས་རྟག་ཆད་གཉིས་སྐྱེ་འགག་གཉིས་དང་བྲལ་བའོ། ད་དེ་འདི་འདྲ་ཞིག་འགྲོ་དགོས་རེད། ད་ལྟ་ང་ཚོ་སྟོང་པ་དོན་དམ་ལས་དེ་དོན་དམ་བདེན་པ་གནས་ལུགས་ལས་བཤད་ཤོར་བ། འདིའི་གི་གནས་ལུགས་དེ་ག་འདྲ་ཅིག་རེད་པས་ཟེར་ན། མཐའ་བྲལ་རེད། མཐའ་ཐམས་ཅད་དང་བྲལ་བ། འོ་ན་མཐའ་ཐམས་ཅད་བྲལ་བ་མཐའ་ག་འདྲ་རེད་ཟེར། ཡོད་མེད་གཉིས་ཀྱི་མཐའ་བྲལ་བ། ཁོ་ཡོད་པ་ཡང་མ་རེད་མེད་པ་ཡང་མ་རེད་ལབ་པ། ད་ཚིག་ཇི་མ་ཇི་བཞིན། ད་ཁྱད་མཚར་འདུག་བ། ཡོད་པ་ཡང་མ་རེད་མེད་པ་ཡང་མ་རེད། འོ་ཡོད་པ་མེད་པ་མ་ཡིན་སོང་བ། འོ་ཁོ་སྣང་བ་ཡང་མ་རེད་སྟོང་པ་ཡང་མ་རེད། ཁོ་རྟག་པ་ཡང་མ་རེད་ཆད་པ་ཡང་མ་རེད། ཁོ་སྐྱེ་བ་ཡང་འགག་པ་ཡང་མ་རེད། འོ་དེ་འདྲའི་གི་མཐའ་བྲལ་བ་ཞིག་རེད། གནས་ལུགས་ལས་དེ་ཡོད་པ་མ་ཡིན་མེད་པ་མ་ཡིན་སྣང་བ་མ་ཡིན་སྟོང་པ་མ་ཡིན་ཚིག་ཇི་མ་ཇི་བཞིན་ཡོང་ཡས་དེ་ག་འདྲ་ཅིག་ཡོང་གི་རེད་ཟེར་ན། ཀུན་རྫོབ་ཁོ་ཕར་སྤྲོས་པ་ཉེ་བར་ཞི་ནས་ཁོ་དེ་འདྲའི་གི་རྣམ་པ་ཞིག་ཏུ་ཡོང་དེ་ཆགས་འགྲོ་གི་རེད། དོན་གྱི་གནས་ལུགས་ལ། འོ་འདུག་ཚིག་ཇི་མ་ཇི་བཞིན་མཐའ་ཐམས་ཅད་དང་བྲལ་བ་ཡིན་ལབ་པ་རེད། ད་ག་དེ། དཔེར་ན་ང་ཚོ་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ལ་སྦྱར་འོང་བསམ་པ་ལ་ཡོད་པ་མ་ཡིན་མེད་པ་མ་ཡིན་ལབ་ཡོད་མ་རེད། ད་ཁོ་ལ་དགག་བྱ་སྦྱར་དགོས་ལབ་པ་རེད། ག་འདྲ་ཅིག་དགག་བྱ་སྦྱར་དགོས་རེད་ཟེར། གཟུགས་ཡོད་པ་མ་ཡིན་ལབ་འོང་བསམ་པ་ལ་འགྲིག་གི་མ་རེད། གཟུགས་བདེན་པར་གྲུབ་པ་ཡོད་པ་མ་ཡིན། མེད་པ་མ་ཡིན་ལབ་གཟུགས་ཐ་སྙད་དུ་མེད་པ་མ་ཡིན། འོ་འདུག་བྱས་རེད། གནས་ལུགས་ཁོ་རང་སྦྱར་འོང་བསམ་པ་ཚིག་ཇི་མ་ཇི་བཞིན་མཐའ་ཐམས་ཅད་དང་བྲལ་བ་ཆགས་འགྲོ་རེད། འོ་འདིའི་གི་རྒྱུ་མཚན་གནད་དེ་ལ་བརྟེན་ནས་ཨ་ནི་སྣང་བ་ཀུན་རྫོབ་དེ་དགག་བྱ་ཡིན་པ་འོ་འདུག་ཆགས་འགྲོ་འདུག་ལབ་པ་རེད། ད་འདི་རྒན་དམ་པ་ཚོ། རིགས་པའི་གི་ཐོག་ནས་ད་ངས་ཞེ་དྲག་ཞེ་དྲག་སྒྲུབ་མི་ཤེས་ནས་གཞུང་གི་གཞུང་ཚིག་ཏུ་འདོན་ན་གནས་ལུགས་དེ་ཚིག་ཇི་མ་ཇི་བཞིན་མཐའ་ཐམས་ཅད་དང་བྲལ་བ་ཡིན་ཟེར་མཐའ་བྲལ་ཟེར་ཡོང་གི་འདུག་ད་སྣང་བ་ཀུན་རྫོབ་གཟུགས་སྒྲ་དྲི་རོ་རེག་བྱ་ཟེར་དུས་ཡང་ཚིག་ཇི་མ་ཇི་བཞིན་དེ་ཡིན་མ་ཡིན་པ་བྱས་ཡོད་པ་མ་ཡིན་ཟེར། བདེན་པར་གྲུབ་པ་ཡོད་པ་མ་ཡིན་ཟེར། མེད་པ་མ་ཡིན། ཐ་སྙད་དུ་མེད་པ་མ་ཡིན་ཟེར། ཨ་ནི་སྔོན་བྱོན་གྱི་བོན་པོ་གི་མཁས་པ་ང་ཡིན་ཁོ་ཡིན་ཟེར། ཨ་ནི་གཞུང་ཁོ་རང་ནང་ལ་ཚིག་ཟིན་ཇི་མ་ཇི་བཞིན་འོ་འདུག་སེ་བཀྲལ་ཏེ་ཀྱོག་སླེབས་ཀྱི་འདུག་འོ་འདུག་སེ་ད་གཞུང་ནང་ཡོད་དེ་ཀྱོག་ངས་དོན་ཚན་དོན་ཚན་འགྲོ་ཟེར་དུས་འོ་འདུག་ཆགས་འགྲོ་འདུག་འོ་འདི་རེད། ད་འདི་རྒན་རྣམ་པ་ཚོ་ནོར་ཡས་ཡོད་མ་རེད་ད། གནས་ལུགས་ཡོད་པ་མ་ཡིན་མེད་པ་མ་ཡིན་མཐའ་ཐམས་ཅད་དང་བྲལ་བ་ཡིན་ཚིག་ཇི་མ་ཇི་བཞིན་ལབ་ཡས་རེད། མཁྱེན་སོང་། ད་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་ཀ་བ་ལ་སྦྱར་འོང་བསམ་པ་ལ་ཨ་ནི་ག་རེ་ཟེར་ན། ཕར་དགག་བྱ་དེ་སྦྱར་ནས། མཁྱེན་སོང་། འོ་འདུག་སེ་ལབ་ཡས་རེད་དོ། འོ་འདུག་སེ་ད་དགག་བྱ་ངོས་འཛིན་བྱེད་ཚུལ་འདི་འདི་རེད། ད་ལབ་འོང་བསམ་པ་ལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་ཀ་བ་ལ་སོགས་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་གནས་ལུགས་ཀྱི་དགག་བྱ་ཆགས་སོང་ང་། འོ་འདུག་སེ་དགག་བྱ་ཆགས། ད་གཟུགས་སྒྲ་དྲི་རོ་རེག་བྱ་ལ་ཀུན་རྫོབ་དེ་གནས་ལུགས་ཀྱི་དགག་བྱ་ཡིན་སོང་བ་ཡིན་ན་འོ་ད་གནས་ལུགས་ཀྱི་དགག་བྱ་རེད་དོ། ཁོ་མེད་པ་རེད་པས་ལབ་ན་ཁོ་མེད་པ་མ་རེད། ཡང་ཁོ་ཐ་སྙད་ཙམ་དུ་ཡོད་པ་འཇོག་ཐུབ་ཀྱི་རེད། ཁོ་ཡོད་རེད། ཚད་མས་ཀྱིས་གྲུབ་རེད། ཡོད་རེད་ལབ་དགོས་རེད། ད་ནམ་རྒྱུན་ག་རེ་ལབ་སོང་བ་ཀུན་རྫོབ་འཁྲུལ་སྣང་ལ་ཡོད་མ་རེད་ཟེར་ན་ཕར་གནས་ལུགས་ཀྱི་དགག་བྱ་སོང་ནས་ད་ཁོ་མེད་པ་འཇོག་དགོས་རེད། ཁོ་འཁྲུལ་སྣང་རེད་ཟེར། འོ་འདུག་ཟེར་ང་ཚོ་ཁས་ལེན་བཟུང་གི་རེད། དེ་འདྲ་ཡང་ཁས་ལེན་བཟུང་གི་ཡོད་མ་རེད་ད། ད་ཀུན་རྫོབ་ཡོད་རེད་ཟེར་ཡོད་པའི་གི་སྒྲུབ་བྱེད་དེ་དེ་འདྲ་ཤོད་རེད། གཞི་ལས་བདེན་པ་གཉིས་སུ་ཡོད་པས། ད་ཀུན་རྫོབ་ཡོད་པ་སྒྲུབ་བྱེད་ཡིན་ད། ཀུན་རྫོབ་དགག་བྱ་ཡིན་སོང་བས་ཀུན་རྫོབ་མེད་པ་མ་རེད། ཀུན་རྫོབ་ག་རེ་བྱས་ནས་ཡོད་རེད་ལབ་སོང་བ། དེ་ངེད་ཀྱི་བློ་ཡི་རྟོག་བཟོ་རེ་རྩ་མེད། ངས་གཞུང་མ་གོང་འོག་མང་པོ་བསྒྲིགས་ཏེ་ངས་འདུག་སེ་སྒྲུབ་བྱེད་རྩ་དེ་ཅུང་མ་ལྷུ་བསྒྲིགས་བཞག་རྒྱུ་ཡིན། ཀུན་རྫོབ་ཡོད་པའི་རྒྱུ་མཚན་ག་རེ་སོང་། གཞི་ལས་བདེན་པ་གཉིས་སུ་ཡོད་པས། ཨ་ནི་ག་རེ་ཟེར། ཀུན་རྫོབ་འདི་བདེན་པ་ཡིན་ཟེར་ལབ་རེད། ག་རེ་ཟེར་ན་བདེན་པ་ཙམ་བཞག་དེ་ལས་དབྱེ་ན་ཀུན་རྫོབ་བདེན་པ་དོན་དམ་བདེན་པ་གཉིས་བཞག་སོང་ང་། བཞག་འོང་ཙང་ཀུན་རྫོབ་དེ་ཡོད་པ་ཡིན་པའི་རྒྱུ་མཚན་ག་རེ། བདེན་པ་ཆགས་རེད། བདེན་པ་ནི་ཡོད་དགོས་རེད་ལབ་རེད། ག་རེ་བྱས་ནས་ཀ་བ་བུམ་པ་ལ་སོགས་ཨ་ནི་བདེན་པ་ཡིན་པ་དང་རི་བོང་རྭ་བདེན་པ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བུམ་པའི་གཞུང་ཁོ་རང་ནང་ལོགས་བཤད་འོང་བསམ་པ་ལ་ཁོ་ཡོད་མེད་ཀྱི་ཁྱད་པར་ཡིན་པས་ཞེས་ལབ་ཡོད་རེད། དུང་སེར་པོ་དང་རི་བོང་རྭ་ལ་སོགས་ཨ་ནི་ག་རེ་ཀུན་རྫོབ་ཡིན་ཀྱང་བདེན་པ་མ་ཡིན་ལབ་པ་རེད། ཁོ་བདེན་པ་མ་ཡིན། ཁོ་གཏན་ནས་ཡོད་མ་རེད། ཡོད་མ་རེད། ད་བདེན་པ་ལས་དེ་ཡིན་གཅིག་མིན་གཅིག་ཡོད་དགོས་རེད། ཁོ་ཡིན་ལུགས་ཀྱི་རྣམ་པ་ཅན་ཞིག་ཡོད་རེད། ཡིན་ཙང་ཨ་ནི་བདེན་པ་ཡིན་པའི་རྒྱུ་མཚན་གྱིས་ཁོ་ཡོད་དགོས་འདུག་གཞི་ལས་བདེན་པ་གཉིས་སུ་ཡོད་པས་ཨ་ནི་ག་རེ་ཟེར་ན་ཀུན་རྫོབ་དེ་བདེན་པ་ཡིན་པའི་རྒྱུ་མཚན་གྱིས་ཁོ་ཀུན་རྫོབ་ཡོད་པ་འཇོག་ཐུབ་འདུག་དེ་རེད། བདེན་པའི་གི་མཚན་ཉིད་ལ་ཡིན་ལུགས་བདེན་པ་བཞག་དགོས་ར། ཁོ་རང་གི་ཡིན་ལུགས་གནས་སྟངས་ཅན་བྱས། དཔེར་ན་རི་བོང་རྭ་དང་དུང་སེར་པོ་ལ་ཁོ་ལ་ཡིན་ལུགས་ལས་དེ་ཡོད་མ་རེད། བྱས་ཙང་འོ་འདུག་དེའི་རྒྱུ་མཚན་གྱིས་ཀུན་རྫོབ་ཡོད་པ་འཇོག་ཐུབ་པའི་རྒྱུ་མཚན་གཅིག་དེ་རེད། ད་རྒྱུ་མཚན་གཉིས་པ་དེ་ག་རེ་ལབ་འོང་བསམ་པ་ལ་གཞི་ལས་བདེན་པ་གཉིས་སྦྱར་བ་ལམ་གྱི་གནས་སྐབས་སུ་མཉམ་གཞག་དང་རྗེས་ཐོབ་ལབ་དགོས་རེད་ང་ཚོ། ལམ་གྱི་གནས་སྐབས་སུ་མཉམ་གཞག་ལས་དེ་སྟོང་པ་དོན་དམ་སྦྱོང་མཁན་གྱི་བློ་དེ་བཞག་རྗེས་ཐོབ་ལབ་འོང་བསམ་པ་ལ་ཀུན་རྫོབ་སྒྱུ་མ་ལྟ་བུ་སྦྱོང་མཁན་ལབ་འོང་བསམ་པ། ལམ་གྱི་གནས་སྐབས་སུ་མཉམ་གཞག་དང་རྗེས་ཐོབ་ལབ་ཡོང་དུས་བསམ་པ་གཞི་ལས་ཀུན་རྫོབ་དང་དོན་དམ་གཉིས་སྦྱོང་མཁན་གྱི་ཡུལ་དེ་གཉིས་ལས་དེ་བཞག་འོང་འདུག་ཡིན་ཙང་དེ་འདྲའི་གི་ཤེས་པ་དེ་ཉམས་ལེན་གྱི་ཤེས་པ་ཡང་དག་པ་ཡིན་བསམ་པ་ཡུལ་དེ་ཕ་ཡུལ་ནས་ཡོད་དགོས་འདུག་བྱས་ཙང་ཨ་ནི་ག་རེ་གཞི་ལ་ལམ་གྱི་གནས་སྐབས་སུ་མཉམ་གཞག་དང་རྗེས་ཐོབ་བཞག་དགོས་རེད། ད་མཐར་འབྲས་བུའི་གནས་སྐབས་སུ་སངས་རྒྱས་ཀྱི་གནས་སྐབས་སུ་ག་ལབ་དགོས་རེད་ལབ་སོང་བ་ཇི་ལྟ་བ་རྟོགས་པའི་གི་མཁྱེན་པ་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས། ལམ་གྱི་གནས་སྐབས་སུ་མཉམ་གཞག་དང་རྗེས་ཐོབ་ལས་དེ་མིང་དེ་སངས་རྒྱས་ཀྱི་ས་ལ་སླེབས་འོང་བསམ་པ་ལ་མིང་ག་རེ་བཏགས་དགོས་རེད། ཇི་ལྟ་བ་རྟོགས་པའི་ཡེ་ཤེས་ཇི་སྙེད་པ་མཁྱེན་པའི་ཡེ་ཤེས་བཏགས་ཀྱི་འདུག་དེ་བཏགས་ས་གི་གཞི་དེ་ཕ་ཡུལ་ག་རེ་འདུག་ཟེར་ན། གཞི་དང་ལམ་དང་འབྲས་བུ་གསུམ་ལབ་ཀྱི་རེད་བ། ཕ་ཡུལ་གྱི་གཞི་ཨ་ནི། སྦྱར་འོང་བསམ་པ་ལ་གཞི་ཀུན་རྫོབ་བདེན་པ་དང་གཞི་དོན་དམ་བདེན་པ། དེ་ལས་དེ་ནས་ཨ་ནི་མཉམ་གཞག་དང་རྗེས་ཐོབ། དེ་ལས་དེ་ནས་ཨ་ནི་ཇི་ལྟ་བ་རྟོགས་པའི་ཡེ་ཤེས་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཀྱི་རྣམ་གཞག་དེ་འདྲ་གི་བྱུང་བ་ཡིན་ཙང་ཨ་ནི་གཞི་ཀུན་རྫོབ་བདེན་པ་ལས་ང་ཚོ་ད་ལྟ་གཟུགས་སྒྲ་དྲི་རོ་རེག་བྱ་དེ་ནི་ཀུན་རྫོབ་དེ་ཡིན་གཅིག་མིན་གཅིག་ཡོད་དགོས་འདུག་ཁོ་ཡི་སྟེང་དུ་ཨ་ནི་ལམ་གྱི་ཉམས་ལེན་རྗེས་ཐོབ་དང་མཉམ་གཞག་ཁོ་ཡི་སྟེང་དུ་ཨ་ནི་ག་རེ་ཟེར་ཇི་ལྟ་བ་རྟོགས་པའི་ཡེ་ཤེས་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཀྱི་རྣམ་གཞག་དེ་འདྲ་ཞིག་ཡོང་གི་འདུག་འོ་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཨ་ནི་སྣང་བ་ཀུན་རྫོབ་དེ་དགག་བྱ་ཡིན་སོང་བ་ཡིན་ན་ཡང་མེད་པ་མ་རེད། རྒྱུ་མཚན་དེ་གིས་འགྲུབ་ཀྱི་འདུག་དེ་གཅིག་དེ་རེད། ད་གཉིས་ནི་འདི་རེད། རྒྱུ་མཚན་ལྔ་པ་དེ། འདི་གཉིས་ཟུང་འབྲེལ་ཏེ་ཀུན་རྫོབ་ལ་དོན་དམ་རང་བཞིན་གྱིས་གནས་པས་སོ། བདེན་པ་གཉིས་ཟུང་དུ་འབྲེལ་བ་ཡིན་ལབ་རེད། རྒན་རྣམ་པ་ཚོ་བོན་པོའི་གི་ད་ལྟ་སྟོན་པའི་གི་དུས་ཆེན་ཚོགས་དུས་རྒན་རྣམ་པ་གཟིགས་མྱོང་ཡོད་འགྲོ། ཕ་ཡུལ་དེ་གཅིག་སྦྱར་གྱི་འདུག་བ། ང་ཚོ་གཅིག་རྣམ་ཐར་བྱ་ཡི་དེའི་སྒང་བྲིས་མི་འདུག་འདི་གཉིས་ཟུང་འབྲེལ་ཐེག་ཆེན་གཡུང་དྲུང་བོན། དོ་སྣང་བྱུང་ངས། འདི་གཉིས་ཟུང་འབྲེལ་དེ་འདུག་ཡས། གཅིག་འདུག་དྲན་སོང་། བྱས་ཙང་འདི་གཉིས་ཟུང་འབྲེལ་བདེན་པ་གཉིས་ཟུང་འབྲེལ་ཡིན་ལབ་པ་རེད། བདེན་པ་གཉིས་ཀྱི་ཟུང་དུ་འབྲེལ་བའི་རྒྱུ་མཚན་དེ་ག་རེ་འགྲེལ་བཤད་རྒྱག་པ་རེད་ལབ་སོང་པ། ཀུན་རྫོབ་ལ་དོན་དམ་རང་བཞིན་གྱིས་གནས་པས་ནི་བདེན་པ་གཉིས་ཟུང་དུ་འབྲེལ་བའོ་ལབ་པ་རེད། ཀུན་རྫོབ་ལབ་འོང་སོང་པ་དེ་ད་ལྟ་འདི་གི་ཆུ་ཕུ་རུ་འདུག་ཤག་དེ་ང་ཚོ་མཐོང་བསྡད་པ་རེད། དོན་དམ་གང་ཡིན་གང་ང་ཚོ་མཁྱེན་ཡོད་མ་རེད། ཡིན་ན་ཡང་འདི་གི་ཆུ་ཕུ་རུ་ཀུན་རྫོབ་དེ་ལ་དོན་དམ་རང་བཞིན་གྱིས་གནས་བསྡད་པ་རེད། དེ་དང་འདི་གི་ཆུ་ཕུ་རུ་འདིའི་སྟེང་དུ་བདེན་པ་གཉིས་ཟུང་དུ་འབྲེལ་བསྡད་པ་རེད། ཀུན་རྫོབ་སུ་རེད། ཆུ་ཕུ་རུ་འདི་ག་རང་བཞག་ནས་དེའི་སྟེང་དུ་དོན་དམ་རང་བཞིན་གྱིས་གནས་དང་བདེན་པ་གཉིས་ཟུང་དུ་འབྲེལ་བ་ཡིན་ལབ་པ་རེད། ད་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་འདི་ལྟར་མེད་སོང་བ་ཁོ་དོན་དམ་བདེན་པ་དང་ཟུང་དུ་འབྲེལ་བ་ཡིན་ཟེར། ལས་ཤེས་ཡོད་མ་རེད། ཁོ་མེད་དེ་ཅོག་ཟེར་ལ། འོ་བྱས་ཙང་འདི་གཉིས་ཟུང་འབྲེལ་ཡིན་པས་ཨ་ནི་གཞི་ཀུན་རྫོབ་འདིའི་གི་ཨ་ནི་དགག་བྱ་ཡིན་སོང་བ་ཡིན་ན་འདི་ཡོད་དགོས་འདུག་ཟེར། སྒྲུབ་བྱེད་གཅིག་འདི་རེད། འོ་དེ་ནས་གཅིག་འདི་རེད། རྒྱུ་མཚན་ལྔ་པ་གཉིས་རེ་བྲིས་འདུག་གོང་དང་། མ་ཡོག་དེ་དང་ལྔ་པ་ཕྱི་མ་དེ་ཡིན་ད། སྣང་སྟོང་སྟོན་ཕྱོགས་ཡིན་པ་དང་ལབ་པ་རེད། སྣང་བ་ཀུན་རྫོབ་དང་སྟོང་པ་དོན་དམ་གཉིས་སྟོན་ཕྱོགས་རེད་ལབ་པ་རེད། སྟོན་ཕྱོགས་ག་རེ་དེ། ང་ཚོ་ནི་རི་ཕ་རི། རི་ཚུ་རི་ལབ་ཀྱི་རེད་བ། གཡས་རི་གཡོན་རི། ལག་པ་གཡས་གཡོན། ལག་པ་གཡས་པ་ལས་དེ་ཐ་སྙད་རྣམ་གཞག་བྱུང་ས། ལག་པ་གཡོན་མ་ལས་དེ་བྱུང་རེད། ལག་པ་གཡོན་མ་ལབ་ས་རྣམ་གཞག་དེ་དེ་བྱུང་རེད། སྟོང་པ་ལས་དེ་རྣམ་གཞག་དེ་ག་བ་བྱུང་རེད་ཟེར། སྣང་བ་ལས་དེ་ནི་རྣམ་གཞག་བྱུང་རེད། སྣང་བ་ཀུན་རྫོབ། ཀུན་རྫོབ་ལས་རྣམ་གཞག་བྱུང་སྟོང་པ་དོན་དམ་དེ་བྱུང་རེད་ཟེར། ཁོ་གཉིས་ནི་ཕན་ཚུན་སྟོན་ཕྱོགས་ཀྱི་རྟེན་འབྲེལ་གྱི་ངོ་བོ་ཡིན་པས་ཁོ་མེད་པ་ཙམ་ཡང་ལབ་ཐུབ་མ་རེད་ཟེར། ཀུན་རྫོབ་ལས་དེ་གཏན་ནས་མེད་དེ་ཅོག་ཞིག་སོང་བ་ཡིན་ན་སྟོང་པ་དང་ཁོ་སྟོན་ཕྱོགས་ཀྱི་རྣམ་གཞག་རྩ་བ་འཇུག་མི་འདུག་དེ་དཔེ་ཆ་དེ་ག་ན་སྣང་སྟོང་སྟོན་ཕྱོགས་ཡིན་པའི་ཕྱིར་ལབ་པ་རེད། སྟོན་ཕྱོགས་ལ་ང་ཚོ་ཕན་ཚུན་སྟོན་ཕྱོགས་ཀྱི་རྟེན་འབྲེལ་ཡོད་བ། རྟེན་འབྲེལ་གྱི་རྣམ་གཞག་བཤད་འོང་ཙམ་པ་ལ། འོ་དེའི་རྒྱུ་མཚན་གྱིས་རེད་འདུག་ལབ་པ་རེད། འོ་ཡ། རྒྱུ་མཚན་དེ་གཅིག་དེ་རེད། དེ་ནས་རྒྱུ་མཚན་དྲུག་པ་དེ་འདི་གཉིས་དབྱེར་མེད་ཡིན་པ་དང་། དབྱེ་རུ་མེད་པ་རེད་ལབ་པ་རེད། དེ་ཀུན་རྫོབ་ལབ་དེ་ཨ་ནི་སྣང་བ་ཀུན་རྫོབ་ཟེར་འདི་འདྲའི་གི་གཟུགས་སྒྲ་རེད་ཟེར། ཁོ་མེད་སོང་བ་ཡིན་ན་ཁོ་དོན་དམ་བདེན་པ་དེ་དབྱེ་རུ་མེད་ལབ་དེ་ཡོང་ཡ་མི་འདུག་ཁོ་མེད་དེ་ཆོས་སུ་སྟོང་པ་དོན་དམ་གནས་ལུགས་དང་དབྱེ་རུ་མེད་ལབ་ཡོང་མི་འདུག་བྱས་ཙང་སྣང་བ་ཀུན་རྫོབ་འདི་སྟོང་པ་དོན་དམ་དབྱེ་རུ་མེད་པ་ཡིན་པས་ཁོ་ཡོད་པ་ཆགས་འགྲོ་གི་འདུག་སྒྲུབ་བྱེད་གཅིག་འདི་རེད། དེ་ནས་སྒྲུབ་བྱེད་གཅིག་འདི་རེད། ད་དེ་དཔེ་ཆ་ཁོ་རང་ནང་ལོགས་ཡོད་ད། ཆུ་སིམ་ཟེར། འོ་ཡ། ད་རྒྱུ་མཚན་གསུམ་པ་དེ་བདུན་པ་དེ་ཡིན་ད། བདུན་པ་དེ་བརྒྱད་པ་ཆགས་འགྲོ་གི་འདུག་སྐུར་འདེབས་ཆད་ལྟར་གྱུར་པའི་ཉེས་པ་དང་། ད་དེ་དཔེ་ཆའི་གཞུང་ནང་ལོགས་ལ་དཔེ་རྒྱས་པོ་ཞེ་དྲག་གསུངས་ཡོད་རེད། ད་འོ་ན་སྣང་བ་ཀུན་རྫོབ་དེ་ཁྱེད་རང་དགག་བྱ་འདོད་ཀྱི་འདུག་ཨ་ནི་སྣང་བ་ཀུན་རྫོབ་ནི་བདེན་པ་ནི་གྲུབ་ཀྱི་ཡོད་མ་རེད། ད་ཡིན་དུས་ཙམ་པ་སྣང་བ་ཀུན་རྫོབ་དེ་ཨ་ནི་མེད་པ་རེད་པས། མེད་པ་མ་རེད། སྣང་བ་ཀུན་རྫོབ་ལབ་དེ་མེད་པ་སོང་ལས་འབྲས་ཀྱི་གཞི་མི་འདུག་ང་ཚོ་ཁམས་གསུམ་ཁ་འཁོར་ལབ་དེ་ཁམས་གསུམ་ཁ་འཁོར་སའི་གཞི་མི་འདུག་ཀུན་རྫོབ་མི་འདུག་ཨ། ཐར་པ་མྱང་འདས་ཀྱི་ས་ལམ་ཡོན་ཏན་དྲོད་ཟེར་བ་ཀུན་རྫོབ་མེད་སོང་དེའི་རྣམ་གཞག་བྱས་མི་འདུག་དེ་འདྲའི་ཀུན་རྫོབ་ལབ་དེ་མེད་སོང་བ་ནི་ལས་འབྲས་ཀྱི་གཞི་མེད་ཆད་ལྟ་ཆགས་འགྲོ་འདུག་ལབ་པ་རེད། མཁྱེན་སོང་། དེ་དཔེ་ཆའི་གཞུང་དབུ་མའི་གཞུང་ནང་ལ་ཇི་མ་ཇི་བཞིན་བསྡད་ཡོད་རེད། ཀུན་རྫོབ་ཀྱི་དཔེ་ཆ་ས་བཅད་ནང་ལོགས་ཡོད་རེད། ཀུན་རྫོབ་ཀྱི་འདུག་ཚུལ་ལབ་པ་རེད། ཀུན་རྫོབ་ཁོ་རང་གི་རྣམ་གཞག་ངོས་བཟུང་ཙམ་པ་ལ། དེ་ལ་འོང་ཙམ་པ་ལ་ད་ཀུན་རྫོབ་ལབ་དེ་ཡོད་རེད། ག་རེ་ལ་འོང་ཙམ་པ་ཁོ་རང་སྐབས་ཐོབ་སྐབས་ཐོབ་ག་ནས་སྣང་སྟོང་སྟོན་ཕྱོགས་རྒྱུ་མཚན་རྟེན་འབྲེལ་གྱི་འདུག་གྲུབ་བསྡད་ཀྱི་ཁོ་རང་སྐབས་ཐོབ་སྐབས་ཐོབ་ཡོད་བསྡད་ཀྱི་ཡོད་པ་ཞིག་འཇོག་ཐུབ་དགོས་རེད། དེ་འདྲའི་ཞིག་ཡོད་པ་ཞིག་མ་འཇོག་སོང་བ་ཡིན་ན་ལས་འབྲས་གཞི་གཏན་ནས་མེད་པ། དེ་ནི་ང་ཚོ་སངས་རྒྱས་སི་རྣམ་གཞག་བྱེད་དེ་ཁམས་གསུམ་ཁ་འཁོར་སི་རྣམ་གཞག་དེ་འདྲའི་རྩ་བ་བྱས་མི་འདུག་ཁོ་ཀུན་རྫོབ་མེད་འཁྲུལ་སྣང་རི་བོང་རྭ་ནང་བཞིན་ཡིན་ལབ་པ་ནི་འགྲིག་གི་མི་འདུག་ལབ་པ་རེད། མཁྱེན་སོང་། འོ་འདུག་ཟེར་རེད། ད་འདི་འདི་ཡིན་ད་ག་རེ་ཟེར། ཀུན་རྫོབ་ཡོད་པར་འཇོག་ཚུལ། ད་འདི་རེད། ད་རྒན་རྣམ་པ་ཚོ་གནད་འགག་ངོ་མ་འགྲོ་ག་རེ་བཤད་དགོས་རེད་ཟེར། ངས་ཀྱི་དོན་དག་རྡོག་རྡོག་རེད་དེ་རྒན་རྣམ་པ་ཚོ་གོ་བརྡ་འཕྲོད་སོང་། དེ། འདི་གི་གི་ལ་སི་ཞིག་འདུག་ཨ། ཁོ་ཀུན་རྫོབ་རེད་ལབ་དགོས་རེད། གནས་ལུགས་ཀྱི་དགག་བྱ་རེད་ལབ་དགོས་རེད། འོ་ན་གནས་ལུགས་ཀྱི་དགག་བྱ་ཡིན་ཟེར་ན་ཁོ་མེད་པ་རེད་པས་ལབ་ན་མེད་པ་མ་རེད། ཁོ་ཡོད་རེད་ལབ་དགོས་རེད། ཁོ་ཡོད་པ་ཅིག་གནས་ལུགས་ཀྱི་དགག་བྱ་བྱས་ནས་དེའི་གནས་ལུགས་དགག་བྱ་བྱས་པའི་ཁུལ་གྱིས་སྟོང་པའི་གི་སྟོང་པ་དོན་དམ་ད་ཟུར་པ་ཞིག་འདུག་ནམ་རྒྱུན་མི་ཚོ་སྟོང་པ་དོན་དམ་ལ་ཁོ་ལ་བྱེད་དོགས་ཡོད་མ་རེད། ཁོ་གཞི་རུ་བཟུང་ནས་དེའི་དོན་དུ་བདེན་པར་གྲུབ་པ་ཟེར་ཅིག་ཡོད་བ། ཟུར་པ་གསུངས་ཟེར་དེ་མ་རེད། ཁུལ་གྱིས་སྟོང་པའི་གི་སྟོང་པ་དོན་དམ་ཟེར་འཇོག་དགོས་འདུག་བྱས་ཙང་ཁུལ་གྱིས་སྟོང་པའི་གི་སྟོང་པ་དོན་དམ་ལབ་དེ་ཁུལ་གྱིས་སྟོང་སྟངས་ནི་ག་འདྲ་ཅིག་སྟོང་དགོས་འདུག་ལབ་ཙམ་པ་ཁོ་མེད་དེ་འཇོག་ཁོ་མ་ཡིན་དེ་འཇོག་དེ་རྩ་བ་ཉིད་རེད་མི་འདུག་ད་འོ་ན་དེའི་ཁུལ་གྱི་སྟོང་སྟངས་ནི་ག་རེ་འཇོག་འདུག་ཁུལ་གྱི་སྟེང་དུ་ང་རང་ཚོ་གི་ཞེན་འཛིན་མཚན་འཛིན། ད་ལྟ་ཁུལ་གྱི་སྟེང་དུ་ང་རང་ཚོ་གི་བློ་ཡི་བྱེད་ལས་ག་འདྲ་བྱེད་བསྡད་པ་ལ་ལྟ། མིག་གིས་ལྟ། བསམ་བློ་ག་ཚོད་བཏང་གཏོང་བ་ཡིན་ན་དེའི་གི་བྱ་བྱེད་ལས་གསུམ་དེ་མར་ལྡོག་གིན་ལྡོག་གིན་ལྡོག་གིན་ཁུལ་གྱི་སྤྲོས་པ་དེ་ཞི་ནས་ཨ་ནི་སྟོང་པ་དོན་དམ་ང་ཚོའི་བློ་ཡུལ་དུ་འཆར་བསྡད་ཡོང་གི་འདུག་མདོར་བསྡུ་བ་ཡིན་ན་ཁོ་ཕར་ཡུལ་ལ་བསམ་བློ་མ་བཏང་བ་བྱས་ཁོ་ཡི་སྟེང་དུ་ལྟ་བསྡད་མཁན་ང་ཚོ་གི་བསམ་བློ་གི་ཤེས་པ་ཡོང་གི་འདུག་ཨ། མིག་གིས་ལྟ་བ། ཨ་ནི་ག་རེ་རེད་ཟེར་ཨམ་ཅོག་གིས་གོ་བ། འོ་དེའི་གི་ནི་བྱེད་བསྡད་མཁན་གྱི་ཤེས་པ་ཆ་ཚང་གི་བྱ་བྱེད་ལས་གསུམ་གྱི་ངོ་བོ་དེ་ཉམས་ལེན་གྱི་སྟོབས་ཀྱིས་འགྱུར་འགྲོ་གི་འདུག་ད་ལྟ་ཁོའི་སྟེང་དུ་ལྟ་བསྡད་མཁན་གྱི་ཤེས་པ་ག་འདྲའི་ཞིག་གནས་སྐབས་སུ་ཐམས་ཅད་དེ་ནོར་འཁྲུལ་ཅན་རེད། ག་འདྲའི་ནོར་རེད་ཟེར་མི་དང་མ་སོང་སྤྱོད་པ་རྩུབ་པོ། འགྲིག་མེད་ཀྱོག་འོ་དེ་འདྲའི་གི་ཤེས་པའི་གི་བྱེད་ལས་ཟེར། དེའི་གི་ཤེས་པའི་གི་བྱེད་ལས་ཀྱི་དེ་ཡར་ལྡོག་གིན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 ་ཕྱིན་སོང་ན་ད་ཁོའི་སྟེང་དུ་སྤྲོས་པ་དེ་ཞི་འགྲོ་གི་རེད། པས་ཁོ་ཡུལ་ཕ་ཡི་ཀུན་རྫོབ་ཏུ་འགྱུར་འོང་སོང་ན་ད་སྟོང་པ་གནས་ལུགས་སུ་ཁོའི་སྟེང་དུ་ཡར་ཚུར་ས་ཡོང་ངེས་ཆགས་འགྲོ་གི་འདུག་བྱས་ཙང་འདིའི་གི་གནས་ལུགས་དེ་ང་ཚོ་ཚིག་གི་ཐོག་ནས་དཔེ་མི་སྲིད་གོ་བརྡ་སྤྲོད་པ་ན་གོ་ཁག་པོ་ཞེ་དྲག་ཆགས་འགྲོ་གི་འདུག་ག་རེ་བྱས་ནས་བོན་པོའི་དཔེ་ཆ་ཚོ་ནང་ལ་ཡོད་རེད། བསམ་མེད་བརྗོད་མེད་དཔེ་མེད་དང་བརྟག་མེད་རྟོག་པའི་ཡུལ་མིན། ད་དེ་འདུག་བསམ་འོང་བསམ་པ་ཞེ་དྲག་ཞིག་གི་ཚིག་གི་གོ་བརྡ་སྤྲོད་ཡ་ཡོད་མ་ལབ་རེད། བསམ་དུ་མེད་པ། བརྗོད་དུ་མེད་པ། བལྟ་རུ་མེད་པ། དཔེ་མེད་པ། ག་རེ་ཟེར་ན། འདུག་གས་ཟེར་ན་འདུག་ཡོད་རེད་ཡོད་རེད་ཟེར་ན་ག་འདྲས་རེད་ཟེར་འགྲེལ་བཤད་རྒྱག་ཡ་མེད་ཀྱོག་མི་ལྐུགས་པ་དིང་མ་ཡོང་འདུག་བ། མི་ལྐུགས་པ་ཁ་ཐིག་དེ་ངས་མངར་མོ་ཟ་རེད་བ། མངར་མོ་ཟ། མངར་མོ་འདུག་གས་འདུག་ལབ་རེད། འོ་ན་ག་འདྲས་འདུག་ལབ་ན། མངར་མོ་ཟ། མངར་མོ་འདུག་གས་ལབ་ན་ངོ་ངོ་ཁོ་ལྐུགས་རྟགས་བྱེད་ཀྱི་རེད་བ། ད་ག་འདྲས་འདུག་ལབ་པ་ན། ལབ་ཤེས་མེད། འོ་དེ་ནང་བཞིན་བསམ་དུ་མེད་པ་དེ་འདྲས་ཀྱི་གནས་ལུགས་ཟབ་མོ་ཞིག་ཡིན་ལབ་པ་རེད་ད། ད་འདི་ག་རེ་ལབ་འོང་བསམ་པ་ཕ་ཡི་ཡུལ་དེའི་སྟེང་དུ་ང་ཚོ་ག་འདྲ་ག་འདྲ་རེད་པས་ཟེར་ན་དེ་གཅིག་པུས་ཀྱི་དཔྱད་པ་བྱས་མ་རེད། ཡུལ་གྱི་སྟེང་དུ་དཔྱད་པ་བྱེད་འོང་བསམ་པ་བདེན་པ་གྲུབ་དང་མ་གྲུབ་ཆ་བཅས་དང་ཆ་མེད་ཀྱི་རིགས་པ་བསམ་བློ་བཏང་ནང་བསམ་བློ་གི་སྟེང་དུ་ཁོ་ཡི་སྟེང་དུ་ང་ཚོ་གི་འཛིན་བསྡད་དགོས་རེད། འདི་ཕར་འགྱུར་ལྡོག་བཏང་དགོས་རེད། དེ་གཉིས་ཀྱི་ཟུང་འབྲེལ་གྱི་སྟེང་ནས་དེ་འདྲ་གི་གནས་ལུགས་ཕྲ་མོ་ཟེར་ཡོད་དེ་ཆོ་ཆགས་འགྲོ་གི་རེད། དེ་འདྲ་གི་གནས་ལུགས་ཆེ། ད་ལྟ་ང་རང་ཚོ་བསམ་བློ་བཏང་ན་ག་རེ་ཡོང་གི་རེད་ད། ཕ་ཡི་ཡུལ་གྱི་སྟེང་དུ་བདེན་པ་གྲུབ་བདེན་གྲུབ་བདེན་འཛིན་ཟེར་ན་ཁོ་ལ་འཛིན་སྟངས་ལ་ལོག་པ་ཤོར་བ། འོ་དེ་བསམ་བློ་འདི་རྩ་བ་ནས་མ་རེད། ད་ལྟ་ང་ཚོ་བུམ་འཛིན་མིག་ཤེས་ཀྱིས་འདི་གི་བུམ་འཛིན་མིག་ཤེས་ཀྱིས་བུམ་པ་འཛིན་ལ་བུམ་འཛིན་མིག་ཤེས་ཀྱིས་བུམ་པ་འཛིན་པ་དེ་ག་རང་ནོར་འཁྲུལ་རེད་ལབ་དགོས་རེད། དཔེར་ན་རི་བོང་རྭ་ཡོད་པ་ལ་མེད་པར་འཛིན་པ་ནང་བཞིན་གྱི་ནོར་བ་རེད་པས་ཟེར་ན་མ་རེད། འཛིན་ལས་ཞུ་བ། འཛིན་པ་དང་ཞེན་པ་ལ་སོགས་པ་བློ་ཡི་གི་དཔེ་ཁོ་རང་ཚོ་གནས་ལུགས་མཐོང་བ་ལ་སྒྲིབ་པར་བྱེད་དེ་གི་དཔེ་སྒོ་བཀག་དེ་གི་ཞིག་རེད། འཛིན་ཞེན་ཅན་ཟེར་ན་འཛིན་ལབ་འོང་བསམ་པ་ལ་ཁོ་ད་དཔེ་ནོར་རེད་ལབ་དགོས་རེད། འཛིན་ལབ་དེ་རྩ་བ་འགྲིག་གི་ཡོད་མ་རེད་ལབ་དགོས་རེད། ད་ང་ཚོ་དེ་གནས་ལུགས་ཡར་མཐོང་དེ་ངས་ཚོགས་ལམ་སྦྱོར་ལམ་མཐོང་ལམ་ཟེར། མཐོང་ལམ་གྱི་གནས་སྐབས་སུ་སྟོང་པ་ཉིད་མངོན་སུམ་རྟོགས་པའི་རྣལ་འབྱོར་མངོན་སུམ་དུ། དེ་འདྲའི་གི་རྣལ་འབྱོར་མངོན་སུམ་དེ་གིས་གནས་ལུགས་སྟོང་པ་ཉིད་དེ་འཛིན་གྱི་རེད་པས་ལབ་ན་འཛིན་གྱི་མ་རེད་ལབ་དགོས་རེད། འཛིན་ལབ་འོང་ཙམ་པ་ག་འདྲ་ཞིག་འདི་འདྲ་ལབ་དགོས་རེད། རྒན་རྣམ་པ་ཚོ། དཔེ་བཞག་འོང་ཙམ་པ། འཛིན་ནི་གཟེར་ཐེབས་པའོ་ལབ། གཟེར་ཐེབས་ས་དགོས་ཡོད། ཞི་མི་གིས་སྡེར་མོ་བརྒྱབ་མྱོང་། ཞི་མི་གིས་སྡེར་མོ་བརྒྱབ་ཚར་བའི་མཇུག་ལ་འདུག་ལྟ་འོང་ཙམ་ཁོ་ཧྲ་ཐག་བློས་མི་གཏོང་བ་འདུག་བྱེད་བསྡད་ཀྱི་འདུག་བ། འདི་འདྲ་ཅིག་པད་ཧྲ་ཐག་གེ་འཛིན་འདུག་བྱས་ཙང་བློ་འཛིན་དེ་གི་བློ་དེ་གི་ཡུལ་དེ་ལ་འདུག་བྱས་ཏེ་ཐེ་ཚོམ་བྱས་ཏེ་འཛིན་བསྡད་ཡོད་རེད་ཟེར། ཁོ་ནོར་འཁྲུལ་ཆགས་བསྡད་ཡོད་རེད་ཟེར། འཛིན་པ་དེ་ག་རང་གི། དེ་ནོར་ལབ་ཡས་དེ་ག་རེད་ཟེར། ཡོད་པ་ལ་མེད་པ་འཛིན། མེད་པ་ལ་ཡོད་པ་འཛིན། དེ་འདྲའི་སྐད་ཆ་གང་ཡང་མ་རེད་ཟེར། ཁོ་རང་གི་འཛིན་སྟངས་ཁོ་རང་དེ་རྩུབ་བསྡད་རྒྱུ་དེ་འདྲ་ཆགས་འགྲོ་གི་རེད་ཟེར། དེ་ཕར་ཞི་དགོས་རེད་ཟེར། འཛིན་པ་དེ་ཞི་སོང་བ་ཡིན་ན་ད་ཀུན་རྫོབ་ཕར་ཡུལ་དུ་ཞི་འགྲོ་གི་རེད། ཀུན་རྫོབ་ལབ་ཡས་དེ་འཛིན་པ་དེ་ལས་ལྟོས་ཏེ་གྲུབ་བསྡད་རྒྱུ་ཞིག་རེད། ཡུལ་ལབ་ཡས་དེ་ཡུལ་ཅན་ཤེས་པའི་གི་སྣང་སྟངས་དང་གྲུབ་སྟངས་ཀྱི་སྟེང་བློ་ཡི་སྟེང་ནས་གྲུབ་བསྡད་རེད། ང་ཚོ་བློ་ཡིས་ཕར་བཞག་ནས་གྲུབ་བསྡད་རྒྱུ་ཞིག་ཁོ་རང་ངོས་ནས་མེད་ལབ་ཡོད་རེད་བ། འོ་དེ་འདྲ་རེད་ཟེར། ཡིན་ན་ད་བློ་ཡི་གི་འཛིན་པ་འདུག་དེ་ཨ་ནི་ཐེ་ཚོམ་བྱེད་རྒྱུ་དེ་ཕར་ཞི་སོང་བ་ཡིན་ན་ད་ཀུན་རྫོབ་ཀྱི་ཡུལ་དེ་ཕར་ཞི་ནས་ཨ་ནི་སྟོང་པ་གནས་ལུགས་ལས་དེ་ཡོང་བསྡད་ཀྱི་རེད། འོ་འདུག་ལབ་འོང་ཙམ་པ་ཀུན་རྫོབ་ཀྱི་སྤྲོས་པ་ཉེ་བར་ཞི་བ་སྟོང་པ་དོན་དམ་ཡོད་ལས་འོ་འདུག་ཟེར་འགྲེལ་བཤད་རྒྱག་དགོས་ད། འོ་འདི་རེད་ད་འདི་ཞིག་ད། ད་སྐར་མ་གཅིག་གཉིས་ཤོར་ས་རེད། དེ་ནི་འདི་ཡིན་ད་མཐའ་མ་དེ་ལ། ད་གནས་ལུགས་ཀྱི་དགག་བྱ་ངོས་བཟུང་ཡིན་པ། ད་ཀུན་རྫོབ་ཡོད་པ་འཇོག་ཚར་ཡིན་པ། ད་གནས་ལུགས་དགག་བྱ་ངོས་བཟུང་དེ་འདིར་ད་ངས་འདི་ན་བྲིས་ཡས་དེ་ནོར་སོང་འདུག་བདེན་པར་གྲུབ་པ་གཅིག་པུ་གནས་ལུགས་ཀྱི་དགག་བྱ་མ་ཡིན། སྣང་བ་ཀུན་རྫོབ་གཅིག་པུ་དགག་བྱ་མ་ཡིན། ང་ཚོ་བུམ་པ་བདེན་པར་གྲུབ་པ་ལབ་ཡོད་ར། བུམ་པ་དེ་གཅིག་པུ་དགག་བྱ་མ་རེད། བུམ་པ་བདེན་པར་གྲུབ་པ་དེ་ཡང་གཅིག་པུ་དགག་བྱ་མ་རེད། བུམ་པ་ཡང་དགག་བྱ་རེད། བུམ་པ་བདེན་པར་གྲུབ་པ་དེ་ཡང་དགག་བྱ་རེད། གཉིས་ཀའི་དགག་བྱ་རེད། ད་འོ་ན་བུམ་པ་དེ་དགག་བྱ་འགྲོ་སོང་བ་ཡིན་ན་བུམ་པ་མེད་པ་རེད་པས་ལབ། བུམ་པ་མེད་པ་མ་རེད། ཡང་བུམ་པ་ཡོད་རེད། ད་བུམ་པ་ཡོད་དེ་ཆོས་ཤིག་གནས་ལུགས་དགག་བྱ་བྱས་པའི་དེའི་གི་སྟོང་པའི་གི་སྟོང་པ་དོན་དམ་ལས་དེ་ངོས་བཟུང་བ་དེའི་གི་སྟོང་པ་དོན་དམ་གྱི་མིང་ལ་ག་ལབ་དགོས་རེད་ཟེར། གཟུང་འཛིན་གཉིས་ཀྱིས་སྟོང་པའི་གི་བོན་ཅན་ལབ་དགོས་རེད། ད་བུམ་པ་དེ་ཕ་ཡི་ཀུན་རྫོབ་ཡིན་ཙང་མིང་ལ་ག་ལབ་ཟེར་གཟུང་བ་ལབ་དགོས་རེད། ད་ད་ལྟ་ང་ཚོ་གི་ལུས་ཡོད་དེ་བའི་བུམ་པ་འཛིན་བསྡད་ཀྱོག་གི་དེ་འདྲའི་ཤེས་པ་ཞིག་འདུག་ཨ། ད་ལྟ་ངས་གི་ཞི་མི་གི་སྡེར་མོ་བརྒྱབ་པ་ནང་བཞིན་འཛིན་བསྡད་ཀྱོག་ཞིག་འདུག་ཨ། དེ་ལས་འཛིན་པ་བཞག་གོ། དེ་གཉིས་ཕར་སྟོང་བཞག་ཀྱོག་ད་སྟོང་པའི་གི་གནས་ལུགས་ཤིག་ཉམས་ལེན་གྱི་དབང་གིས་འདུག་འཆར་དེ་བྱུང་དགོས་རེད། བྱས་ཙང་དེའི་གི་སྟོང་པ་དེ་མིང་ལ་ག་རེ། གཟུང་འཛིན་གཉིས་སྟོང་གི་བོན་ཉིད། ཕྱི་གཟུང་བ་དང་ནང་འཛིན་པ་གཉིས་ཀྱིས་སྟོང་པའི་གི་ནི་སྟོང་པའི་གི་གནས་ལུགས་སོ། འོ་དེ་འདྲ་བཞག་འདུག་མིང་ཁོ་རང་ལ་ནི་གཟུང་འཛིན་གཉིས་སྟོང་གི་བོན་ཉིད། གཟུང་འཛིན་གཉིས་སྟོང་གི་བོན་ཉིད་ཟེར་ནི་བོན་པོའི་གི་དཔེ་ཆའི་གི་གཞུང་ནང་ལ་འོ་དེ་ཚོ་ཡོད་རེད། མཁྱེན་ཟེར། འོ་འདུག་ཟེར། དེ་ནས་གཉིས་པ་དེ་འདི་རེད། རྣམ་པར་གྲོལ་བའི་གི་བོན་ཉིད་ཡིན་པ་དང་། སྟོང་པའི་གི་གནས་ལུགས་དེ་མིང་ལས་གཟུང་འཛིན་གཉིས་སྟོང་གི་བོན་ཉིད། ཨ་ནི་རྣམ་པར་གྲོལ་བའི་གི་བོན་ཉིད། ག་རེ་རྣམ་པར་གྲོལ་བའི། གཟུང་འཛིན་ལས་རྣམ་པར་གྲོལ་བ། སུ་གཟུང་བ་སུ་ལས་རེད། ཀུན་རྫོབ་པོ་ལས་ཕར་རྣམ་པར་གྲོལ། འཛིན་པ་སུ་རེད་ཟེར་ཏེ། ད་ལྟ་ང་ཚོ་འདུག་ཐེ་ཚོམ་བྱེད་སྡོད་ཞོར་ཡོད་བ། ད་ད་ལྟ་ང་ཚོ་ཉམས་ལེན་གྱི་སྟོབས་ཀྱིས་ཁེངས་མེད་དུ་བསམ་པ་འདུག་ཐེ་ཚོམ་བྱེད་སྡོད་རེད། ང་ཚོ་གི་གཟུགས་ལ་ལྟ། སྒྲ་ཉན། དྲི་ཉན། ཆ་ཚང་ཞི་མི་གི་མི་ལ་སྡེར་མོ་བརྒྱབ་པ་ནང་བཞིན་ཟེར་ནོར་འཁྲུལ་ཅན་ཞིག་རེད། ད་སྐྱབས་འགྲོ་དང་སེམས་བསྐྱེད་ཉམས་ལེན་གྱི་སྟོབས་ཀྱིས་ཕར་ལྷོད་ཤིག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 ་འོ་དེ་འདྲའི་གི་ཤིག་པའི་སྟོབས་ཀྱིས་ཨ་ནི་གནས་ལུགས་དེ་ཚུར་གྲུབ་ཡོང་ཡ་ཞིག་འཆར་བསྡད་ཡ་ཞིག་རེད། ཡིན་ཙང་དེ་ལས་ཨ་ནི་རྣམ་པར་གྲོལ་བ། གཟུང་བ་ལ་རྣམ་པར་གྲོལ་བ། འཛིན་པ་ལ་རྣམ་པར་གྲོལ་བ། འོ་ཡ་འོ་འདུག་སེ་བཤད་དགོས་རེད་ལབ་པ་རེད། བྱས་ཙང་གནས་ལུགས་ཀྱི་ངོ་བོ་བཞག་འོང་བསམ་པ་གཟུང་འཛིན་གཉིས་སྟོང་གི་བོན་ཉིད་དང་རྣམ་པར་གྲོལ་བའི་བོན་ཉིད། བོན་ཉིད་ཀྱི་ངོ་བོ་དེ་ངོས་བཟུང་བསམ་པ། གནས་ལུགས་སྟོང་པ་དེ་ངོས་བཟུང་བསམ་པ། འོ་དེ་འདྲ་ཞིག་ངོས་བཟུང་གི་འདུག་འོ་འདུག་ད་ངས་གི་བཤད་དེ་འོ་འདུག་ཟེར། ཆུ་ཚོད་ཟིན་མ་ཟིན། ཡ་ད་འདི་རང་བྱེད་ཤོག་ད་ཏག་ཏག་རྫོགས་སོང་བྱེད་སོང་། ན་རྒན་ལགས་ཀྱིས་བདེན་པ་གཉིས་རྣམ་གཞག་དེ་གཅིག་ཡང་མ། བདེན་པ་གཉིས་དེ་གཅིག་མ་རེད། ཐ་དད་ཡང་མ་རེད་ཟེར། ནས་དེ་གསུངས་ནས་ཙམ་པ་ད། ད་ད་ལྟ་ང་ཚོས་དཔེ་བཞག་ན་ང་ཚོའི་སྣང་བའི་དཔེ་བཞག་ན་དེ་རྫ་མ་ལྟ་བུ་ཞིག་ཡིན་ན། ད་ང་ཚོ་དེ་སྣང་གོ་ར་སྣང་ཡོང་དུས་དེ་ཡུལ་དུ་བྱེད་མཁན་གྱི་དེ་ཡུལ་རྫ་མ་དེ་དོན་དམ་བདེན་པར་སྣང་གོ་རེད། ཀུན་རྫོབ་བདེན་པར་སྣང་གོ་རེད། ད་འཛིན་བྱེད་ཀྱི་བློ་ཅིག་ཡོད་ར། འོ་འདི་གི་གཟུང་བ་ཡུལ་འདི་ཨ་ནི་ཀུན་རྫོབ་བདེན་པར་སྣང་གོ་རེད། དོན་དམ་བདེན་པར་སྣང་གོ་རེད། འདི་ཁ་ཁ་ཕྱེ་མ་ཐུབ་མཁན་ཆགས་ཀྱི་འདུག་ག་ཟེར། གཅིག་མ་རེད་ཤག་ཐ་དད་ཡང་མ་རེད་ཤག་གཅིག་བྱས། ཨ་ནི་གཉིས་པ་དེ་དེ་ནས་བོན་ལུགས་ཀྱི་ཨ་ནི་གཅིག་དང་ཐ་དད་ཟེར་ཡ་འདི་ག་འདྲ་བཞག་གོ་རེད། ནང་ཁུལ་ཡིན་ན་ང་ཚོས་གཅིག་དང་ཐ་དད་བཞག་དུས་རང་འཛིན་རྟོག་པའི་གི་ཨ་ནི་རྟོག་པ་ལ་སོ་སོ་ནས་ཆགས་ཡོད་པ་འདི་ཐ་དད་དང་། རང་འཛིན་རྟོག་པའི་ཡུལ་ལ་ཨ་ནི་སོ་སོ་ནས་མེད་པ་གཅིག་སྣང་བ་འདི་གཅིག་བཞག་གི་ར། དེ་ཡིན་དུས་གཅིག་དང་ཐ་དད་ལ་ཡི་རྣམ་གཞག་ག་འདྲ་བཞག་གི་རེད། འདི་རེད་དོ། ཁྱོད་ནོར་སོང་བ་ན་ངས་གི་མ་གོ་བརྡ་སྤྲད་དེ་ནོར་སོང་། ད་ལྟ་ང་གཉིས་འདི་ར་ཐུག་མ་སོང་། ངས་འདི་ནང་འདུག་ག་ད་ངས་འདི་མ་ཡར་སྟོན་མི་དགོས་པ་བྱ། ངས་ད་ལྟ་བཤད་དེ་འདི་རེད། བདེན་པ་གཉིས་འདུག་ཨ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་གཅིག་དང་ཐ་དད་སྐད་ཆ་མ་རེད། ཐ་དད་ཡིན་ག་རེད། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ངོ་བོ་གཅིག་ཡང་མ་ཡིན། ངོ་བོ་ཐ་དད་ཡང་མ་ཡིན། ངོ་བོ། ད་དེ་ཨ་ལས་ད་དང་པོ་ངས་འདི་གོ་བརྡ་སྤྲོད་སོང་། ངོ་བོ་གཅིག་དང་ངོ་བོ་ཐ་དད་གང་ཡང་མ་རེད་ཟེར། ངས་ལབ་ཡ་དེ་འདི་རེད། དུས་ད་ལྟ་གཅིག་དང་ཐ་དད་འགྲེལ་བཤད་བརྒྱབ་སོང་། དེ་འདི་ཕལ་ཆེར་ངས་གོ་བརྡ་སྤྲོད་ཡ་ནོར་སོང་། ཁྱོད་རང་ནོར་སོང་བ་ཡིན་ན་ཡ་ད་ཁྱད་པར་གང་ཡང་མི་འདུག་ངོ་བོ་གཅིག་དང་ཐ་དད་གང་ཡང་མ་རེད། ཨ་ལས་ལན་བྱས་གཅིག་དེ་རེད། ད་ཁྱོད་ད་ལྟ་འདི་ལབ་སོང་ཨ། འདི། ངས་ཀྱི་འདི་སྣང་གི་རེད་བ། འདི་སྣང་འོང་བསམ་པ་ལ་ཀུན་རྫོབ་བདེན་པར་སྣང་གི་རེད། དོན་དམ་བདེན་པར་སྣང་གི་རེད་ལབ་འོང་བསམ་པ་ལ། མཚན་ཉིད་རིག་པའི་གི་གཞུང་ལུགས་ལན་རྒྱབ་སྟངས་ན་ད་ཁྱོད་གོ་བརྡ་འཕྲོད་མི་འཕྲོད་གང་ཞུས་ཏེ། མཚན་ཉིད་རིག་པའི་གཞུང་ལུགས་དང་ངས་ཀྱི་མིག་ཤེས་ཀྱི་འདི་སྣང་ཀུན་རྫོབ་བདེན་པ་དོན་དམ་བདེན་པ་གང་ཡང་སྣང་ལབ་ཡ་ཡོད་མ་རེད། ངས་ཀྱི་འདི་ཀུན་རྫོབ་བདེན་པ་སྣང་སོང་བ་མིག་ཤེས་དེ་ངས་ཀྱི་འདི་ཀུན་རྫོབ་དེ་ཀུན་རྫོབ་བདེན་པ་སྣང་སོང་བ་རྫུན་པ་སྣང་དགོས་རེད། རྫུན་པ་ཀུན་རྫོབ་ལབ་དེ། ཀུན་རྫོབ་ལབ་དེ་ཚིག་དེ་ཀུན་རྫོབ་ལབ་ཞིག་འདུག་ཨ། ཀུན་ལབ་དེ་སྣང་བ་ཇི་སྙེད་མ་མང་པོ་བཞག་རྫོབ་ལབ་དེ་མི་བདེན་པ་བསླུ་བ་མ་སྣང་དགོས་རེད། ངས་ཀྱི་འདི་མི་བདེན་པ་བསླུ་བ་མ་སྣང་གི་ཡོད་མ་རེད། ངས་འདི་བདེན་པ་སྣང་བདེན་པ་གྲུབ་པ་སྣང་དེ་ཡོད་རེད། ངས་ཀྱི་ཤེས་པས་ཀྱི། བྱས་ཙང་ངས་ཀྱི་འདི་སྣང་སོང་བ་ཀུན་རྫོབ་སྣང་དོན་དམ་སྣང་རྣམ་གཞག་གང་བྱས་ཡོད་མ་རེད། ངས་འདི་སྣང་སོང་བདེན་པ་གྲུབ་པ་སྣང་རེད། མཚན་ཉིད་རིག་པའི་གཞུང་ལུགས་འདི་ལན་རྒྱབ་དེ་འདི་རྒྱག་དགོས་རེད། ད་ཁྱོད་ཡང་དེ་འདི་ཀུན་རྫོབ་བདེན་པ་སྣང་དོན་དམ་བདེན་པ་དྲི་བ་དེ་ག་འདྲ་ཡིན་ན་ཁྱོད་ཀྱི་བསམ་བློ་འགྲོ་དེ་ཞེ་འདོད་དེ་ངས་ཧ་གོ་མ་སོང་། ད་མཚན་ཉིད་རིག་པའི་གཞུང་ལུགས་ལན་རྒྱག་འོང་བསམ་པ་ལ་ང་ཚོ་ན་བློ་རིག་རྟགས་རིགས་ཀྱི་རིག་པའི་འགྲོས་དང་བསྟུན་ལན་རྒྱབ་དེ་འདི་རྒྱག་གི་རེད། ཀུན་རྫོབ་བདེན་པ་སྣང་གི་མ་རེད། ཀུན་རྫོབ་སྣང་གི་མ་རེད། ཀུན་རྫོབ་སྣང་གི་མ་རེད། རྫུན་པ་སྣང་གི་མ་རེད་ལབ། ག་ཅི་རྫུན་པ་བདེན་པ་གྲུབ་པ་སྣང་དེ་བ་རེད། ཁོ་བདེན་པ་གྲུབ་པ་ཡང་སྣང་། བདེན་པ་གྲུབ་པའི་གི་ལོག་ཕྱོགས་དེ་སུ་རེད། ཀུན་རྫོབ་རེད། འོ་བྱས་ཙང་བློ་གཅིག་གིས་གཅིག་བདེན་པ་གྲུབ་པ་སྣང་ཡང་ཁོ་ཀུན་རྫོབ་སྣང་ཟེར་ཡོང་བཤད་གང་ཡོད་མ་རེད། ཀུན་རྫོབ་བདེན་པ་ཞེས་ཀུན་རྫོབ་ཞེས་ནི་ཀུན་ནས་སྣང་བ་ཇི་སྙེད་པ་རྫོབ་ནི་མི་བདེན་བསླུ་བ་སྟེ། རྫོབ་ཞེས་པའི་དོན་ནི་མི་བདེན་པ་བསླུ་བ་ཡིན་པ། འོ་འདུག་སེ་འགྲེལ་བཤད་རྒྱག་དགོས་རེད། འོ་བྱས་ཙང་འདི་གང་ཡང་སྣང་གི་མ་རེད། ད་དོན་དམ་མིན་པ་གང་ཡང་དེ་སྣང་ཡ་གང་ཡང་ཡོད་མ་རེད་ད། འོ་འདུག་སེ་དེ་རེད། ཡོད་རེད་ཡོད་རེད་ཡོད་རེད། ངའི་གི་སྣང་ཡ་གི་རྫ་མ་དེ་དངོས་པོའི་ཡིན་སྟངས་ཀྱི་དབང་དུ་བྱས་ན་ཁོ་ཀུན་རྫོབ་རེད། ཁོ་ཀུན་རྫོབ་ཡིན་ཞིང་ཁོ་སྣང་འོང་བསམ་པ་དེ་ཀུན་རྫོབ་སྣང་བ་རེད་ཟེར་འཇོག་གི་མ་རེད། མཚན་ཉིད་ཀྱི་རིགས་ལམ་ཐོག་བསམ་བཏང་དུས། འདི། ངའི་སྣང་ཡ་ད་ཁོ་དེ་སི་ཆུ་སྐྱོར་དོན་གྱི་ངོས་ཧྲག་ཧྲག་ཟེར་ཏེ་པན་ཇག་སྙིང་རྗེ་བོ་ཞིག་སྣང་དེ་ཡོད་རེད། དེ་ཡོད་རེད་བ། དེ་ཡོད་རེད། དེ། ཡིན་སྟངས་ཁོ་ཀུན་རྫོབ་རེད། ཁོ་སྣང་བ་ཡིན་ན་ཡང་ཀུན་རྫོབ་སྣང་བ་རེད་བས་ལབ་ན། མ་རེད། འདི་མི་རྟག་པ་རེད་བ། དེ་རེད་རེད། མཚན་ཉིད་རིགས་ལམ་དང་འདི་མི་རྟག་པ་རེད་བ། འདི་སྣང་ངོ་ཚོ་མི་ཁྱོད་མི་རྟག་པ་སྣང་རེད་བས། དེ་ད་དེ་ང་ཚོ་རིགས་ལམ་སྦྱངས་ན་དེ་ཡོད་རེད། ད་རིགས་ལམ་ནས་སྦྱངས་སྦྱངས་ལས་ང་སྐད་ཤུགས་རྒྱག་གི་འདུག་བ། ད་དེ་གོ་བརྡ་འཕྲོད་འོང་གི་རེད། ང་ཚོ་རིགས་ལམ་སྦྱངས་སྦྱངས་ཤུགས་རྒྱག་གི་འདུག་བ། དེ་རེད། མ་རེད་མ་རེད། དེ་རེད། འདི་མི་རྟག་པ་རེད། འདི་ཤེས་བྱ་རེད། འདི་ཀུན་རྫོབ་རེད། སྟོང་པ་རེད། བདེན་པར་གྲུབ་པའི་སྟོང་པ་རེད། ད་ངེད་ཀྱི་མིག་ཤེས་ཀྱིས་འདི་སྣང་རེད། ཨོ་འདི་སྣང་འོང་བསམ་པ་བདེན་པར་གྲུབ་པའི་སྟོང་པར་སྣང་གི་རེད་པས་ལབ་ན། སྣང་གི་མ་རེད། ཁོ་བདེན་པར་གྲུབ་པའི་སྟོང་པར་སྣང་གི་འདུག་ཁོ་རང་བདེན་པར་གྲུབ་པའི་སྟོང་པ་རེད་འདུག་བ་ལབ་ན། ཆབ་ལོག་སྡོམ་པ་18་འདྲ་ལབ་པ་ད། མཁྱེན་སོང་། ད་དེ་དངོས་གནས་གནས་ལུགས་གསུམ་པ་མཚན་ཉིད་རིགས་ལམ་གྱི་ཐོག་ལན་རྒྱབ་འདི་རྒྱབ་དགོས་རེད། འོ་ན་འདི་སྣང་བསྡད་རྒྱུ་ཁོ་སྣང་ཙམ་ལབ་རེད། ཁོ་རང་ཡོད་བསྡད་རྒྱུ་འདི་འདྲ་ཞིག་དཔེར་ན་དཀར་པོ་ཡོད་རྒྱུ་ནང་ལོགས་ཆུ་ཡོད་རྒྱུ་འདི་འདྲ་གི་སྣང་ཙམ་ཞིག་རེད། བྱས་ཙང་ང་ཚོའི་བོན་པོའི་དཔེ་ཆའི་གཞུང་ལུགས་ནང་ལོགས་འདི་འདྲ་ལབ་དགོས་རེད། གཅིག་དང་དུ་བྲལ་གྱི་རིགས་པ་བཀོད་དགོས་རེད། སྣང་བ་ཙམ་བོན་ཅན་ཙམ་ཚིག་སྦྱར་དགོས་རེད། དཔེ་དེ། དབུ་མ་པ་དང་ཕ་ཡི་བདེན་པར་གྲུབ་པ་འདོད་དེ་གང་ཟག་གཉིས་ཀྱི་རྩོད་པ་རྩོད་འོང་བསམ་པ་ལ་ཐུན་མོང་དུ་ཡོད་བསྡད་རྒྱུ་སྣང་ཙམ་ཟེར། དཀར་ཡོལ་ཡིན་དེ་ངས་ཆུ་ཡོད་དེ་ངས་འདི་འདྲ་ཞིག་འདུག་བ་ལ། ད་གཅིག་གི་བདེན་པར་གྲུབ་པ་ཡིན་སུ་སུ་སྐྱབས་འགྲོ་རེད། གཅིག་གི་བདེན་པར་མེད་པ་ཡིན་ལབ་རེད། ཁོ་གཉིས་ཐུན་མོང་ལ་ཡོད་རྒྱུ་ཡོད་བསྡད་རྒྱུ་གཅིག་ཡོད་རེད་ད། བྱས་ན་དེའི་མིང་ལ་བཏགས་འོང་བསམ་པ་སྣང་ཙམ་ཟེར། ང་ཚོ་ནས་གཅིག་དང་དུ་བྲལ་གྱི་རིགས་པ་དེ་ཚོ་དབུ་མའི་གི་གཏན་ཚིགས་ཚང་མའི་གི་ང་ཚོ་ཆོས་ཅན་ལབ་རེད། བོན་པོ་གི་བོན་ཅན་ལབ་རེད། དེའི་རྣམ་གཞག་ང་ཚོ་ནི་སྣང་ཙམ་སྣང་ཙམ་སྣང་ཙམ་ལབ་དགོས་རེད། དེའི་གཞུང་ལུགས་ཀྱི་འགྲོས་དང་བསྟུན་ནས་གོ་བ་རྒྱག་འོང་ས་སྣང་ཙམ་ལབ་དེ། སྔ་རྒོལ་དང་ཕྱི་རྒོལ་གཉིས་ལས་ཐུན་མོང་དུ་ཡོད་བསྡད་རྒྱུ། བདེན་པར་གྲུབ་པའི་ཁྱད་པར་ཡང་མ་བྱས། བདེན་པར་མ་གྲུབ་པའི་ཁྱད་པར་མ་བྱས། དངོས་གནས་སྣང་བསྡད་རྒྱུ་དེ་འདྲ་ཞིག་ཡོད་རེད། དེ་ཡོད་རེད་བ། ད་ངས་དཔེ་ཡག་པོ་བཞག་གོ། རེད་བ། དེ། བུ་མོ་གཅིག་ཡོད་རེད། བུ་མོ་གཅིག་རེད། བུ་མོ་དེ་ལ་བུ་གཉིས་ཀྱིས་དགའ་བསྡད་ཡོད་རེད། བུ་གཅིག་གིས་དགའ་བསྡད་ཡོད་རེད། བུ་གཅིག་གིས་ཡང་དགའ་ཡོད་མ་རེད། ད་གཅིག་གི་ནང་ངོ་སོ་མ་དཔེ་སྙིང་རྗེ་བོ་མཐོང་བསྡད་ཡོད་རེད། གཅིག་གིས་ནི་སྙིང་རྗེ་བོ་མིང་མི་བྱེད་པ་ཞིག་མཐོང་བསྡད་ཡོད་རེད། གདོང་བརྙན་བཟོ་ལྟ་མི་འཇོག་ལ་གཅིག་གིས་ཧ་ལས་ལྷ་མོ་ནང་བཞིན་འདུག་ལབ་ཡོད་རེད། ཁོ་གཉིས་ཀྱི་ཐུན་མོང་བའི་བསྡད་རྒྱུ་གི་བུ་མོ་ཙམ་འདུག་གི་འདུག་མི་འདུག་ལབ་ན། འདུག་གཅིག་གིས་བལྟས་པ་ཙམ་གྱིས་ཡིད་དབང་འཕྲོག་བསྡད་རྒྱུ་སྣང་བ་རང་བཞིན་མཐོང་བསྡད་རེད། གཅིག་གིས་མཐོང་བསྡད་རྒྱུ་གཞན་པས་ལོག་སྟེ་མཐོང་བསྡད་རེད། ཡིན་ན་ཡང་ཁོ་གཉིས་ཀྱི་ཐུན་མོང་ལ་སྣང་བསྡད་རྒྱུ་གི་བུ་མོ་ཞིག་ཡོད་རེད་པས་ལབ་ན། ཡོད་རེད། འོ་དེ་ག་ནང་བཞིན་གྱི་རྣམ་གཞག་བྱེད་འོང་བསམ་པ་ཀུན་རྫོབ་ཟེར། འོ་དེ་འདྲའི་གི་དབང་དུ་བྱས་ནས་སྣང་ཙམ་ཞིག་ཡོད་བསྡད་རེད་ལབ། དེ་འདྲའི་སྣང་བསྡད་རྒྱུ་མེད། དེ་སྣང་འོང་བསམ་པ་བདེན་པར་གྲུབ་པ་བདེན་པར་མ་གྲུབ་པ་ཟེར་ང་ཚོར་འདི་སྦྱར་ཡ་མི་འདུག་ལབ་པ་ད། ཡ་ད་འདི་མང་པོ་མང་པོ་ཞིག་མ་འདི་ཆ་ཆོག་འགྲོ་གི་འདུག་ད། ཨ་ནི་དྲི་བ་གཞན་དག་འོ་ཡ་འདི་རེད། ད་འདི་རེད། ད་ཁོས་གི་དྲི་བ་འདི་བཏང་སོང་། ད་འདི་ངའི་གི་རྣམ་གཞག་རེད། ད་ལྟ་འདི་རེད། ད་རྒན་རྣམ་པ་ཚོ་འདི་ཡིན་གྱི་རེད། ང་ཚོ་འདི་ངོ་བོ་གཅིག་རང་བཞིན་གཅིག་བདག་ཉིད་གཅིག་ལབ་ཡོད་བ། ངོ་བོ་གཅིག་རང་བཞིན་བདག་ཉིད་གཅིག་ཟེར། ད་ནམ་རྒྱུན་མཚན་ཉིད་མཚན་ཉིད་ཀྱི་རིགས་པའི་གི་འགྲོས་དང་དེ་ཚོ་བཏང་སོང་བ་ན་བུམ་པ། ག་རེ་ཟེར་ན། དངོས་པོ་དང་རང་བཞིན་དེ་གསེར་གྱི་བུམ་པ་བུམ་པ་དང་ངོ་བོ་གཅིག་ཡིན། གསེར་གྱི་བུམ་པ་བུམ་པ་དང་རང་བཞིན་གཅིག་ཡིན། གསེར་གྱི་བུམ་པ་བུམ་པ་དང་བདག་ཉིད་གཅིག་ཡིན། དེ་འདྲ་ལབ་དགོས་རེད། བོན་པོའི་དཔེ་ཆ་གི་གཞུང་ནང་བཞིན་བྱས་པ་ནི་ངོ་བོ་དང་རང་བཞིན་བདག་ཉིད་ལབ་འོང་ཙམ་པ་ལ་དཔེ་གོ་བ་ལོག་པ་བརྒྱབ་འདུག་ག་འདྲས་ལབ་སོང་། ངོ་བོ་རང་བཞིན་བདག་ཉིད་གསུམ། ཨ་ནི་ཤེལ་དང་ཁ་དོག་ཤེལ་དང་དཀར་པོ་བུམ་པ་འདྲ་ལབ་པ་རེད། འོ་འདུག་ན་ངོ་བོ་དང་རང་བཞིན་བདག་ཉིད་ཟེར་འགྲེལ་བཤད་ལོག་པ་རྒྱག་དགོས་རེད། ད་འདི་ང་ཚོས་ནི་མར་བསམ་བཏང་ཚེ་གྱེས་པོ་ཞེ་དྲག་རེད། ག་རེ་ལབ་དགོས་རེད་ལབ་འོང་ཙམ་པ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ངོ་བོ་གཅིག་མ་ཡིན། རང་བཞིན་གཅིག་ཡིན། བདག་ཉིད་གཅིག་ཡིན། རང་བཞིན་དང་བདག་ཉིད་ཨ་ནི་ངོ་བོ་ལ་སོགས་འགྲེལ་བཤད་ལོག་པ་རེད། དཔེར་ན་ཤེལ་གྱི་བུམ་པ་བཞག་སོང་བ་ཡིན་ན། ཤེལ་གྱི་བུམ་པ་དེ་ལ་ངོ་བོ་ཤེལ་ཡིན་པ་ལབ་དགོས་རེད། ཨ་ནི་རང་བཞིན་ག་རེ་ཡིན་པ་ལབ་སོང་བ་དཀར་པོ་ཡིན་པ། བདག་ཉིད་ཀྱི་རྣམ་པ་གི་ཚུལ་དུ་ག་རེ་ཡོང་བ་ཟེར་དྲི་མ་མེད་དེ་ཆོག་ངོ་བོ་རང་བཞིན་བདག་ཉིད་ཤེལ་ལ་སྦྱར་འོང་སོང་ཤེལ་ཡིན་པ། རང་བཞིན་ནི་ག་རེ་ཡིན་པ་དཀར་པོ་ཡིན་པ། ཨ་ནི་ག་རེ་རེད། ཨ་ནི་ག་རེ་ཟེར་རྣམ་པ་དེ་ཨ་ནི་འདི་འདྲ་ཡིན་དེ་ཆོག་འོ་འདི་འདྲ་གི་གསུམ་ལ་ཟེར། ངོ་བོ་རང་བཞིན་རྣམ་པ་གསུམ་ཤེལ་དང་དྲི་མེད་ཨ་ནི་ག་རེ་ཁ་དོག་འདྲ་ཤེས་བྱ་འོ་འདུག་བཤད་འོང་རེད། བྱས་ཙང་ངོ་བོ་རང་བཞིན་བདག་ཉིད་ལ་བོན་པོའི་གཞུང་ནང་བཞིན་འགྲེལ་བཤད་འདི་འདྲ་ལོག་པ་རྒྱག་འོང་རེད། ད་ལྷན་སྐྱེས་ཚོ་ངོ་བོ་རང་བཞིན་བདག་ཉིད་གཅིག་བྱ་འོ་རེད། བུམ་པ་གཅིག་གཅིག་ངོ་བོ་དང་གཅིག་གཅིག་ཡིན་ཤེས་བྱ་དང་ངོ་བོ་གཅིག་བདག་ཉིད་གཅིག་ངོ་བོ་བདག་ཉིད་སེམས་ཟེར་འོ་དེ་ལོག་པ་རྒྱག་འོ་རེད། འོ་འདིའི་ནང་ལ་ལྟ་གྲུབ་ཀྱི་གནད་འགག་སུ་ལོག་པ་ཞིག་འདུག་ཟེར། ད་ངས་འགྲེལ་བཤད་བརྒྱབ་དེ་དེ་རེད། ཚར་ཟེར། ལ་དྲི་བ་ཆུང་ཆུང་ཞུ། ཡ་ཡ། ཁྱེད་ལགས་ཀྱིས་བདེན་པ་གཉིས་ཀྱི་ད་ཡེ་ཤེས་འདི་ལ་ཤེས་བྱ་བཞག་ཡོད་མ་རེད་ལབ་འདུག་གསུངས་སོང་། ལགས་ལགས་ལགས། ཤེས་བྱ་ལ་བདེན་པ་གཉིས་དབྱེ་བ་འབྱེད་དགོས་མ་རེད། ག་ཅི་ལབ་ན་དོན་དམ་ལབ་འདུག་གསུངས་སོང་། མེད་ན་སྤྱིར་བཏང་ཡང་རྒན་ལགས་ཀྱིས་བདེན་པ་གཉིས་ཡང་ཐ་དད་རེད་ལབ་ཞིག་གསུངས་སོང་ར། ག་རེ་ཟེར། ཐ་དད། བདེན་པ་གཉིས་ཐ་དད་རེད་ལབ་གསུངས་སོང་ར། ཨོ་རེད་རེད་རེད། དེ་ནི་ཙམ་མ་སྤྱིར་བཏང་ང་ཚོ་ནམ་རྒྱུན་ཤེས་བྱ་ཡོད་པ་དང་དེ་དོན་གཅིག་བཞག་གི་ཡོད། འོ་དེ་ཤེས་བྱ་དང་ཡོད་པ་དོན་གཅིག་ཆགས་ཡོད་མ་རེད་ལབ་གཅིག་བྱས། དྲི་བ་གཅིག་བྱས། དྲི་བ་གཉིས་པ་ད་ལྟ་དེ་བདེན་པ་གཉིས་ཀྱི་ད་ལྟ་ངོ་བོ་གཅིག་མ་རེད་ལབ་འདི་གོང་འདི་སྐོར་ལ་ཡིན། ད་ལྟ་རྒན་ལགས་ཀྱིས་ངོ་བོ་དང་ཨ་ནི་རང་བཞིན་དང་ཨ་ནི་འདི་ཚོ་ཁག་ཁག་རེད་ལབ་བདག་ཉིད་ཁག་ཁག་རེད་ལབ་གསུངས་སོང་། དཔེར་ན་འདི་ཤེལ་ཕོར་འདྲ་བོ་ཡིན་སོང་ན། འདི་གི་ངོ་བོ་དེ་ཤེལ་ཡིན་པ་རེད་ལབ་གསུངས་སོང་། རང་བཞིན་དེ། རང་བཞིན་དེ་ཨ་ནི་ཁོ་དཀར་པོ་ཡིན་པ་རེད་གསུངས་སོང་། འོ་དེ་རེད། ཨ་ནི་དེ་ཁ་དོག་ཡིན་པ་དང་དེ་འདྲ་གསུངས་སོང་ལ། ངོ་བོ་ཤེལ་དང་རང་བཞིན་གསུམ་རྣམ་པ་དྲི་མེད་ཁ་དོག་འདྲ་བོ་ལབ་པ་རེད། འདི་ནི་ཡིན་དུས་རྒན་ལགས་ད་ཅིང་རྒན་ལགས་ག་རེ་གསུངས་སོང་ལབ་ན་དཔེར་ན་ཤར་ཕྱོགས་ཀྱི་ཆུ་འདྲ་བོ་དང་ཨ་ནི་ནུབ་ཕྱོགས་ཀྱི་ཆུ་གཉིས་ཁྱེར་སླེབས་ན། ཨ་ནི་ཆུ་གཉིས་མཉམ་དུ་བཞག་ན། ཨ་ནི་མཉམ་དུ་འདྲེས་ཡོང་ཙམ་པ་ལ་ད་ཁོ་གཉིས་ངོ་བོ་གཅིག་ཡང་ལབ་ཐུབ་མ་རེད། ཨ་ནི་ངོ་བོ་ཁ་ཁ་ཡང་ལབ་ཐུབ་མ་རེད། ད་འདི་དཔེ་དེ་རེད། ད་དཔེ་དེ། དབྱེ་བ་མེད་པའི་དབྱེར་མེད་ཟེར་ན་ང་ཚོ་འདི་ཁྱེད་ཚོ་ལ་ངས་གོ་བརྡ་སྤྲད་ཆེད་དུ་དཔེ་ཟེར་དེ་བཞག་རེད། འོ་འདི་ཆུ་གཉིས་སྤྱིར་བཏང་ངོ་བོ་ཆུ་ཡིན་པ་ངོ་བོ་གཅིག་པ་ར་རྒན་ལགས། ཆུ་ཡིན་པ་ངོ་བོ་གཅིག་པ་ནི་ཁོ་གཉིས་ངོ་བོ་གཅིག་མ་རེད་བ། ཨ་ནི་ཁོ་གཉིས་ངོ་བོ་གཅིག་ཆགས་སོང་ཡིན་ལ། ཆུ་ཡིན་པ་ངོ་བོ་གཅིག་ཆགས་སོང་ཡིན་ལ། ཁོ་གཉིས་ངོ་བོ་གཅིག་མ་རེད། ཁོ་གཉིས་ཆུ་ཡིན་པ་ངོ་བོ་གཅིག་རེད། ཨ་ནི་དཔེར་ན་རྒན་ལགས་འདི་བ། དེ་ངས་རིགས་ལམ་དང་ར་ཁྱོད་རང་དང་ཁྱོད་རང་མདུན་ནས་དུ་གྲྭ་པ་གཉིས་འདུག་བ། གྲྭ་པ་གཉིས་དེ་ཁྱེད་རང་གཉིས་དེ་གཅིག་མིང་རྒྱ་རེད་གཅིག་གྲྭ་པ་རེད། ཁྱེད་གཉིས་ངོ་བོ་གཅིག་རེད་པས་ལབ་ན་མ་རེད། ཁྱེད་གཉིས་མི་ཡིན་པ་ངོ་བོ་གཅིག་རེད་པས་ལབ་ན། རེད། ད་ལྟ་རྒན་ལགས་ཀྱིས་ངོ་བོ་ལ་དེ་འདྲ་བོ་ཞིག་གསུངས་སོང་། ངོ་བོ་ཡིན་པ་ངོ་བོ་ལ་ཡང་ཁོ་རང་ཤེལ་ཡིན་པ་ངོ་བོ་གཅིག་ངོ་བོ་ལ་ནི་ཤེལ་ཡིན་པ་དེ་འདྲ་བོ་ཞིག་གསུངས་སོང་། འོ་རེད་རེད། ད་ཁྱོད་ཀྱི་དྲི་བ་དང་པོ་དེ་རྡོག་རྡོག་ལབ་དང་ད་ལྟ་ཤེས་བྱ་ལས་ཞིག་དང་བ། ད་དེ་རྒན་རྣམ་པ་ཚོ་རྩོད་པ་རྒྱ་ཆེན་པོ་ཞེ་དྲག་རེད། འདིའི་ཐོག་ལ་རྒན་རྣམ་པ་ཚོ་མ་འོངས་པ་ཞིབ་འཇུག་བྱས་ཏེ་བོད་ཀྱི་ཚད་མ་རིག་པ་མང་པོ་སྔ་མ་ཕྱི་མ་ནས་མ་ཚད་མིན་གྱི་གཞུང་ལུགས་ལྟ་དང་། ཤེས་བྱ་དང་ཡུལ་གྱི་མཚན་ཉིད་རྣམ་གཞག་འཇོག་སྟངས་ནི་སྔ་མ་ནས་མ་ཞེ་དྲག་འགྱུར་བསྡད་ཡོད་རེད། ད་མ་རེད་ད། སྔ་མ་སྔ་རབས་ཀྱི་ང་ཚོ་ཚད་མིན་གྱི་གཞུང་ལུགས་འདི་རྣམ་གཞག་ཆེ་འོང་ཙང་མར་འགྱུར་གིན་འགྱུར་གིན་འགྱུར་གིན་འདུག་མང་པོ་ཞིག་འགྱུར་བསྡད་ཡོད་རེད། འགྱུར་ཡས་ཀྱི་གནད་འགག་དེ་ག་རེ་འདུག་ཟེར་དོན་དམ་ཤེས་བྱ་ཡིན་མིན་གྱི་རྩོད་པ་ལས་འོང་ད། མཁྱེན་སོང་། ད་ལྟ་ང་ཚོ་དཔེར་ན་མདོ་སྡེ་པ་འདྲ་བོ་དང་སེམས་ཙམ་པའི་གི་གཞུང་ལུགས་འདྲ་བོ་དང་དེ་འདྲའི་མར་བསྡུས་གྲྭ་རྟགས་རིགས་ཀྱི་གཞུང་ལུགས་དང་འདུག་བསྟུན་ཏེ་འགྲོ་བ་ན་ཤེས་བྱ་གཞལ་བྱ་གཞི་གྲུབ་ཡོད་པ་ཚང་མ་གཅིག་པ་ཡིན་ཟེར་འགྲོ་གི་ཡོད་རེད། ད་ལྟ་སྐབས་འདིར་བ་ནི་དབུ་མའི་གི་གཞུང་ལུགས་འདྲ་བོ་དེ་འདི་འདྲའི་བསམ་བཏང་བ་ཚང་མ་དོན་དམ་དེ་ཡོད་པ་རེད་པས་ཟེར་ན་ཡོད་པ་མ་རེད། ཤེས་བྱ་རེད་པས་ཟེར་ན་ཤེས་བྱ་མ་རེད། འོ་ན་གཞལ་བྱ་རེད་པས་ཟེར་ན་གཞལ་བྱ་རེད་ལབ་པ་ད་བོན་པོའི་དཔེ་ཆ་ནང་དུ། དེ་དཔེ་ཆ་ནང་ཚིག་ཚིག་ཇི་མ་ཇི་བཞིན་ཡོད་ད། དོན་དམ་ཨ་ནི་ག་རེ་ཟེར་ཤེས་བྱ་མ་ཡིན་ཅིང་ཟེར། འོ་ན་ཨ་ནི་རྣལ་འབྱོར་མངོན་སུམ་གྱི་གཞལ་བྱ་མ་ཡིན་པར་ཐལ་ཞེ་ན་རྣལ་འབྱོར་མངོན་སུམ་གྱི་གཞལ་བྱ་ཡིན་ཟེར་ལབ་པ་རེད། ཤེས་བྱ་ཟེར་ག་རེ་བྱེད་མ་རེད་ལབ་སོང་། ཤེས་པར་བྱ་མཁན་སུ་རེད། བློ་ཅིག་བཞག་ཤེས་པར་བྱ་རྒྱུ་ཟེར་མཁན་མི་འདུག་ཟེར་ལབ་པ་རེད་ད། ཤེས་ལབ་འོང་བསམ་པ་ཤེས་པར་བྱ་ཤེས་ལབ་འོང་བསམ་པ་འཛིན་ལབ་དགོས་རེད། སུས་འཛིན་དགོས། རྣལ་འབྱོར་མངོན་སུམ་གྱིས་འཛིན་གྱི་མ་རེད། རྣལ་འབྱོར་མངོན་སུམ་ལབ་འོང་བསམ་པ་རྣམ་པར་གྲོལ་ཚར་རེད་ད་ཁོ། མི་དང་མ་སོང་དང་པོ་སྤྱོད་པ་རྩུབ་པོ་ཡོད་གང་འཚམ་སྤྱོད་པ་ཞི་བ་ཆགས་ཚར་ཆོག་ད་དཔེ་ལྷོད་རེ་བབས་བསྡད་རྒྱུ་དེ་འདྲ་ཞིག་རེད། ཤེས་བྱ་ལབ་འོང་བསམ་པ་བློ་ཡི་གི་འཛིན་སྟངས་ཕྱིན་སོང་། ང་ཚོ་བློ་ཡོད་བ། འོ་རྣལ་འབྱོར་མངོན་སུམ་ལ་བློ་མ་རེད། འོ་འདུག་བློ་དང་རིག་པ་ཤེས་པ་གསུམ་ང་ཚོ་རྣམ་གཞག་བྱེད་འོང་རེད་བ། འོ་འདུག་དེ་རྣམ་གཞག་ཁ་ཁ་ལས་འོང་རེད། ད་དེ་ཡང་ཡིག་ཆ་སྔ་མ་ཕྱི་མའི་གི་འགྲོས་མང་པོ་ཡོད་རེད་ད། ད་ལྟ་ངས་གི་བྱུང་བསམ་པ་བོན་པོའི་གི་མཁས་པ་འགྲོ་མགོན་བློ་གྲོས་རྒྱལ་མཚན་ཟེར་ན། ས་སྔ་མ་སྔ་མ་གི་ད་ས་དུས་རབས་ས་སྔ་མ་སྔ་མའི་གི་བསམ་པ་ལ་གཡས་རུ་སྟོན་པ་ཆོས་རྗེ་འགྲོ་མགོན་བློ་གྲོས་རྒྱལ་མཚན་ད་བོན་པོའི་གི་མཁས་པ་ནི་གཙུག་ཏུ་བཀུར་བསྟེན་གི་ཞིག་རེད། ཁོང་གི་གཞུང་ཡིག་ཆ་ནང་ལོགས་ལ་འོ་དེ་ག་རང་འདུག་ཁོང་གི་ཡིག་ཆ་གི་གཞུང་དེ་ལ་ནི་རྒྱལ་བ་མཉམ་མེད་ཆེན་པོ་ཤེས་རབ་རྒྱལ་མཚན་ཁོང་གི་ཡིག་ཆ་དེ་ཡི་གཞུང་དེ་ལ་ཁུངས་གཏུགས་ནས་ཨ་ནི་ཕྱིས་སུ་ཡིག་ཆ་དེ་བཟོས་ཞེས་བྲིས་ཡོད་རེད། འགྲོ་མགོན་འོ་ད་དེའི་གཞུང་ནང་ལ་ཇི་མ་ཇི་བཞིན་དེ་ག་རང་འདུག་ད་ཕྱིས་སུ་ཅིག་ལོ་100་200་དེའི་ཡར་སྔོན་མཁས་པ་ཚོ་ཡང་ཤེས་བྱ་ཡིན་ཟེར་དེ་འདྲའི་ད་ང་ཚོ་ནི་ཡིག་ཆའི་འཕེལ་རིམ་ལྟ་གྲུབ་ནང་མང་པོ་ཞེ་དྲག་ཡོད་རེད། ད་ཚད་ཐུབ་ཀྱི་མཁས་པའི་གཞུང་རང་ལུགས་དོན་སོགས་འོ་དེ་འདྲ་ནང་ལབ་ཀྱི་འདུག